རང་ཚོ་ད་སྤོབས་པ་བྱས་ནས་ནོར་ན་སྐྱོན་ཡོད་མ་རེད་ད། རེད་བ། ང་ཚོ་དགོན་པ་ལ་གསུང་གི་རེད། ད་རྟགས་གསལ་བཏང་ཡ་ལ་འཚེར་སྣང་ཞེ་པོ་སླེབས་ཀྱི་རེད་བ། ཨ་ནི་རྟགས་གསལ་ཆེ་གི་རེད་བསམ་ནས་དངངས་སྐྲག་ཞེ་པོ་ཡོད་རེད། ཨ་ནི་དགེ་རྒན་རྣམ་པ་ཚོ་དང་དགེ་བསྐོས་ལགས་ཚོ་གིས། རྟགས་གསལ་བཏང་ནས་ཆེ་ན་ཡག་ག་རེད་ཟེར་ནས་མ་བཏང་ནས་ཆེ་ན་སྡུག་ག་རེད་གསུངས་རེད། དེ་ནང་བཞིན་རེད། ང་ཚོ་དྲི་བ་བཏང་ནས་ནོར་ན་ཡག་གི་རེད་བ་ད། རེད་བ། ནོར་བ་འདི་ང་རང་ཚོ་བཟོ་བཅོས་བཏང་ཆོག་གི་རེད་བ། མ་བཏང་ནས་ནོར་ན་བཟོ་བཅོས་བཏང་ཡས་གལ་ཡོད་མ་རེད། ཁོ་ག་རེ་ནོར་མ་རེད་ཧ་གོ་གི་མ་རེད་བ། འོ་དེ་ནང་བཞིན་རེད། གཅིག་དེ་རེད། གཉིས་པ་དེ་ལ་ང་རང་ཚོ་སྤོབས་པ་བྱེད། དགའ་བ་སྒོམ། རྗེས་སུ་ཡི་རང་གནང་རེད་བ། ས་ག་ཟླ་བ་ཚེས་པ་10། དེའི་ནང་ནས་ཀྱང་ང་རང་ཚོ་ད་ཅིག་རྒྱལ་སྲས་ཐོགས་མེད་བཟང་པོས་ད་མཛད་པའི་ལག་ལེན་37མ་བགྲོ་གླེང་ཞུ་གི་ཡོད་པ་ཡིན་ཙང་། འདི་ལ་ང་རང་ཚོ་ཅིག་དགའ་བ་ཅིག་སྒོམ་ན་དང་དགའ་བའི་རྗེས་སུ་ཡི་རང་གསུང་ཡས་དེ་ཡང་དགེ་བ་དམིགས་བསལ་གྱི་ཅིག་བསགས་ཀྱི་ཡོད་ས་རེད་བ། འོ་འདི་ཅིག་ཡིན། ལྷོད་ལྷོད་བྱས་ནས་དང་པོ། དེ་ནས་སྐུ་གཟུགས་ངལ་གསོ་ཐེབས་ཀྱི་ཆེད་དུ་དབུགས་རིང་པོ་ཅིག་བཏང་རོགས། ནི་མར་ལྷོད་ལྷོད་བབས་ལྷོད་བབས་བཅུག་ན། ད་སོ་སོ་ཡི་པུས་འདྲ་བོ་སེམས་དེ་ག་བ་འདུག་ཞིབ་འཇུག་གནང་། ད་སེམས་དེ་ཕྱི་ལོགས་ལ་ཡོད་པ་ཡིན་པ་ཡིན་ན་ཡང་ཚུར་ག་ལེ་ནང་ལོགས་ལ་བཅུག་ཐབས་བྱེད་ཀྱི་ཐབས་ཤེས་ཤིག་གནང་ཤོག། ནང་ལོགས་ལ་བཅུག་ནས་དེ་རྒྱུན་རིང་པོ་འདི་བྱེད་དགོས་མ་རེད། ཁྱོད་ད་སྐར་ཆ་ཁ་ཤས་ཅིག་ད་ཅིག་དགེ་བའི་སེམས་ལ་ཕྱིན་པ་ཡིན་པ་ཡིན་ན་ཡང་དགེ་བ་ནང་ལ་བཏང་ཐུབ་པ་ཡིན་ན་ད་འགྲིག་བསྡད་རེད། ང་ཡིད་གསུམ་པོ་འདི་ཏག་ཏག་ཟེར་བསྡད་ཡོད་པ་ཡིན་ན་སོ་སོ་གི་མདུན་དེ་ལ་ནི་ཁ་སང་ཞུ་བ་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སོ་སོའི་གི་ད་དྲིན་ཅན་རྩ་བའི་བླ་མ། ཨ་ནི་ངོ་བོ་དབྱེར་མེད་གསུང་ཡས་དེ། ཨ་ནི་དབྱེ་བ་ཕྱེ་ཐུབ་མ་ཐུབ་པའི་བླ་མ་ལབ་ན་སངས་རྒྱས་རེད། སངས་རྒྱས་ལབ་ན་བླ་མ་རེད་ཟེར་ནས་དབྱེ་བ་ཕྱེ་མ་ཐུབ་པའི་དེ་འདྲས་ཅིག་མངོན་སུམ་དུ་ཞུས་ཡོད་པ་ཅིག་དགོངས་པ་བཞེས། དེ་གི་མདུན་དུ་རང་ཉིད་ཡ་གསོལ་བ་བཏབ་བསྡད་པ། ནི་གཡས་ལ་སོ་སོའི་གི་ཚེ་འདི་གི་ཕ་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཕ། སོ་སོའི་གི་ལག་པ་གཡོན་ཕྱོགས་ལ་ཚེ་འདི་གི་མ་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་མ། སོ་སོའི་གི་རྒྱབ་ལོགས་ལ་ད་ལྷ། ལྷ་ཡི་རིགས་མང་པོ་ཞེ་པོ་ཡོད་རེད་བ། ད་ལྷ་ཡི་སྡུག་བསྔལ་མང་པོ་ཞེ་པོ་ཡོད་པ་བྱས། འདི་གི་འོག་མ་དེ་ལ་ལྷ་མ་ཡིན། འདི་གི་འོག་མ་དེ་ལ་ད་དུད་འགྲོ། དེ་ཡི་འོག་མ་དེ་ལ་ཡི་དྭགས། དེ་ཡི་འོག་མ་དེ་ལ་དམྱལ་བ། འོ་དེ་འདྲས་ཅིག་ད་སོ་སོ་གི་འགན་འཁྱེར་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་ཐར་པའི་ཆེད་དུ་ངས་ད་མདུན་ན་བཞུགས་པའི་གསལ་བཏབ་བཞག་པའི་ད་བླ་མ་དཀོན་མཆོག་གསུམ་ལ་ད་གསོལ་བ་བཏབ་ཀྱི་ཡོད་དགོངས་པ་བཞེས་ན། གསོལ་བ་བཏབ་པ་དེ་ཡང་ཆོས་གནང་རོགས་གྱིས་གསུང་གི་ཡོད་རེད། ཆོས་གནང་དགོས་པའི་རྒྱུ་མཚན་དེ་ད་ཆོས་དེ་ང་རང་ཚོ་སྨན་ལྟ་བུ་རེད་བ། སྨན་སྤྲད་རོགས་གྱིས་གསུང་གི་ཡོད་རེད་བ། སྨན་སྤྲད་རོགས་གྱིས་གསུངས་ཏེ་སོ་སོའི་དེ་ནད་པ་ཡིན་པའི་འདུ་ཤེས་དགོས་ཀྱི་ཡོད་རེད། ལུས་ཀྱི་ན་ཚ་མེད་ན་ཡང་སེམས་ཀྱི་ན་ཚ་ཡོད་བསྡད་པ། དེ་འདྲ་བའི་ཆོས་དེ་གིས་ནི་སོ་སོ་གི་ནི་ངན་སོང་གསུམ་གྱི་སྡུག་བསྔལ་དང་འཁོར་བ་སྤྱི་ཡི་སྡུག་བསྔལ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཡས་ཀྱི་ད་སྡུག་བསྔལ་ཐམས་ཅད་ནི་སེལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པའི་འོ་དེ་འདྲའི་ཅིག་སེམས་བསྐྱེད་ན། མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན་བཏབ་ཆོག་པ་དང་། སྐྱབས་བཅོལ་བ་ཡིན་ན་སྐྱབས་བཅོལ་འོས་པ། ཁ་སང་ང་ཚོ་སྐྱབས་འགྲོ་བྱེད་པའི་རྒྱུ་མཚན། ཨ་ནི་སྐྱབས་ཡུལ་གསུམ་ཡོད་པའི་རྒྱུ་མཚན་རེད་བ། ཨ་ནི་ག་རེ་ཟ་སྐྱབས་ཡུལ་གསུམ་ལས་འོས་ཀྱི་འདུག་འོས་ཀྱི་འདུག་མི་འདུག་རེད་བ། དེ་ནས་སྐྱབས་འགྲོ་དམིགས་པ་བྱེད་སྟངས་རེད་བ། དེ་ནས་སྐྱབས་འགྲོ་གི་བསླབ་བྱ་བང་སྒྲིག་ནས་ཞུས་ཡོད་པ། འོ་དེ་ཡིན་ཙང་སྐྱབས་སུ་འགྲོ་ན་འགྲོ་ཆོག་པ་དེ་རེད་བ་ད། གང་ཡིན་ཟེར་ཁོ་རང་ཚོ་ཚང་མ་ཅིག་འཁོར་བ་གཅིག་གི་སྡུག་བསྔལ་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་སྒྲིབ་གཉིས་ཐམས་ཅད་ཚང་མ་སྤངས་ཚར་མཁན་ཉམས་མྱོང་ཅན་གྱི་གང་ཟག་ཡིན་ཙང་སྐྱབས་བཅོལ་ལ་འོས་པ་ཡིན་ན་ཁོ་རང་ཚོ་ཡི་ འདི་གསུམ་ལ་རིགས་གསུམ་མགོན་པོ་གསུང་གི་རེད། འཇམ་པའི་དབྱངས་འདི་ཤེས་རབ་ཀྱི་ལྷ་རེད། ང་རང་ཚོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་ཡོད་རེད། རེད་བ། སྤྱན་རས་གཟིགས་ནི་བྱམས་སྙིང་རྗེ་གི་ལྷ་རེད། ང་རང་ཚོ་ལ་བྱམས་སྙིང་རྗེ་དགོས་ཀྱི་ཡོད་རེད། རེད་བ། དེ་ནས་ཕྱག་ན་རྡོ་རྗེ་ནི་ཨ་ནི་སྡིག་པའི་གི་དཔུང་ཐམས་ཅད་འཇོམས་པར་བྱེད་ཀྱི་ནུས་པ་ཡོད་མཁན་ད་ཅིག་བྱང་ཆུབ་སེམས་དཔའ་ཅིག་ཡིན་ཙང་ཨ་ནི་ང་རང་ཚོ་ད་འདི་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་འདི་གསུམ་འདི་ཧ་ཅང་གི་གལ་ཆེན་པོ། དཔེར་ན་ཆ་བཞག་པ་ཡིན་ན་འདི་འདྲ་ཡོང་གི་རེད་བ། ད་ང་རང་ཚོ་ད་ལྟ་འཇམ་པའི་དབྱངས་འདི་ཤེས་རབ་ཀྱི་ལྷ་ཡིན་ཏེ་ཤེས་རབ་བསམ་བློ་བཏང་ཡ་ཡོད་པ་བྱས་རེད་བ། བསམ་བློ་བཏང་ཡ་ཡོད་པ་ཡིན་པ་ཡིན་ན་ཡང་ལྷག་བསམ་མེད་ན། ཨ་ནི་ཡང་འདི་ལས་ཀ་འདི་ཞེ་དྲག་འགྲོ་གི་མ་རེད། སྤྱང་པོ་དང་ཞེ་པོ་རེད་དེ། ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཕ་རོལ་པོ་གི་ཅིག་ཕན་ཐོགས་སྒྲུབ་པའི་གི་ལས་ཀ་མ་བྱེད་པར་སོ་སོ་གཅིག་པུ་དོན་དག་སྒྲུབ་པའི་དེ་འདྲ་ཞིག་ཡོང་གི་ཡོད་ས་རེད་བ། དེ་ཡིན་ཙང་ང་ཚོ་ད་ཅིག་གྱོང་པོ་དེ་རེད་དེ་ལྷག་བསམ་ཁྱོན་ནས་ཡོད་མ་རེད། གཞན་ཕན་གྱི་བསམ་བློ་ཡོད་མ་རེད་གསུངས་པ་རེད། དེ་ཡིན་ཙང་འཕགས་པ་སྤྱན་རས་གཟིགས་འདི་གཙོ་བོ་བྱམས་སྙིང་རྗེ་གི་ལྷ། དེའི་ནང་གཞན་ཕན་གྱི་བསམ་བློ་གཙོ་བོ་ཅིག་དུས་དང་རྣམ་པ་ཀུན་ཏུ་ཉིན་མཚན་དུས་དྲུག་ཏུ་ད་སེམས་ཅན་གྱི་དོན་དག་ལ་སྡུག་བསྔལ་སེལ་གྱི་ཐབས་ཤེས་ཀྱི་གནང་བསྡད་མཁན་གྱི་ད་སེམས་དཔའ་ཆེན་པོ་ཅིག་ཡིན་ཙང་སྤྱན་རས་གཟིགས་ལ་གསོལ་བ་བཏབ་པ་ཡིན་ན་ཨ་ནི་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་འགྲོ་ཡ། དེ་ནས་ལྷག་བསམ་གཞན་ཕན་གྱི་བསམ་བློ་དང་དེ་ནས་ཕ་རོལ་པོ་གི་དོན་དག་སྒྲུབ་པའི་གི་བསམ་བློ་གཉིས་ཀ་ཡོད་པ་ཡིན་པ་ཡིན་ན། ང་རང་ཚོ་ཨོ་མི་དེ་ལ་རྣམ་དཔྱོད་ཡོད་རེད། རྣམ་དཔྱོད་ལ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རྣམ་དཔྱོད་ཡོད་རེད། ལྷག་བསམ་ཡོད་རེད་ད་ཟེར་ནས་གཅིག་དེ་རེད། ཁ་ཤས་ཡང་ལས་ཀ་གང་བྱས་པ་དྲང་པོ་དྲང་ཉག་བྱེད་ཀྱི་རེད། ཡིན་ན་ཡང་བསམ་བློ་བཏང་ཡ་ཡོད་མ་རེད། ཨེ་ལབ་ན་ཨེ་རང་ཕྱིན། ཚུར་ལོག་མ་དགོས་པ་བྱེད། ཨ་ནི་ཕར་རྒྱབ་ལབ་ན་ཕར་རང་རྒྱབ་ལོག་ཡ་རྒྱབ་ལོག་ལ་ག་རེ་ཡོད་མེད་གོ་འདི་ག་རེ་ལྷག་བསམ་ཞེ་པོ་ཡོད་རེད་དེ། ཨ་ནི་བསམ་བློ་བཏང་ཡ་མེད་པ་ཡིན་ཙང་འདི་འགྲིག་གི་ཡོད་ས་མ་རེད། ད་ལྷག་བསམ་དང་གཞན་ཕན་གྱི་བསམ་བློ་གཉིས་ཀ་ཡོད་པ་བྱས་ཡང་དབང་དགོས་རེད་དོ། དབང་ཆ། དབང་ཆེན་པོ་དགོས། བསོད་ནམས་དབང་ཐང་དགོས་ཀྱི་འདུག་བ། རེད་བ། འདི་ཡོད་པ་ཡིན་ད་ལས་ཀ་ག་རེ་བྱས་ནས་འགྲུབ་ཀྱི་ཡོད་རེད། བསོད་ནམས་དབང་ཐང་ཡིན་པ། ཕྱག་ན་རྡོ་རྗེ་དེ་བསོད་ནམས་དབང་ཐང་ཐོབ་པའི་དང་འདི་རེད་བ། བསོད་ནམས་དབང་དང་མི་དེ་ལ་དབང་ཡོད་རེད་ད་ཟེར་ནས། རེད་བ། བསོད་ནམས་ཡོད་རེད་ད་ཟེར་ནས། ཨ་ནི་མི་དེ་ལ་བསམ་བློ་བཏང་ཡ་ཡོད་རེད་ད་ལབ་ཀྱི་ཡོད་རེད་བ། མི་དེ་ལ་ལྷག་བསམ་ཡོད་རེད། འདི་གསུམ་འཛོམས་ན་ཚར་རེད་བ་ད། སུ་གཅིག་གིས་གླགས་འཁེལ་གྱི་མ་རེད་ད། ཆོས་ཀྱི་ཐོག་ནས་གླགས་འཁེལ་གྱི་མ་རེད། ཚེ་འདི་གི་དོན་དག་སྒྲུབ་པའི་ལ་གླགས་འཁེལ་གྱི་མ་རེད། རེད་བ། དེ་ཡིན་ཙང་ང་ཚོ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། རེད་བ། བྱམས་སྙིང་རྗེ་གི་ལྷ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཤེས་རབ་ཀྱི་ལྷ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ད་བདུད་ཀྱི་དཔུང་འཇོམས་པར་བྱེད་པའི་ད་ལྷ། ཨ་ནི་གངས་ཅན་དགེ་བའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ། རྗེ་རིན་པོ་ཆེ་ལ་འདི་གསུམ་ཀ་ཚང་ཡོད་གསུངས་རེད། རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་ལ་འདི་གསུམ་ཀ་ཚང་ཡོད་པ་ཡིན་ཙང་ནི་ང་ཚོ་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འདི་གསུམ་ཀ་ཐོབ་པའི་གི་ད་བྱིན་རླབས་འཇུག་གི་རེད་གསུངས་རེད། དེ་ཡིན་ཙང་ང་ཚོ་འདི་འདོན་གྱི་ཡིན་ད། ཨོ་ཡེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོ་ཡ། ད་ང་ཚོ་གང་གིས་བསྟེན་ཅིང་མུ་ནེ་མུ་ནེ་བགྲངས་ཚར་རེད་བ། ད་ས་གཞི་སྤོས་ཀྱི་རེད་ད། ཨོ་ཡ། ས་གཞི་སྤོས་ཀྱིས་འབྱུང་བཞི་མེ་ཏོག་དགྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ཨོ་ཡ། ད་ངས་འདི་དེབ་འདི་འདི་ནས་མར་བཏང་ཐུབ་པའི་ཐབས་ཤེས་ཤིག་བྱེད་དགོས། རྣམ་པ་ཚོ་གཟིགས་ཐུབ་ཀྱི་འདུག་གས། གཟིགས་ཀྱི་འདུག་གས་རྣམ་པ་ཚོ། ཨོ་ལེ། མཐོང་གི་འདུག་མཐོང་གི་འདུག་ལགས། དགེ་བཤེས་ལགས། མཐོང་གི་འདུག་ལགས། ཨོ་ཐུགས་རྗེ་ཆེ། འདི་ནས་མར་གཟིགས་གནང་དང་། རྗེས་ལ་ང་ཚོ་ཚིག་འགྲེལ་རྒྱབ་པའི་སྒང་ལ་དེ་སྟབས་བདེ་པོ་རེད་མེད་འགྲོ། ལའོ་ཡ། ཡ་བསམ་ཡོད་མ་རེད་ད། ད་ག་རེད་ད་གོ། འགྲིག་གི་འདུག་ ཁ་པར་ཆུང་ཆུང་ཡོད་པ་ཡིན་ན་ཏིས་ཁག་པོ་ཡོད་རེད། བྱུང་ན་ད་ཨའི་པེཌ་སྒོར་མོ་100་200་ལ་ཨའི་པེཌ་དེ་འདྲ་རག་གི་འདུག་བ། དེ་འདྲ་ཞིག་ཉོས་བཞག་ན་དེ་ནས་དེ་མེད་པ་ཡིན་ན་རོགས་པ་དེ་འདྲ་ལ་སྐུ་མཁྱེན་ཁྱེད་རང་ཨའི་པེཌ་རྙིང་པ་ཡོད་ན་ཅིག་གཡར་དང་ང་དེ་ག་རེ་བྱེད་ཀྱི་ཡིན་ལབ་ན་ང་དེ་སྡོམ་པ་འདོན་པའི་སྒང་ལ་དགོས་ཀྱི་འདུག་ལབ་ན་སྤྲད་ཀྱི་རེད་བ་ད། ཆེད་མངགས་ཉོ་བསྡད་དགོས་མ་རེད་བ། འོ་དེ་འདྲའི་ཐབས་ཤེས་ཅིག་གནང་ད། ཨ་ནི་སྤྱན་དེ་ཚོ་མ་གནང་ལ་ཡ་ཁྱད་པར་ཡོང་གི་འདུག་བ། ཡ་ད་དང་པོ་དེ་མཆོད་པར་བརྗོད་པ་རེད་བ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་བ་མི་ཟད། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད། བླ་མ་མཆོག་དང་སྤྱན་རས་གཟིགས་མགོན། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་བླ་མ་དང་སྤྱན་རས་གཟིགས་ལ་ད་ངོ་བོ་དབྱེར་མེད་ཀྱི་ཐོག་ནས་ཕྱག་འཚལ་བ་རེད། ད་ང་རང་ཚོ་ཕྱག་འཚལ་གྱི་ཡོད་དགོངས་པ་བཞེས། ད་གཉིས་པ་འདི་ལ་ཕྱག་འཚལ་ནས་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། དེ་ནང་ལ་གསུངས་བཞག་ཡོད་དེ་ང་རང་གང་ཐུབ་ཅི་ཐུབ་ཉམས་ལེན་བྱེད་ཀྱི་ཡིན་ད་ལབ་ནས་དམ་བཅའ་བཞག་ཡ་དེ་རེད། མཁྱེན་སོང་། ང་རང་ཚོ་ཡིན་ན་བླ་མ་མཇལ་ནས་ཕྱག་འཚལ་ན་སྐུ་མཁྱེན་སྐུ་མཁྱེན་པར་རྒྱབ་བཅུག་ལབ་ཀྱི་རེད་བ། འདི་འདྲ་མིན་པ་བྱས། འོ་འདི་རེད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་། དེ་ཡི་ལག་ལེན་ཤེས་ལ་རག་ལས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། ད་འདི་ཆོ་ག་ར་ས་བརྩམ་པར་དམ་བཅའ་བ། ད་འདི་བ་དེ་དལ་འབྱོར་རྙེད་དཀའ་བ་བསམ་པ། རེད་བ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས། བདག་གཞན་འཁོར་བའི་མཚོ་ལས་བསྒྲལ་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར། ངེས་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། དལ་འབྱོར་རྙེད་དཀའ་བ་བསམ་པ་ཕྱིན་སོང་བ། ད་ཕ་ཡུལ་སྤོང་བ་རེད་བ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ཕ་ཡུལ་སྤོང་བའི་སྡེ་ཚན་ཕྱིན་པ་རེད། ད་གནས་དབེན་པ་བསྟེན་པ། ཡུལ་ངན་སྤངས་པའི་ཉོན་མོངས་རིམ་གྱིས། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས། རིག་པ་དྭངས་པའི་ཆོས་ལ་ངེས་ཤེས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་མི་རྟག་པ་བསམ་པ། སོ་སོ་རང་ཉིད་མི་རྟག་པ་ཉིད་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་དགོངས་པ་བཞེས་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ། ཚེ་འདི་བློས་གཏོང་རྒྱལ་སྲས་ལག་ལེན། ད་གྲོགས་ངན་པ་སྤང་ཡ་འདི། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར། བྱམས་དང་སྙིང་རྗེ་མེད་པར་འགྱུར་ཕྱིར། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། གྲོགས་བཟང་པོ་བསྟེན་པ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། བཤེས་གཉེན་དམ་པ་རང་གི་ལུས་བས། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན། ད་སྐྱབས་འགྲོ་བསམ་བློ་བཏང་ཡ་དེ། རང་ཡང་འཁོར་བའི་བཙོན་རར་བཅིངས་པ། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར། དེ་ཕྱིར་གང་ལ་སྐྱབས་ན་མི་བསླུ། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ད་སྐྱེས་བུ་ཆུང་ངུའི་ལམ་བསམ་བློ་བཏང་ཡ་དེ་རེད། ཤིན་ཏུ་བཟོད་དཀའི། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ། སྡིག་པའི་ལས་ཀྱི་འབྲས་བུར་ཐོབ། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། འོ་ཡ། ད་ཁ་སང་འདི་བར་དུ་སླེབས་བསྡད་ཡོད་རེད་ད། ད་འདི་ནས་མར་སྐྱེས་བུ་འབྲིང་གི་ལམ། ད་འདི་ཉིད་མར་ཡང་སྐབས་བཞག་པ་རེད་བ། ནི་ང་རང་ཚོ་ཕར་ཚུར་ཞལ་མཇལ་ན་ཡག་པོ་འདུག་བ། འོ་ཡ། ད་འགྲིག་སོང་ཡ་རྣམ་པ་ཚོ། འདི་བར་དུ་ཁ་སང་སླེབས་བསྡད་ཡོད་རེད། ད་འདི་ངས་འདི་སྐྱེས་བུ་འབྲིང་གི་ལམ་དང་སྐྱེས་བུ་ཆེན་པོའི་ལམ་འདི་བགྲོ་གླེང་མ་ཞུས་གོང་ལ་འདི་ཅིག་ཞུ་འདོད་ཅིག་བྱུང་རེད་བ། ད་འདི་ཕན་ཐོགས་ར་མ་ཡོང་ཡ་དྲན་སོང་། རེད་བ། ད་གིན་སྐྱབས་མགོན་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་གཙོ་བོ་འདི་ལས་རྒྱུ་འབྲས་དཔང་དུ་བཙུགས་དགོས་རེད། ལས་རྒྱུ་འབྲས་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན་དེ་ནས་ང་རང་ཚོ་ག་རེ་ཡིན་པ་ཡིན་ན་ཡང་འགྱོད་པ་མེད་པ་དང་ཅིག་ག་རེ་ཞུ་དགོས་རེད་ད། སྤུས་དག་པོ་ཡོང་གི་རེད་ཟེར་ནས་འདི་གསུངས་སོང་ཨ། འདི་བསམ་བློ་བཏང་དུས་ཨོ་ད་ཁ་སང་ང་ཚོ་སྐྱབས་འགྲོ་གི་ཅིག་བགྲོ་གླེང་ཅིག་ཞུས་པ་རེད། སྐྱབས་འགྲོ་ངོ་སྤྲོད་ཅིག་ཞུས་པ་རེད། སྐྱབས་འགྲོ་སྐབས་ལ་ནི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་རེད་བ། རེད་མ་རེད། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཁྱེད་རང་རྣམ་པ་ཚོ་མཉམ་དུ་གསུང་ཨ། ཡིན་གཅིག་མིན་སྒྲ་སྟོན་དགོས་མ་རེད། ངས་ཞུ་རྒྱུ་དེ་རྣམ་པ་ཚོ་མཉམ་དུ་གསུང་ཨ། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས་རེད། རེད་བ། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ནས་ང་རང་ཚོ་དཀོན་མཆོག་གསུམ་དགོས་པའི་རྒྱུ་མཚན་དེ་རེད་བ། སྐྱབས་བཅོལ་ས་དེ་ལ་དཀོན་མཆོག་གསུམ་དགོས་པ། ཨ་ནི་ཆོས་ལུགས་གཞན་དག་འདི་ལ་དཀོན་མཆོག་གཅིག་མ་གཏོགས་མེད་པ། ང་རང་ཚོ་ལ་དཀོན་མཆོག་གསུམ་དགོས་གསུང་ཡས་འདི་རྒྱུ་མཚན་མང་པོ་འདུག་བ། རེད་བ། དཔེར་ན་དཔེ་བཞག་དུས་ཨ་ནི་ནད་པ་ཚབས་ཆེན་པོ་ཅིག་ཡོད་པ་ཡིན་ན་ནད་པ་ག་རེ་མ་ན་ཚ་ལ་དཔག་པའི་སྨན་པ་མཁས་པ་ཅིག་བསྟེན་དགོས་ཀྱི་འདུག་བ། རེད་མ་རེད། སྨན་པ་མཁས་པ་ཅིག་བསྟེན་དགོས། དེ་ཡིན་ཙང་སྨན་པ་མཁས་པ་དེ་ལམ་སྟོན་གནང་མཁན་ཅིག་རེད། ཨོ་ཁྱེད་རང་ན་ཚ་འདི་རེད་ཤག་ན་ཚ་རྙིང་པ་ཆགས་རྙིང་པ་རེད་འདུག་གསར་པ་རེད་འདུག་གསར་པ་ཡིན་ན་གསར་པ་ལ་དཔག་པའི་སྨན་བཏང་ཡ། རེད་བ། རྙིང་པ་ཡིན་ན་རྙིང་པ་ལ་དཔག་པའི་སྨན་བཏང་ཡ། སྨན་བཏང་དེ་འདི་ལ་ཤུགས་ཆེ་ཆུང་ག་ཚོད་བཏང་དགོས་ཡོད་མེད། ཁོ་ར་གཟུགས་པོ་སྐྱོ་པོ་ཡོད་པ་ཡིན་ན་སྨན་ཤུགས་ཆེན་པོ་བཏང་ན་འཁྱོག་གི་མ་རེད་བ། དེ་ཡིན་ཙང་སྨན་ཤུགས་ཆེ་ཆུང་ག་འདྲས་བཏང་དགོས་ཡོད་མེད། རེད་བ། ཁོ་རང་གི་ན་ཚ་ལ་དཔག་པའི་ཨ་ནི་སྨན་ཤུགས་ཆེ་ཆུང་བཏང་དགོས་པ་ཡིན་ཙང་ད་སྨན་བཅོས་དགོས་འདུག་བ་གསུངས་རེད། རེད་བ། སྨན་སྤྲད་ཚར་བའི་རྗེས་ལ་ཡང་སྐུ་མཁྱེན་སྨན་དུས་ཚོད་ཏག་ཏག་ཏག་ཟ་དགོས་རེད། མ་ཟ་ན་ཁྱེད་རང་དྲག་གི་མ་རེད་ཟེར་ནས་ཡང་གཡོག་རྒྱུག་མཁན་ཅིག་དགོས་ཀྱི་འདུག་བ། ཅིག་ཕར་ཚུར་རོགས་པ་བྱེད་མཁན་ཅིག་དགོས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་ནར་སི་དགོས་ཀྱི་འདུག་བ། སྨན་ཞབས་པ། འོ་དེ་དངོས་པོའི་གནས་ཚུལ་རེད་བ། ད་དེ་སྨན་ཁང་ནང་ལ་ད་ག་ཡོད་རེད་བ། ད་སྨན་པ་ཡོད་རེད། ཨ་ནི་ཁོ་རང་གི་སྨན་གྱི་ཐོག་ལ་སློབ་སྦྱོང་བྱས་ཡོད་པ་ཡིན་ཙང་སྨན་ཡོད་རེད། འདི་བ་དེ་ལ་ཡང་ཨ་ནི་སྨན་ཞབས་པ་འདུག་བ། འོ་དེ་ཡི་དཔེ་བཞག་ནས་དངོས་པོའི་གནས་ཚུལ་དང་མཐུན་བསྡད་ཡོད་རེད། ད་དེ་དེ་ལ་བརྟེན་ནས་ང་རང་ཚོ་སེམས་ཀྱི་ན་ཚ་ཚབས་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སེམས་ཀྱི་ན་ཚ་ག་རེ་ཡོད་པ་ཡིན་མིན་དེ་ལ་དཔག་པའི་ཨ་ནི་སྐྱབས་སྟོན་པ་པོ་ཅིག་དགོས་ཀྱི་རེད་གསུངས་རེད། སྨན་པ་མཁས་པ་ནང་བཞིན་རེད་བ། སེམས་ཀྱི་ན་ཚ་དེ་ལ་སྨན་ཕན་པའི་ད་སྨན་ག་རེ་འདུག་ཤུགས་ཆེ་ཆུང་ག་ཚོད་བཏང་དགོས་ཡོད་མེད། ན་ཚ་དེ་སེམས་ཀྱི་ན་ཚ་དེ་རྙིང་པ་རེད་འདུག་གསར་པ་རེད་འདུག་རེད་བ། སྨན་ཤུགས་ཆེ་ཆུང་ག་ཚོད་བཏང་དགོས་ཡོད་མེད། གཙོ་བོ་སྐྱབས་མཁན་དེ་ཆོས་དཀོན་མཆོག་ཅིག་རེད་འདུག་བ། སྨན་དེ་རེད་འདུག་བ། ད་དེ་ལ་རོགས་པ་བྱེད་མཁན་ཅིག་ད་གྲོགས་བཟང་པོ་བསྟེན་དགོས་ཡ་དེ། གྲོགས་བཟང་པོ་བསྟེན་ན་ན་ཚ་དེ་ཉུང་ག་རེ་ཟ། སེམས་ཀྱི་ན་ཚ་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད་བ། ད་དེ་ཡིན་ཙང་དེ་ལ་བརྟེན་ནས་ང་རང་ཚོ་ནད་པ་ཚབས་ཆེན་པོ་ལ་ད་སྨན་པ་སྨན་ཞབས་པ་དགོས་ཀྱི་ཡོད་པ་ནང་བཞིན་སེམས་ཀྱི་ན་ཚ་ཚབས་ཆེན་པོ་ཞུ་ན་ཡང་རེད། སེམས་ཀྱི་སྡུག་བསྔལ་ཡིན་པ་ཡིན་ན་ཡང་རེད། ངན་སོང་གསུམ་གྱི་སྡུག་བསྔལ་ཡིན་ན་ཡང་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ལ་ག་རེ་སྡུག་བསྔལ་ལ་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ག་རེ་ཡོད་པ་ཡིན་ན་སེལ་ཡས་ལ་སྐྱབས་གསུམ་དགོས་པའི་དེ་གནད་འགག་འདི་རེད་ཤག་འོ་འདི་ཞིག་ངས་ད་ག་དྲན་གསོ་གསོ་རོགས་ཡིན། ད་ངས་ད་ལྟ་ག་རེ་ཞུ་འདོད་ཡོད་ཟེར་ན། ང་རང་ཚོ་ཆོས་དཀོན་མཆོག་འདི་སྐྱབས་གནས་ངོ་མ་འདི་ཆོས་དཀོན་མཆོག་རེད་གསུངས་པ་རེད་བ། ཡ། སྐྱབས་གནས་ངོ་མ་འདི་ཆོས་དཀོན་མཆོག་ཡིན་པའི་རྒྱུ་མཚན་ག་རེ་རེད་འདུག་རྣམ་པ་ཚོ་ལ་ག་ཚོད་ཚོད་ཀྱི་བློ་ལ་ཤར་གྱི་འདུག་ཆོས་དཀོན་མཆོག་གི་སྐྱབས་གནས་ངོ་མ་འདི་རེད་བ། ད་གིན་གོང་མ་རིན་པོ་ཆེས་གསུངས་སོང་། གང་ཡིན་ཟེར་ན། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུང་ཡས་དེ། སངས་རྒྱས་བཅོམ་ལྡན་འདས་ལ་ལམ་སྟོན་ཆ་ཚང་གནང་ཚར་རེད། ཁྱེད་རང་ཚོ་ཐར་པ་འཁོར་བ་ལས་ཐར་དང་མ་ཐར་དེ་ཁྱེད་རང་གི་ལག་པ་ལ་ཡོད་རེད། ངས་ལམ་ཁ་སྟོན་ཚར་ཡིན་གསུངས་པ་རེད་བ། ད་འདི་ལབ་དུས་ད་ང་ཚོ་གཙོ་བོ་ཐར་པ་བྱེད་མཁན་དེ་སུ་རེད་འདུག་འཁོར་བ་ལས་ཐར་བཅུག་མཁན་གཙོ་བོ་དེ་སུ་རེད་འདུག་ལ། གོ་གི་མི་འདུག་ཆོས་འཕེལ་ལགས། ཆོས། ཆོས་དེ་རེད་བ། ད་ཆོས་དེ་སྐྱབས་དངོས་དེ་རེད་བ། ད་སྐྱབས་གནས་ངོ་མ་དེ། སྐྱབས་གནས་དངོས་གནས་དེ་ག་འདྲ་རེད་ཟེར་ན་ཆོས་དཀོན་མཆོག་དེ་རེད་ལབ་ཀྱི་རེད་བ། ད་སངས་རྒྱས་དཀོན་མཆོག་དེ་རེད་མི་འདུག་བ། ད་ག་ལེ་དགོངས་པ་ཅིག་བཞེས་དང་། ཆོས་དཀོན་མཆོག་གིས་ག་འདྲ་སེ་སྐྱབས་གནས་རེད། ད་ཆོས་དཀོན་མཆོག་གིས་ད་ངན་སོང་གསུམ་གྱི་སྡུག་བསྔལ་ལ་ག་འདྲ་སེ་སྐྱོབ་ཀྱི་རེད། ཚེ་འདི་ལ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་དགོས་མ་རེད་ད། ཁ་སང་ཞུས་ཡིན་པ། ཁ་སང་ཨ་ཅག་ཆུ་ཚང་ལ་ང་ཚོ་བགྲོ་གླེང་བྱུང་སོང་ཨ། ཚེ་འདི་ལ་ང་ཚོ་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དང་དུད་འགྲོ་གསུམ་སྡུག་བསྔལ་ལས་སྐྱོབ་དགོས་མ་རེད། སྐྱོབ་མི་དགོས་པའི་རྒྱུ་མཚན་ག་རེ་རེད། ལ། ངན་སོང་གསུམ་ནས་ཐར་བསྡད་ཡོད་རེད། འོ་རེད། འདི་རེད། འདི་དགོངས་པ་བཞེས་དགོས་རེད་ད། འདི་ཡིས་ག་རེ་ཕན་གྱི་འདུག་ཞུ་ན། འོ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་འདུག་བ་ལབ་དུས། ཨ་ལས་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཡས་ཡོད་པ་ཡིན་པ་ཡིན་ན། འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་ཡས་མེད་པ་གང་ཡིན་ན་ཟེར་ནས་བསམ་བློ་ལ་ཅིག་སྤོབས་པ་ཅིག་སླེབས་ཀྱི་འདུག་བ། མ་རེད་པས། དེ་ཡིན་ཙང་ང་ཚོ་ངན་སོང་གསུམ་གྱི་ཆོས་དཀོན་མཆོག་གིས་ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ག་འདྲས་སེ་བསྐྱབས་ཡོད་ན། ལ། ག་འདྲ་ཟེར་དྲི་བ་དེ་ཆོས་དཀོན་མཆོག་གི། ཆོས་དཀོན་མཆོག་འདི་སྐྱབས་དངོས་ཡིན་གསུངས་པ་རེད་བ། ཨོ། སྐྱབས་ལ་སྡུག་བསྔལ་ལས་སྐྱབས་ཡས་དེ་རེད་བ་ད་ནི། ཨ་རེད། ཨ་ནི་སྡུག་བསྔལ་ལས་སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་ཡོད་པ་ཡིན་པ་ཡིན་ན། ཆོས་དཀོན་མཆོག་གིས་སྡུག་བསྔལ་ལས་ག་འདྲས་སེ་སྐྱབས་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱོབ་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ལས་ཐར་ཡས་ཀྱི་ལམ་སྟོན་གནང་ཡོད་རེད་མ་གཏོགས་སྐྱོབ་གནས་ངོ་མ་དེ་སངས་རྒྱས་བཅོམ་ལྡན་འདས་མ་རེད་བ། རེད་བ། ང་ཚོ་ན་ཚ་ཡིན་པ་ཡིན་ན་ཡང་ དྲག་བཅུག་མཁན་འདི་སྨན་རེད་མ་གཏོགས་སྨན་པ་མ་རེད་བ། སྨན་པ་རེད་པས་དྲག་བཅུག་མཁན་འདི། མ་རེད། མ་རེད། ག་ལེ་དགོངས་པ་བཞེས་དགོས་པ་རྣམ་པ་ཚོ་ཡང་ཁྱེད་ཚ་འདི་དགེ་བཤེས་འདི་སྨྱོན་མེད་འགྲོ། སྨན་པ་ཡིས་དྲག་མ་བཅུག་ན་སུས་དྲག་བཅུག་རེད། དགོངས་པ་བཞེས་ག་ལེ་དགོངས་པ་བཞེས་དགོས་རེད་མ་གཏོགས། དྲག་བཅུག་མཁན་འདི་སྨན་པ་མ་རེད་བ། དྲག་བཅུག་གི་ལམ་སྟོན་གནང་མཁན་འདི་སྨན་པ་རེད་མ་གཏོགས་དྲག་བཅུག་མཁན་འདི་སྨན་པ་མ་རེད་བ། དྲག་བཅུག་མཁན་འདི་སུ་རེད། སྨན། ཆོས་དཀོན་མཆོག་དྲག་བཅུག་མཁན་འདི་མོག་མོག་རེད་ཟེར་ནས། སྨན་འདི་རེད་བ། སྨན་རེད། སྨན། ང་ཚོ་ཨ་ནི་ལུས་ཀྱི་ན་ཚ་དྲག་བཅུག་མཁན་འདི་སྨན་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་ལས་སྐྱབས་མཁན་འདི་ད་ཆོས་དཀོན་མཆོག་ཡིན་ལབ་པ་རེད། ཆོས་དཀོན་མཆོག་འདི་སྨན་ལ་དཔེ་བཞག་རེད་བ། ད་ཆོས་དཀོན་མཆོག་གིས་སྡུག་བསྔལ་ལས་ག་འདྲས་སྐྱབས་ཀྱི་ཡོད་ན། ད་ཚེ་འདི་ལ་ང་ཚོ་སྐྱབས་དགོས་མ་རེད་བ། ཚེ་འདི་ལ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་ཀྱི་མེད་པ་ཡིན་ཙང་ང་ཚོ་ཆོས་དཀོན་མཆོག་ལ། ཆོས་དཀོན་མཆོག་ལ་ད་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདི་སྐྱེ་བ་ཕྱི་མ་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ག་རེ་ད་མྱོང་། སྡུག་བསྔལ་མྱོང་མི་དགོས་པའི་ཆེད་དུ་ཨ་ནི། ད་ག་འདྲས་སེ་སྐྱོབ་ས་རེད་ཆོས་དཀོན་མཆོག་གིས་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་ངན་སོང་གསུམ་གྱི། སངས་རྒྱས་ཀྱི་ཆོས་ཀྱི་ཉམས་སུ་ལེན་ནས། མ་རེད་པས། ཆོས་ཀྱི་སངས་རྒྱས་དཀོན་མཆོག་ཆོས་ཉམས་སུ་ལེན་ནས་ད་ཁོ་ད་ཨ་མ་བཅུ་སྤངས་ནས་རེད་བ། སྐྱེ་བ་ཕྱི་མ་དེ་ངན་སོང་གསུམ་ལ་མ་འགྲོ་ཡ་སྒོ་དེ་བཀག་དགོས་ཡ་ཡོད་ར། འོ་དེ་སྒོ་ག་འདྲས་བཀག་དགོས་རེད། ལྕགས་ཀྱི་སྒོ་བཀག་ཡ་རེད་པས། མི་དགེ་བ་བཅུ་སྤངས་ནས། མི་དགེ་བ་བཅུ་དང་དེ་ཡོད་ར་ལ། རེད། མི་དགེ་བ་བཅུ་སྤང་ཡ་གི་ཆེད་དུ་རེད། ད་མི་དགེ་བ་བཅུ་སྤང་ཡ་ལ་ག་རེ་བྱེད་དགོས་ར། ད་ཁྲིད་དེ་སླེབས་འགྲོ་སླེབས་འགྲོ་ཡོད་ད། དགེ་བ་བཅུ། དགེ་བ་བཅུ་སྒྲུབ་དགོས་ར། སུ་རེད་དགེ་བ་བཅུ་གསུང་མཁན་དེ། ཆོས་སྒྲུབ་དགོས། ཨ་ཅག་ཆོས་ཅན་རེད་པས། སྐྱེ་ས་ཡིན་གྱི་ས། ཨ་ལེ་ཨ་ཅག་དགེ་བ་བཅུ་སྒྲུབ་དགོས་རེད་པ། དགེ་བ་བཅུ་སྒྲུབ་པའི་ལ་དགེ་བ་བཅུ་སྒྲུབ་པའི་གི་རྒྱུ་བསགས་དགོས་རེད་བསགས་དགོས་མ་རེད། རྒྱུ་བསགས་དགོས་རེད། ཨོ་འདིའི་སྒང་ལ་སླེབས་ཡོང་དུས་གཙོ་བོ་དེ་ལས་རྒྱུ་འབྲས་གསུང་ཡས་དེ་རེད་འདུག་བ། ངས་ད་གིན་དེ་འདྲའི་བསམ་བློ་བཏང་བར་ང་ཚོ་ཆོས་དཀོན་མཆོག་གི་སྐྱབས་ལ་ཅི་ད་ནི་དཔེ་ཆ་ནང་ལ་ད་མང་པོ་ཞེ་པོ་གསུངས་ཡོད་རེད། དེ་ཚོ་སློབ་སྦྱོང་མ་བྱས་ན། ཨ་ནི་ང་ཚོ་ཆོས་དཀོན་མཆོག་གི་སྐྱབས་སྟངས་འདི་ཞེ་དྲག་ཞེ་དྲག་ང་ཚོ་སྐྱ་སེར་ཕོ་མོ་དེ་ཚོ་ལ་སློབ་སྦྱོང་ཁྱོན་ནས་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་མ་མྱོང་བ་འདི་འདྲ་ཡོད་པ་ཡིན་ན་ཆོས་དཀོན་མཆོག་གི་སྐྱབས་ལ་དེ་ཞེ་དྲག་བསམ་བློ་མ་འཁོར་ངེས་རེད་བ། ད་ཡིན་ང་འདི་འདྲའི་བསམ་བློ་བཏང་བ་རེད་བ། ང་ཚོ་གཙོ་བོ་གཙོ་བོ་ལས་རྒྱུ་འབྲས་ལ་ཐུག་ཡོད་ཟེར་ནས་གོང་མ་ཁྲི་ཆེན་རིན་པོ་ཆེ་གསུངས་རེད་བ། འདི་འདྲའི་བསམ་བློ་བཏང་ཡིན། ལས་རྒྱུ་འབྲས་འདི་ཡག་པོ་སྲུང་ཐུབ་པ་ཡིན་པ་ཡིན་ན། སྡིག་པ་བསགས་ཀྱི་མ་རེད་བ་ད། མ་རེད། སྡིག་པ་མ་བསགས་ན་སྡིག་པའི་གི་འབྲས་བུ་སྡུག་བསྔལ་མྱོང་དགོས་མ་རེད། སྡིག་པའི་གི་འབྲས་བུ་སྡུག་བསྔལ་མ་མྱོང་ན་ད། འདི་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཁོ་རང་གི་གསུང་ལ་བརྟེན་ནས་ཨ་ནི་ང་རང་ཚོ་སྡིག་པའི་ལས་ལ་ངེས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ཡོང་ས་ཚང་མ་སྡིག་པའི་ལས་ཀྱི་འབྲས་བུ་གྱི་ཡོང་གི་འདུག་བསམ་པའི་བསམ་བློ་དེ་ཏག་ཏག་འཁོར་ཐུབ་ཀྱི་འདུག་བ། ཤིན་ཏུ་སོགས་ཀྱི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས་གསུངས་ཡོད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ལས་རྒྱུ་འབྲས་ཡག་པོ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ད་ང་ཚོ་ཆོས་དཀོན་མཆོག་གི་ཉམས་ལེན་ཁོ་རང་ད་ག་རེད་ད། སྨན་ངོ་མ་དེ་འདི་རེད་དོ་ང་ཚོ་ལ། ངན་སོང་གསུམ་གྱི་སྡུག་བསྔལ་མྱོང་མི་དགོས་པ། འཁོར་བ་སྤྱི་ཡི་སྡུག་བསྔལ་མྱོང་མི་དགོས་པ་འདི་ག་རེ་རེད་དོ། ལས་རྒྱུ་འབྲས། ལས་རྒྱུ་འབྲས་ཡག་པོ་སྲུང་། ལས་རྒྱུ་འབྲས་ཡག་པོ་སྲུང་ཡ་དེ། ག་འདྲས་སྲུང་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨོ་རྒྱུ་ཡག་པོ་བྱས་པ་ཡིན་ན་འབྲས་བུ་བཟང་པོ་ཡོང་གི་རེད་ལབ་ཡ་དེ། སྡིག་པ་བྱས་པ་ཡིན་ན་སྡུག་བསྔལ་ཡོང་གི་རེད་ལབ་ཡ་བསམ་བློ་དེ་ཡག་པོ་ཅིག་དགོས་ཀྱི་འདུག་བ། འདི་ཡོད་པ་ཡིན་ན་ད་ཆོས་དཀོན་མཆོག་གི་སྐྱབས་དངོས་ངོ་མ་འདི་འོ་དེ་ལ་བརྟེན་ནས་བབས་ཡོང་གི་འདུག་བ། རྣམ་པ་ཚོ་མཁྱེན་སོང་ཡ་ད་འདི། ཆོས་དཀོན་མཆོག་གི་སྐྱབས་སྟངས་འདི། ད་གོ་ཅེས་སུ་རྣམ་པ་ཚོ་དང་དོད་མདོ་ན་ཤེར་ཞིག་གོ་ཅེས་སུ། ངས་ག་རེ་ཞུས་སོང་ད་ལྟ། ཆོས་དཀོན་མཆོག་གི་སྐྱབས་དངོས་སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་རེད་ལབ་རེད་བ། ཆོས་དཀོན་མཆོག་གི་སྐྱབས་ལབ་ཡས་དེ་སྡུག་བསྔལ་ལས་སྐྱབས་པའི་སྐད་ཆ་རེད་བ་ད། གཞན་དག་རྐུན་མ་གི་རྒྱགས་པ་ཞུ་ཡས་ལ་སྐྱབས་པའི་གལ་ཡོད་མ་རེད་ཆོས་དཀོན་མཆོག་གི། རེད་བ། སྡུག་བསྔལ་ལས་སྐྱབས་ལབ་ཡས་དེ་སྡུག་བསྔལ་མྱོང་མ་བཅུག་མཁན་དེ་རེད་བ་ད། སྡུག་བསྔལ་མྱོང་མ་བཅུག་ཡས་དེ་གཙོ་བོ་དེ་ག་རེ་རེད་འདུག་ཞུས་པ་ཡིན་པ་ཡིན་ན། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་ད་གིན་རྒྱལ་མོ་ལགས་དང་ད་ལྟ་སུ་རེད་ཀྱི་མི་དགེ་བ་བཅུ་དང་དགེ་བ་བཅུ་གཅིག་གསུངས་སོང་། ཨ་ཅེ་སྐལ་བཟང་ལགས་འདི་རེད་བ། མི་དགེ་བ་བཅུ་བཀག་དགོས་འདུག་གསུངས་ན་མི་དགེ་བ་བཅུ་བཀག་ན་དགེ་བ་བཅུ་འགྲུབ་པ་རེད། མི་དགེ་བ་བཅུ་བཀག་ཡོང་དེ་སྡིག་པ་བཀག་པ་རེད་བ་ད། སྡིག་པ་གི་སྒོ་ཡར་བཀག་མ་བཅུག་པ་རེད་བ། སྡིག་པ་བཀག་ཡོང་དེ་འབྲས་བུ་ཁོ་གི་འབྲས་བུ་སྡུག་བསྔལ་བཀག་བཀག་པ་རེད་བ་ད། འདི་བྱེད་དེ་དགེ་བ་བཅུ་འགྲུབ་པ་རེད། དགེ་བ་བཅུ་འགྲུབ་ཡོང་དེ་འདི་གི་འབྲས་བུ་ཨ་ནི་བདེ་བ་འགྲུབ་འགྲུབ་པ་རེད་བ། བདེ་བ་འགྲུབ་འགྲུབ་པ་ཡོང་གི་དེ་བདེ་བ་འགྲུབ་ཡོང་དེ་བདེ་འགྲོའི་ནང་ལ་ཕར་ཤུགས་རྒྱག་གི་རེད་མ་གཏོགས་ངན་འགྲོའི་ནང་ལ་ཤུགས་རྒྱག་གི་མ་རེད་བ། དེ་ཡིན་ཙང་ང་ཚོ་གཙོ་བོ་དེ་ལས་རྒྱུ་འབྲས་ལ་ཐུག་གསུང་ཡས་དེ་འདི་རེད་འདུག་བ་ད། དེ་ཡིན་ཙང་རྣམ་པ་ཚོ་ང་རང་ཚོ་ག་དུས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐབས་ལ་འོ་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་རེད། ཆོས་དཀོན་མཆོག་སྐྱབས་དངོས་རེད་ཤག་གཙོ་བོ་གཙོ་བོ་དེ་ང་རང་ཚོ་གི་ད་གཞན་དག་གང་ཡང་བསམ་བློ་བཏང་མ་ཐུབ་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལས་རྒྱུ་འབྲས་དཔང་དུ་བཙུགས་ནས་བྱས་པ་ཡིན་པ་ཡིན་ན་སྐྱབས་གནས་ངོ་མ་དེ་ལས་རྒྱུ་འབྲས་ཀྱི་རེད་འདུག་བ་ད། ང་རང་ཚོ་སོ་ར་ལ་བསམ་བློ་ད་སྟབས་བདེ་པོ་བཏང་པ་ཡིན་ན་རེད་ད། རྣམ་པ་ཚོ་མཁྱེན་སོང་ངས། རོབ་མཁྱེན་སོང་མཁྱེན་མ་སོང་། མཁྱེན་སོང་ན་ཕྱག་བརྐྱངས་ན། མཁྱེན་མ་སོང་ན་ཨེ་འདྲས་བྱས་ན་འགྲིག་གི་རེད་ད། ཨོ་མཁྱེན་སོང་ན་ཨེ་འདྲས་བྱས་ཨ་ཅོ་རེད། མཁྱེན་མ་མཁྱེན་ན་ཨེ་འདྲས་བྱས་ན་འགྲིག་གི་རེད་ད། ཨ་ཅོ་བློ་ཆོས་ལགས་མཁྱེན་སོང་ངས། ཨ་ཅོ་བློ་ཆོས་དང་ཨ་ཅོ་སྐལ་བཟང་ལགས། ཨོ་ཡ་ཨ་ཅོ་བློ་ཆོས་ཀྱིས་འགྲིག་ཨོ་འདི་ངས་ད་གིན་ད་ག་བསམ་བློ། གོང་མ་རིན་པོ་ཆེས་གསུངས་སོང་ཨ། གཙོ་བོ་དེ་ལས་རྒྱུ་འབྲས་དཔང་དུ་བཙུགས་དགོས་རེད་ད་གསུངས་ཡིན། ལས་རྒྱུ་འབྲས་དཔང་པོ་བཞག་ནས་བྱས་པ་ཡིན་པ་ཡིན་ན་ང་རང་ཚོ་ཝིཊ་ནེ་སི་ངོ་མ་ཁོ་རེད་འདུག་བ། ལས་རྒྱུ་འབྲས་བྱས་མ་བྱས་ཡག་ག་ཆེད་དུ་སྡུག་ག་རེད་འདུག་སོ་སོས་ཧ་གོ་གི་རེད། མི་གཞན་དག་གིས་ལབ་ན་ཡག་པོ་ཆགས་ཡ་དང་མི་གཞན་དག་གིས་ལབ་ན་སྡུག་ག་ཆགས་ཡ་གང་ཡང་མ་རེད་བ། འདི་དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་རྒྱུ། བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡ་ཏག་ཏག་རེད་འདུག་བ་ད། འོ་དེ་ཡིན་ཙང་ང་ཚོ་ཆོས་དཀོན་མཆོག་གི་སྐྱབས་དངོས། ངན་སོང་གསུམ་གྱི་སྡུག་བསྔལ་ལས་ཆོས་དཀོན་མཆོག་དེ་གིས་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་གསུང་ཡས་དེ་གཙོ་བོ་ལས་རྒྱུ་འབྲས་ཡག་པོ་ཞིག་སྲུང་ཐུབ་པ་ཡིན་ན་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་ས་རེད། ལས་རྒྱུ་འབྲས་སྲུང་མཁན་ནི་འཁྲུལ་པ་མེད་པ་སྲུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་རེད་བ་ད། ཨ་ནི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་ཆགས་སོང་བ། རེད་བ། གསུང་ས་ཀྱི་ཆོས་དེ་སྐྱབས་འདི་རེད་བ་ད། དེ་ལ་བརྟེན་ནས་ང་རང་ཚོ་ཉམས་ལེན་བྱས་ནས་ཨ་ནི་ལམ་བདེན་དང་འགོག་བདེན་ཐོབ་པ་ཡིན་ན་ཆོས་དཀོན་མཆོག་ངོ་མ་འདི་ཐོབ་པ་རེད་ད། བདེན་པ་བཞི་གི་ནང་ནས་ཆོས་དཀོན་མཆོག་ངོ་མ་འདི་ག་འདྲ་རེད་ལབ་པ་ཡིན་ན། བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་གཉིས་པོ་འདི་ཆོས་དཀོན་མཆོག་ངོ་མ་འདི་རེད་ད། བདེན་པ་བཞི་གི་ནང་ནས། མཁྱེན་སོང་རྣམ་པ་ཚོ། ཆོས་དཀོན་མཆོག་ངོ་མ་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན། དཔེ་ཆ་འདི་མ་རེད་ད། དཔེ་ཆ་དེ་ལ་ཆོས་དཀོན་མཆོག་གི་འདུ་ཤེས་བཞག་པ་ཆོས་དཀོན་མཆོག་ཡིན་བསམ་པའི་བསམ་བློ་དགོས་ཀྱི་རེད་གསུངས་རེད། ད་ཆོས་དཀོན་མཆོག་ངོ་མ་དེ་ག་འདི་རེད། ལམ་བདེན་དང་འགོག་བདེན། ཨོ་དེ་ལམ་བདེན་དང་འགོག་བདེན་པ་བཞི་གི་ནང་ནས། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་སྐབས་ལ་བདེན་པ་བཞི་གསུང་ཡས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་དོ། ཁང་པ་རྒྱག་ཡས་ལ་ཀ་བ་ནང་མ་གཏོགས་བཞི་ཁྲག་ཁྲག་གསུངས་བཞག་འདུག་བ། ཀ་བ་བཞི་མཁྲེགས་པོ་ཞེ་པོ་གསུངས་བཞག་འདུག་ཨ་ནི་ཀ་བ་བཞིའི་ནང་ལ་སྒེའུ་ཁུང་མང་པོ་ཞེ་པོ་ཁ། ཀ་བ་བཞི་ཡོད་པ་ཡིན་ན་ཀ་བ་བཞི་དེ་བརྟན་པོ་ཡོད་པ་ཡིན་ན་འདི་སྒང་ལ་ཐོག་རྩ་ག་ཚོད་བསླང་བསླང་རེད་བ། ཐོག་རྩ་བསླང་ཐུབ་པ་ཡིན་ན་སྒེའུ་ཁུང་ག་ཚོད་བཏོན་བཏོན་རེད་བ་ད། དེ་ཡིན་ཙང་ང་ཚོ་བདེན་པ་བཞི་པོ་འདི་ཆོས་ཀྱི་སྒྲོམ་ཚང་མ་དེ་ནང་ལ་འདུས་བསྡད་ཡོད་རེད་གསུང་ཡས་དེ་གནད་འགག་དཔེ་ཆེན་པོ་རེད་ཤག་དེ་ཡིན་ཙང་རྟེན་འབྲེལ་བསྟོད་པ་ནང་ལ་དོན་བཞི་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། ཨ་ནི་ཚད་མར་ག་རེ་ཟ། ཚད་མར་གྱུར་པ། ཚད་མར་གྱུར་པ་ངེས་པ་སྐྱེ་མ་རེད། འོ་འདི་རེད་ཤག་འོ་འདི་ངས་འཕྲོས་བཤད་བཟོ་ར་ད་དོན་དག་རྡོག་རྡོག་འདི་ག་རེ་ཟེར་ན། སྐྱབས་དངོས་གནས་སུ་རེད་ལབ་པ་ཡིན་པ་ཡིན་ན། ལས་རྒྱུ་འབྲས་འདི་རེད་འདུག་ད། དོན་དག་རྡོག་རྡོག་འདི། ངན་སོང་གསུམ་ལ་འགྲོ་མ་བཅུག་ཡང་ལས་རྒྱུ་འབྲས་རེད། རེད་བ། ལས་རྒྱུ་འབྲས་ལ་གཉིས་ཡོད་རེད་ད་ཡང་། དགེ་བ་དང་མི་དགེ་བ། ངན་སོང་གསུམ། ཡང་ལས་རྒྱུ་འབྲས་ལབ་དུས་ཨ་ལས། ལས་དེ་ལ་མི་དགེ་བ་དེ་ལ་ངན་སོང་གསུམ་སྡུག་བསྔལ་ལ་འགྲོ་མ་བཅུག་པ་འདི་མ་རེད་ད། ལས་རྒྱུ་འབྲས་ཡག་པོ་སྲུང་ལབ་ཡས་དེ། མི་དགེ་བ་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་ཡོང་གི་རེད་ཟེར་ཁྲིམས་སྲུང་བ་དེ་རེད་བ། ཨ་ནི་དགེ་བ་བྱས་པ་ཡིན་ན་ཨ་ནི་འབྲས་བུ་བདེ་བ་ཡོང་གི་ཡོད་པ་ཅིག་ཁས་ལེན་གྱི་བྱེད་ཀྱི་ཡོད་པ་དེ་སྲུང་བ་རེད་བ་ད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་སྡིག་པའི་ལས་མ་བྱས་ན་ངན་སོང་གསུམ་ལ་སྡུག་བསྔལ་མྱོང་དགོས་མི་འདུག་བ། འོ་འདི་རེད་ད། ལས་རྒྱུ་འབྲས་དེ་ཡག་ཤོས་རེད་ཤག་ལས་རྒྱུ་འབྲས་སྲུང་བ་དང་། ལས་རྒྱུ་འབྲས་དགེ་བཤེས་ལགས། ལོ། ལས་རྒྱུ་འབྲས་ཟེར་ན། ཡིན་ཟེར་ན་ཁོ་ལ་གནོད་རྒྱུ་སྡིག་པ་རེད། ཡིན་ཟེར་ན་ང་རང་ལ་གནོད་ན་གནོད། ཁོ་ལ་གནོད་ན་སྡུག་རྒྱུ་ཟེར་ན་དེ་ལས་རྒྱུ་འབྲས་རེད། ད་འདི་རེད་ད། ད་འདི་རེད་ད། ཕ་རོལ་པོ་ལ་གནོད་པ་བྱས་པ་ཡིན་པ་ཡིན་ན། སོ་སོ་ལ་གནོད་པ་ཡོང་གི་རེད་བ། ཁོ་རང་ལ་ཡང་སྡུག་བསྔལ་ཡོང་གི་རེད། ང་རང་ཚོ་ལ་སྡུག་བསྔལ་ཡོང་གི་རེད་བ་གསུངས་རེད། འོ་ལགས། ཕ་རོལ་པོ་ལ་གཟར་གོ་ཞིག་ཞུས་པ་ཡིན་པ་ཡིན་ན། རེད་བ། ཕ་རོལ་པོ་ལ་སེམས་ལ་གནོད་ཚར་བ་ད། ལགས་རེད་ལགས་རེད། དེ་གནོད་པའི་སྡུག་བསྔལ་དེ་སོ་སོས་ཀྱིས་མྱོང་དགོས་ཀྱི་འདུག་ཁོ་རང་ལ་ད། ཅིག་ཁོ་རང་གཟར་གོ་ཞུས་པ་རེད། གཟུགས་པོ་གི་ན་ཚ་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད། ད་འཁོན་འཛིན་ཉར་སྲིད་པ་རེད་ད། ང་རང་གཙོ་བོ་གནོད་མཁན་དེ་ང་རང་ཚོ་ལ་གནོད་ཀྱི་འདུག་བ་གསུངས་རེད། འོ་ལགས་སོ། ལགས་སོ། ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་གནས་ངོ་མ་དེ་སུ་རེད་དོ། སྐྱབས་སྟོན་པ། མ་རེད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་གནས་ངོ་མ་དེ་སུ་རེད་དོ། ཆོས་དཀོན་མཆོག་ཆོས་དཀོན་མཆོག་གི་ནང་ནས་གཙོ་བོ་དེ་ག་རེ་རེད་དོ། ང་ཚོ་ཆོས་དཀོན་མཆོག་ལབ་ན་ཞེ་དྲག་བསམ་བློ་འཁོར་གྱི་མི་འདུག་བ། ངན་སོང་གསུམ་གྱི་སྡུག་བསྔལ་སྐྱེ་མ་བཅུག་མཁན་དེ་སུ། གཙོ་བོ་དེ་སུ་རེད་དོ། ལས་རྒྱུ་འབྲས། འོ་ལས་རྒྱུ་འབྲས་དེ་རེད་ད་རེད། ལས་རྒྱུ་འབྲས་དེ། ལས་རྒྱུ་འབྲས་དེ་ངོ་མ་ཁོ་ར་རེད་ད། ངན་སོང་གསུམ་སྐྱེ་བ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ། ང་ངན་སོང་གསུམ་དམྱལ་བ་ལ་སྐྱེ་གི་མེད། ཡི་དྭགས་ལ་སྐྱེ་གི་མེད། དུད་འགྲོ་ལ་སྐྱེ་གི་མེད། ང་སྐྱེ་གི་མེད་ལབ་པ་ཙམ་ཨུ་ཚུགས་རྒྱག་ཡ་ཡོད་མ་རེད། སྐུ་མཁྱེན་ང་ལ་སྐྱེ་མ་ཆོག་པ་ཡར་འཐེན་ཡ་ཟེར་ལབ་ས་ཡོད་མ་རེད། ཡར་འཐེན་དང་མར་འཐེན་ལབ་ཡ་དེ་ལས་རྒྱུ་འབྲས་སྒང་ལ་རེད་འདུག་བ། དེ་ཡིན་ཙང་ལས་རྒྱུ་འབྲས་ལབ་ན་སོ་སོ་གི་ལས་ག་རེ་བྱས་ན་ད་འདི་འབྲས་བུ་ཐོན་གྱི་འདུག་ར། འོ་དེ་རེད་བ། དེ་རེད་བ། ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་ཡིན་པ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་རེད་བ། ལས་ག་རེ་བྱས་པ་ཡིན་ན་དེ་ལ་བརྟེན་པའི་འབྲས་བུ་ཡོང་གི་རེད་གསུངས་ནས། དཔེར་ན་ཞིང་ཁ་ནང་ལ་མ་ག་བཏབ་ན་མ་ག་རང་སྐྱེ་གི་རེད་བ། སི་པན་བཏབ་ན་སི་པན་རང་སྐྱེ་གི་རེད། རེད་བ། ཨ་ནི་མངར་མོ་བཏབ་ན་མངར་མོ་རང་སྐྱེ་གི་རེད། སི་པན་བཏབ་ནས་འདིའི་གཡས་གཡོན་འདི་ལ་ཡང་ཅི་ནི་འདི་འདྲའི་བླུགས་ན་སི་པན་མངར་མོ་ཆགས་ཡ་ཡོད་མ་རེད། ཆགས་ཀྱི་རེད་པས། ཆགས་ཀྱི་མ་རེད། ཡ། རིག་པ་བཏང་ནས་ཨ་ནི་ཆང་སྐྱུར་མོ་འདི་འདྲ་ར་བཟི་ཡ་ལ་ཅི་ནི་བླུགས་ན་མངར་མོ་ཆགས་ཀྱི་འདུག་བ་ལ་མ་གསུངས་མ་གཏོགས་ཡང་རིག་པ་ཚ་བོ་འདི་འདྲ་བཏང་ནས། དེ་ཡིན་ཙང་ང་ཚོ་ལས་ག་རེ་བསགས་ཡོད་པ་ན་དེའི་འབྲས་བུ་ཁོ་རང་རང་མཐུན་པ་ཡོང་གི་རེད་མ་གཏོགས་ལས་གཅིག་བསགས་འབྲས་བུ་མི་མཐུན་པ་སླེབས་ཀྱི་མ་རེད། དེ་ཡིན་པས་ལས་རྒྱུ་འབྲས་འཁྲུལ་ཚར་རེད། ལས་རྒྱུ་འབྲས་འཁྲུལ་ན་རྟེན་འབྲེལ་བསླུ་བ་མེད་པ་མ་རེད། མི་བསླུ་བ་ཆགས་རེད། ག་རེ་ཟེར། རྟེན་འབྲེལ་མི་བསླུ་བ་མ་རེད། བསླུ་ཚར་རེད། རྟེན་འབྲེལ་བསླུ་ན་ནོར་འཁྲུལ་ཤོར་བ་རེད། ནོར་འཁྲུལ་ཤོར་བ་ན་སངས་རྒྱས་བཅོམ་ལྡན་འདས་གསུང་ལ་ནོར་འཁྲུལ་ཤོར་བ་རེད། སངས་རྒྱས་བཅོམ་ལྡན་འདས་གསུང་ལ་ནོར་འཁྲུལ་ཤོར་ན་སངས་རྒྱས་བཅོམ་ལྡན་འདས་ནོར་འཁྲུལ་ཤོར་བ་རེད། སངས་རྒྱས་བཅོམ་ལྡན་འདས་ནི་ཚད་མ་མ་རེད། ཐམས་ཅད་མཁྱེན་པ་མ་རེད། ཡ་འགྲོ་ན་ཡ་ཐུག་ས་ཡ་ཐུག་གོ་རེད་བ། འོ་འདི་འཕྲོས་བཤད་ཡིན། ད་ཡིན་ངས་ད་ག་གོང་མ་རིན་པོ་ཆེ་འདི་གསུངས་ར། འོ་ད་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དང་མ་མྱོང་ལབ་མཁན་དེ་གཙོ་བོ་ལས་ལ་ཐུག་འདུག་བ་གསུང་ཡ་འདི་རེད་འདུག་བ། སོ་སོ་གི་ལས་ག་རེ་བྱས་མ་ལ་མ་ལྟོས། ག་རེ་ལ་བྱས་དང་མ་བྱས་ལ་རག་ལས་བསྡད་ཤག་མ་གཏོགས། ཨ་ནི་ང་ཚོ་ཡིན་མིན་ན་ཆོས་དཀོན་མཆོག་གིས་སྐྱབས་ཀྱི་རེད་སྐྱབས་ཀྱི་རེད་ལབ་སྟེ་བློ་ལ་ཞེ་དྲག་ཤར་མ་འདུག་ད་རྣམ་པ་ཚོ་ལ་ཤར་གྱི་ཡོད། ང་ལ་ཞེ་དྲག་ཤར་ཐུབ་ཀྱི་ཡོད་མ་རེད། ཆོས་དཀོན་མཆོག་གིས་སྐྱབས་དངོས་ལབ་ཡ། ཚིག་ཙམ་ད་ངས་བཤད་ཐུབ་ཀྱི་རེད་དེ། བློ་ལ་ཅིག་ཤར་དུས་ཨ་ལས་འདི་བྱས་པ་ཡིན་ན་ད་ངོ་མ་རེད་བ་ཟེར་ནས་སེམས་ནང་ལ་ཅིག་གདེང་སྤོབས་གཉིས་རྙེད་འོང་རེད་བ། ད་ལྟ་འདི་བསམ་བློ་བཏང་ཡ་འདུག་བ། ཨོ་ངས་སྡིག་པ་བྱས་པ་ཡིན་ན་ང་སྡུག་བསྔལ་མྱོང་གི་རེད་ལབ་ཡ་དེ་དངོས་ཡོད་གནས་ཚུལ་རེད་བ་ད། རེད་མ་རེད། མི་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན། མི་ལ་གདོང་རྒྱག་ཅིག་ཞུས་པ་ཡིན་ན་མི་དེ་གིས་ཚུར་བ་དལ་ལེན་གྱི་རེད་བ། མི་གཅིག་བསད་པ་ཡིན་ན་བཙོན་ཁང་ནང་ལ་འགྲོ་དགོས་རེད་བ་ད། འདི་དངོས་ཡོད་གནས་ཚུལ་རེད་བ་ད། དེ་ཡིན་ཙང་དེ་མ་བྱས་མི་ལ་ཕན་ཐོགས་པ་ཡིན་པ་ཡིན་ན། ཨ་ནི་དེ་ལ་ཕན་པའི་འབྲས་བུ་དེ་བདེ་བ་ཡོང་གི་རེད་གསུངས་ཡོང་དུས། ཨོ་ཕན་པ་བསྒྲུབས་ན་སྐྱིད་པོ་ཡོང་གི་འདུག་མི་ཕན་པ་བྱས་པ་ཡིན་ན་གནོད་པའི་ལས་བྱས་ན་ཨ་ནི་འབྲས་བུ་སྡུག་བསྔལ་ཡོང་གི་འདུག་འདི་ཡག་པོ་ཞིག་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོ་ཡང་དམྱལ་བ་ནང་ལ་འགྲོ་དགོས་ཡོད་ན་ཨ་ནི་ག་རེ་བྱེད་ཀྱི་རེད་བ་ད། ཧ་གོ་གི་གོ་ཡི་བྱས་ན་ཁོ་བཀག་ཐབས་ཡོད་མ་རེད་བ་ད། མ་རེད་པས། འོ་དེ་ཡིན་ཙང་སྐྱབས་གནས་ངོ་མ་དེ་ལས་རྒྱུ་འབྲས། འོ་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། འོ་དེ་འདྲས་ཅིག་རེད། ད་བ་དེ་ལ་ད་སྐྱེས་བུ་འབྲིང་གི་ལམ། ཁ་སང་ཡང་སྐྱེས་བུ་ཆུང་ངུའི་ལམ་ཕྱིན་པ་རེད་བ། སྐྱེས་བུ་ཆུང་ངུ་གསུང་ཡས་དང་། ཨ་ནི་སྐྱེས་བུ་ཆུང་ངུའི་ལམ་གསུང་ཡས་དེ་ཁོ་འགྲོ་མཁན་གྱི་མི་དང་། ལམ་ཁ་ལ་འགྲོ་མཁན་གྱི་མི་དང་ལམ་ཁ་གཉིས་ལ་དཔེ་སྦྱར་བ་རེད། སྐྱེས་བུ་ཆུང་ངུ་ལབ་ཡས་དེ་ལམ་ཁ་དེ་ལ་འགྲོ་མཁན་གྱི་མི་རེད། སྐྱེས་བུ་ཆུང་ངུའི་ལམ་གསུངས་ན་ཨ་ནི་ལམ་ཁ་དེ་ལ་མི་དེ་ལ་ག་རེ་ད་མི་དེ་འགྲོ་ས་གི་ལམ་ཁ་དེ་ལ་གསུང་དགོས་པ་རེད། མཁྱེན་སོང་། ག་ལེ་དགོངས་པ་ཅིག་བཞེས་ན། མགོ་རྙོག་པོ་བཟོ་རོགས་ཡོད་རེད། འོ་འདི་རེད། དེ་ཡིན་ཙང་ད་དེ་ནང་བཞིན་ད་སྐྱེས་བུ་ཆུང་ངུ་གསུང་ཡས་དེ་གཙོ་བོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཐར་པའི་ཆེད་དུ། ཆོས་ཉམས་ལེན་བྱེད་མཁན་དེ་ལ་སྐྱེས་བུ་ཆུང་ངུ་བྱེད། ཆོས་ཉམས་ལེན་བྱེད་མཁན་གྱི་བསམ་བློ་ཡོད་མཁན་དེ་ལ་བྱེད་མཁན་དེ་ལ་བསམ་བློ་དེ་ལ་ཨ་ནི་ང་ཚོ་སྐྱེས་བུ་ཆུང་ངུའི་ལམ་འགྲིག་སོང་བ་ད། ད་སྐྱེས་བུ་འབྲིང་གི་ལམ། སྐྱེས་བུ་འབྲིང་གི་ལམ་དེ་རོབ་ཞུས་པ་ཡིན་པ་ཡིན་ན། ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་ཟད། དེ་དག་ཡིན་པ་རེད་གསུངས་རེད། མ་ཟད་གསུང་ཡས་དེ་ཡིན་པ་རེད་གསུངས་རེད། ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་ཟད། ཨ་ནི། ང་ཚོ་བདེ་འགྲོའི་སྡུག་བསྔལ། བདེ་འགྲོ་དེ་ལ་གསུམ་ཡོད་རེད་བ། ལྷ་མི་ལྷ་མ་ཡིན་གསུམ་ཡོད་རེད་བ། ད་མདོར་ན་འཁོར་བ་གཅིག་གི་སྡུག་བསྔལ་ལས་ཐར་པའི་ཆེད་དུ། ཉམས་ལེན་བྱེད་མཁན་མི་དེ་ལ་སྐྱེས་བུ་འབྲིང་གི་ལམ། ག་རེ་སྐྱེས་བུ་འབྲིང་། མཁྱེན་སོང་། འཁོར་བ། འགྲོ་བ་མདོར་ན་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཉམས་ལེན་བྱེད་མཁན་མི་དེ་ཨ་ནི་སྐྱེས་བུ་འབྲིང་རེད། འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཉམས་ལེན་བྱེད་མཁན་གྱི་བསམ་བློ་དེ་ལ་སྐྱེས་བུ་འབྲིང་གི་ལམ་ཟེར་ནས་ཕལ་ཆེར་བཞག་ན་མ་འགྲིག་པ་ཡོད་མ་རེད། མཁྱེན་སོང་ཡ། ད་སྐྱེས་བུ་འབྲིང་གི་ལམ་གསུང་ཡས་དེ། འགྲིག་སོང་ཡ། हो गया, नहीं होगा? नहीं होगा तो नहीं होगा, बोलो। हो गया तो हो गया, बोलो। तुम तो क्या है, लगा। ང་ཚོ་དགོན་པ་ལ་དགེ་བཤེས་ལགས་ཀྱི་མཚན་འདི་རྣམ་རྒྱལ་རེད། ཁོང་སྟོད་པ་ཡིན་ཙང་རྒྱ་གར་གྱི་སྐད་བཏང་འདུག आपका नाम क्या है ལབ་ན། मेरा नाम नाम क्या है ལབ་ཟེར། नहीं नहीं, आपका नाम क्या है ལབ་ན། मेरा नाम नाम क्या है ལབ། སྟོད་པ་དེ་ཚོ་གིས་རྣམ་རྒྱལ་གསུང་གི་མི་འདུག་རྣམ་རྒྱལ་གསུང་གི་འདུག་ཨ་ནི་རྒྱ་གར་འདི་རྒྱ་དུམ་དུ་བ་བུ་ཅོ། आपका नाम क्या है ལབ། मेरा नाम नाम क्या है ལབ་ཟེར། འོ་འདི་ཚོ་རེད། ཨ་ནི་རྒྱ་གར་འདི་འུ་ཐུག་རེད། आपको मालूम हुआ? འགྲིག་སོང་ཡ་རྣམ་པ་ཚོ། ད་སྐྱིད་པོ་འབྲིང་ལ་ད་ནང་ང་ཚོ་འདི་བ་དེ་ལ་སྐྱིད་པོ་འབྲིང་སླེབས་ཀྱི་ཡོད་མེད་འདི་ཞུས་བཞག་པ་རེད། ག་ས་ངན་སོང་གསུམ་གྱི་སྡུག་བསྔལ་ཙམ་དུ་མ་ཟད། འགྲོ་བ་རིགས་དྲུག་གི་སྡུག་བསྔལ་ལས། ད་མདོར་ན་ངན་འགྲོ་བ་དང་བདེ་འགྲོ་བའི་སྡུག་བསྔལ་མཐའ་དག་ལས་ཐར་པའི་ཆེད་དུ་ཉམས་ལེན་བྱེད་མཁན་གྱི་མི་དེ་ལ་སྐྱེས་བུ་འབྲིང་གསུངས་པ་རེད། སྐྱེས་བུ་འབྲིང་ཡིན་པའི་རྒྱུ་མཚན་འདི་ཡི་གེ་གཅིག་གིས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཐར་ན་འགྲིག་གི་རེད་ལབ་ཡ་བསམ་བློ་དེ་རེད། གཅིག་གིས་ཨོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཐར་པ་འགྲིག་གི་མི་འདུག་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་གསུངས་པས་དེ་འདྲས་ཅིག་ཡོད་རེད། ད་འདི་ལ་སྐྱེས་བུ་འབྲིང་མཁྱེན་སོང་ཡ། འོ་འདི་རེད་ད། དེ་ནས་སྐྱེས་བུ་ཆེན་པོ་གསུང་ཡས་འདི། འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་པ་གཅིག་པུ་ཡིས་འགྲིག་གི་མི་འདུག་རང་ཉིད་ད་ཐར་པ་རེད། སོ་སོ་ལ་ཕན་ཐོགས་དྲིན་ཆེ་བའི་ད་ཕ་མ། རེད་བ། སོ་སོ་གི་དྲིན་ཆེ་བའི་ཕ་མ་དེ་ཡང་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ། སླེབས་ཀྱི་རེད་བ། ད་སོ་སོ་སྐྱིད་པོ་བཏང་ན་ཕ་མ་ལ་ཡང་སྐྱིད་པོ་དགོས་རེད་དྲན་གྱི་རེད་བ། ད་སོ་སོ་ཞིམ་པོ་ཟ་ན་ཕ་མ་ལ་ཡང་ཞིམ་པོ་སྤྲད་དགོས་བསམ་བློ་འཁོར་གྱི་རེད་བ། སོ་སོ་གི་ཚེ་འདི་གི་ཕ་མ་ལ་དེ་འདྲས་ཞིག་གི་བསམ་བློ་ཡོད་ཀྱི་ཡོད་པ་ཡིན་ན། གཞན་གྱི་ཕ་མ་ཡང་གཅིག་པ་རེད་བ་ཟེར་ནས། ངེད་ཀྱི་ཕ་མ་དེ་འཁོར་བ་ལས་ཐར་དགོས་ཀྱི་འདུག་ཁྱེད་རང་གི་ཕ་མ་འཁོར་བ་ལས་ཐར་དགོས་མ་རེད་ད་ལྟ་བསྡད་ཟེར་ལབ་མཁན་སུ་གཅིག་ཡོད་མ་རེད་བ། དེ་མ་རབས་ཀྱི་སྤྱོད་པ་རེད་བ། དེ་ཡིན་ཙང་ག་ལེ་ག་ལེ་ག་ལེ་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འཁོར་བ་ལས་ཐར་དགོས་མི་དགོས་མཁན་ཕ་མ་སུ་གཅིག་མི་འདུག་གསུངས་རེད། ད་སྤྱི་ཡོངས་ཀྱི་དངོས་པོའི་གནས་ཚུལ་ལ་བསམ་བློ་བཏང་པ་ཡིན་ན། ད་ཆོས་རང་གི་བསམ་བློ་བཏང་པ་ཡིན་པ་ཡིན་ན། རང་ཉིད་འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། སོ་སོ་ལ་དྲིན་ཆེ་བའི་ཕ་མ་ཚང་མ་འཁོར་བ་ལས་ཐར་དགོས། སོ་སོ་ལ་སོ་སོ་གི་ཕ་མ་བྱས་མ་མྱོང་བའི་འགྲོ་བ་སེམས་ཅན་གཅིག་ཀྱང་མེད་པ་ཡིན་ཙང་ཚང་མ་འཁོར་བ་ལས་ཐར་དགོས་འདུག་ཁ་ཤས་ཐར་ཁ་ཤས་མ་ཐར་ན་འདི་གཉེན་ལ་ཆགས་དགྲ་ལ་སྡང་བའི་སྐད་ཆ་ཆགས་པ་རེད་བ། རེད་མ་རེད། དེ་ཡིན་ཙང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་པའི་ཆེད་དུ་ཨ་ནི་ཉམས་ལེན་བྱེད་མཁན་གྱི་མི་དེ་ཨ་ནི་ག་རེ་རེད། སྐྱེས་བུ་ཆེན་པོ་རེད། རེད་བ། སྐྱེས་བུ་ཆེན་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཆེད་དུ་ཉམས་ལེན་བྱེད་མཁན་གྱི་བསམ་བློ་དེ་ལ་སྐྱེས་བུ་ཆེན་པོའི་ལམ་གསུངས་པ་རེད་ད། འོ་དེ་རེད་ད། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཞུ་ཡ་དེ། ད་འགྲིག་སོང་ཡ་རྣམ་པ་ཚོ། འགྲིག་སོང་ཨ་རྣམ་པ་ཚོ། འགྲིག་སོང་། འགྲིག་འགྲིག་གི་ཤ། རྣམ་པ་ཚོ་ད་ཤར་ཤར་ལབ་ག་རེ་འགྲིག་སོང་འགྲིག་སོང་དེ་དུས་ཚོད་ཡོད་མ་རེད་ཟེར་ནས། ད་དེ་ང་ཚོ་མར་ཀློག་གི་ཡིན་ད། ང་ཚོ་བོད་ལ་ཡིན་ས་རེད། ཀོང་པོ་ང་སེར་སྨད་ཀོང་པོ་ཁམས་ཚན་རེད་བ། བོད་ལ་ཕལ་ཆེར་རྒན་པ་དེ་ཚོ་རྒྱུས་ཡོད་མཁན་དེ་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད། ཁམས་ཚན་སོ་སོའི་ནང་ལ་ད་གྲྭ་ཚང་ལ་རིག་གཞུང་ལབ་ཡག་ཅིག་ཕར་ཕྱིན་ཚར་ཚར་བའི་དུས་རིག་གཞུང་ལབ་ཡག་ཅིག་ཡོད་རེད། རིག་གཞུང་མ་ལབ་འོང་རེད། ཁམས་ཚན་ལ་ཁོ་སྦྱོང་བརྡར་བྱེད་དགོས་རེད། ཚང་མ་བསྡད། ཨ་ནི་ཁོ་རང་རྟགས་གསལ་བཏང་མཁན་དང་ལན་རྒྱག་མཁན་རྒྱག་དགོས་རེད། ད་དཔེ་ཆ་ཤེས་མ་ཤེས་སྐད་ཆ་ཡོད་མ་རེད། ཆུ་ཚོད་ཕྱེད་ཀ་སྐར་མ་15་འདི་འདྲའི་རྟགས་གསལ་བཏང་དགོས་རེད། མི་མང་པོ་དཀྱིལ་ལ། ཨ་ནི་ཟླ་བ་གཅིག་རྫ་སྦྱང་གི་རེད། ཨ་ནི་ཡང་ཟླ་བ་གཅིག་ཚར་བའི་རྗེས་ལ་ཨ་ནི་སང་ཉིན་གྲྭ་ཚང་ལ་རྟགས་གསལ་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁམས་ཚན་ལ་སྦྱོང་བརྡར་ཅིག་བྱེད་ཀྱི་རེད། ཁམས་ཚན་རང་གི་མི་དེ་ཚོ། ཨ་ནི་སྙིང་རྗེ་ནམ་རྒྱུན་ནས་ཁོ་དཔེ་ཆ་ལྟ་མ་མྱོང་བ་ཡིན་ཙང་། ཨ་ནི་ཡང་དག་དག་ལ་ངེས་ཀྱི་རེད། སྐབས་འདིར་སྐབས་འདིར་ལབ་ཡས་ཅིག་རེད། ཚིག་ཁོ་རང་ལ། སྐབས་འདིར་སྐབས་འདིར་ལབ་ཡས་དེ། ཨ་ནི་སྙིང་རྗེ་ཁོ་ནམ་རྒྱུན་དཔེ་ཆ་ལྟ་མ་མྱོང་བ་ཡིན་ཙང་མི་50 60 100་ཡོད་ས་ལ་ལངས་ཡོད་དེ་ཞེ་པོ་འཚབ་འདུག་ཨ། ཨ་ནི་ཕ་གིའི་ཤིང་ནགས་དཀྱིལ་ལ་ལྗང་གུ་དེ་ཚང་མ་བྲིས་པ། ཨ་ནི་ཁོ་གིས་སྐབས་འདིར། སྐབས་འདིར། སྐབས་འདིར་ཁྱེད་ལབ་བསྡད་རེད་ས། ཨ་ནི་ཁ་ནང་ནས་དོན་གོ་བ་མ་རེད་སྙིང་རྗེ། ཨ་ནི་ཁམས་ཚན་གྱི་སྤྲོ་ལངས་མ་ལབ་པ་བྱས། སྐབས་འདིར་སྐབས་འདིར་སྐབས་འདིར་རྒྱགས་པ་ཞིག་ཤར་དགོས་ཀྱི་ཡོད་ལབ་རེད་ས། འོ་འདི་བཟོ་འདྲ་རེད། ང་ཚོ་སྐབས་འདིར་རྐྱང་རྐྱང་ལབ་བསྡད་པས་ན་རྣམ་པ་ཚོ་ཏག་ཏག་ཅིག་འགྲིག་གི་མི་འདུག་རོ། མ་རེད་པས། འོ་འདི་འདྲ་རེད། ད་ང་ཚོ་སྐྱེས་བུ་འབྲིང་གི་ལམ་ཡིན་ད། སྐྱེས་བུ་འབྲིང་གི་ལམ་ཟིན་ན། ད་མཉམ་དུ་ཀློག་ན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། འདི་དཔེ་ཆ་ནང་ལ་འཇུག་བྲིས་ཡོད་རེད། འཇུག་མ་རེད། འ་འོག་ཇ་ཞབས་ཀྱུ་འཇུ་ག་འཇུག་མ་རེད། ད་ཀམ་པུ་ཊར་རྒྱབ་དུས་ག་ཚོད་ཞུ་དག་བཏང་པ་རེད། ངས་དཔེ་ཆ་ཞིག་བཟོ་དུས། ཐེངས་མང་པོ་ཞུ་དག་ངས་བཏང་པ་རེད། ངས་ད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཨ་ནི་ངོ་ཤེས་པ་མང་པོ་ལ་བཏང་བཅུག་པ་རེད། ད་ཀམ་པུ་ཊར་རྒྱག་མཁན་ཁོ་ཀམ་པུ་ཊར་དེ་མཁས་པ་རེད་དེ། ཨ་ནི་ཡང་ཀམ་པུ་ཊར་དེ་ཡར་མར་འགྲོ་གི་འདུག་ཨ། མཚམས་མཚམས་ལ་རེད། ཨ་འོ་ཇ་གི་གུ་ཇི་ག་ཇིག་རེད་ད། ཇ་ཞབས་ཀྱུ་ཇུ་ག་ཇུག་མ་རེད། ཞབས་ཀྱུ་མ་རེད། གི་གུ་རེད། དེ་ཡིན་ཙང་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། ད་འདི་ཁ་སང་སྐྱེས་བུ་ཆུང་ངུ་གི་ལམ་དང་ལམ་བཤད་པའི་སྐབས་ལ་ག་རེ་གསུངས་ཡོད་རེད་ཞུ་བ་ཡིན་པ་ཡིན་ན། ཤིན་ཏུ་བཟོད་ཀྱི་ངན་སོང་སྡུག་བསྔལ་རྣམས་གསུངས་ཡོད་དེ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་གསུངས་ཡོད་རེད། འདི་མཁྱེན་དགོས་རེད། རྣམ་པ་ཚོ་མཁྱེན་སོང་ཡ། བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ངོས་འཛིན་བྱས་པ་རེད། དེ་ནས་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་གསུངས་ཡས་དེ། དེ་འདྲ་བའི་སྡུག་བསྔལ་བདེན་པ་དེ་སྡིག་པ་བྱས་པའི་གི་ལས་ཀྱི་འབྲས་བུ་རེད་གསུངས་ཡོད་དེ། སྡུག་བསྔལ་བདེན་པ་གི་རྒྱུ། སྡུག་བསྔལ་བདེན་པ་ཡོང་ས་གི་རྩ་བ་དེ་ངོས་འཛིན་བྱེད་ཀྱི་འདུག་བ། དེ་ཡིན་ཙང་ཀུན་འབྱུང་བདེན་པ་ངོས་འཛིན་བྱས་པ་རེད། འགྲིག་སོང་ཡ་རྣམ་པ་ཚོ། འགྲིག་སོང་འགྲིག་མ་སོང་། འགྲིག་སོང་འགྲིག་མ་སོང་། ད་ལྟ་ངས་ཞུ་གི་འདི། བདེན་པ་བཞི་གི་ནང་ནས་ད་ལྟ་འདི། ཤིན་ཏུ་བཟོད་དཀའ་བའི་ངན་སོང་གི་སྡུག་བསྔལ། ད་ངན་སོང་སྡུག་བསྔལ་འདི་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ་གསུམ་འདི་གསུང་གི་ཡོད་རེད་བ། ཅི་ད་ནི་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད། འདི་སྡུག་བསྔལ་གསུང་ཡིན་ཏེ་སྡུག་བསྔལ་བདེན་པ་འདི་གསུང་གི་ཡོད་རེད་བ། ད་དེ་འདྲ་བའི་སྡུག་བསྔལ་བདེན་པ་དེ་ག་ནས་སླེབས་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་སྡིག་པ་བྱས་པའི་གི་ལས་ཀྱི་འབྲས་བུ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསུངས་ཡོང་དུས། སྡུག་བསྔལ་བདེན་པ་གི་རྒྱུ་རྩ་བ་དེ་ངོ་སྤྲོད་བྱེད་ཀྱི་འདུག་བ། དེ་ཡིན་ཙང་ཀུན་འབྱུང་བདེན་པ་ཆགས་པ་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་གསུང་གི་ཡོད་རེད་བ། འོ་འདི་ཅིག་ངེས་པ་ན། དེ་ནས་དེ་རིང་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་གསུང་ཡས་ཀྱི་ཚིག་འདི་གིས་འགོག་བདེན་བསྟན་གྱི་ཡོད་རེད་ད། འགོག་བདེན་བདེན་པ་བཞི་གི་ནང་ནས་འགོག་བདེན། རྣམ་པ་ཚོ་མཁྱེན་སོང་། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་གསུང་ཡས་བདེན་པ་བཞི་གི་ནང་ནས་འགོག་བདེན། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། དེ་འདྲ་བའི་འགོག་བདེན་ཐོབ་པའི་གི་ལམ་འདི་ལམ་བདེན་རེད། འདི་ཐོབ་པའི་གི་ཐབས་ཤེས་ཆེ་ཤོས་ལ་དེ་ལམ་བདེན་བསྟན་ཡོང་གི་འདུག་བ། སྐྱེས་བུ་ཆུང་ངུའི་ལམ་དང་སྐྱེས་བུ་འབྲིང་གི་ལམ་འདི་ཕར་བསྡོམས་ཡོང་དུས་བདེན་པ་བཞི་གི་རྣམ་བཤད་འདི་གསུངས་ཡོང་གི་འདུག་བ། མཁྱེན་སོང་རྣམ་པ་ཚོ། ཆོས་འཕེལ་ལགས་མཁྱེན་སོང་མཁྱེན་མ་སོང་། ལ། मालूम हुआ नहीं हुआ? ཨ་མ་ནོར་བུ་སྒྲོལ་མ་དབྱིན་ཇི་ག་རེ་ཟ། ཧིན་དི་སྐད་ཏོག་ཙམ་ཤེས་ཀྱི་ཡོད་ས་རེད། ངས་ཡང་ཏོག་ཙམ་ཙམ་ནོར་བ་ཟེར་ནས་ཆེད་ལས་རྒྱག་གི་འདུག་དེ་ཡང་། འོ་དེ། ཆེད་ལས་རྒྱག་མེད་ལོ་དགེ་བཤེས་ལོ། ང་ཚོ་རང་ལ་ཞུ་ཡ་མེད་དེ་འདུག་ཆེད་ལས་རྒྱབ་ད་ཡོད་མ་རེད། ཡིན་ན་ཤུགས་ལ་ག་ལེ་ག་ལེ་ཆེད་ལས་རྒྱག་གི་འདུག་ད་ཡང་། ཤུགས་ག་ལེ། ད་ཞེ་ཟིན་པ་ན། ད་རྩེད་མོ་རྩེ། དགེ་བཤེས་ལགས་ལ་མི་ཆེད་ལས་རྒྱབ་ན་ནི་ང་ཚོ་ཧ་ནང་ཞུ་ད་ག་ག་ན་དགའ་འདུག་ཟེར་ནས། ནི་ག་ནང་ད་འདི་ནི་ད་བས་སྡིག་པ་ཆེ་ཤོས་གོ་ཅག་འོ་དེ་རེད། ད་ཨ་ཅག་བློ་ཆོས་དང་ཨ་ཅག་སྐལ་བཟང་རྣམ་པ་ཚོ་མཁྱེན་སོང་། འདི་ཚིག་བཞི་འདི་གི་ཚིག་བརྒྱད་འདི་གི་བདེན་པ་བཞི་འདི་ངོ་སྤྲོད་ཅིག་བྱས་ཡོང་གི་འདུག་བ། བསམ་བློ་བཏང་པ་ཡིན་ན། ཨ་ལས་སྡུག་བསྔལ་བདེན་པ་ལབ་མཁན་འདི་སྡིག་པའི་ལས་ཀྱི་འབྲས་བུ་ནི་ལས་ལ་ལས་ཀྱི་ཀུན་འབྱུང་བདེན་པ་རེད། ལས་ཀྱི་ཀུན་འབྱུང་བདེན་པ་འདི་ཡོང་ས་འདི་ཉོན་མོངས་པའི་ཀུན་འབྱུང་སྟེང་ལ་ནས་ཡོང་གི་ཡོད་རེད། ལས་ཀྱི་ཀུན་འབྱུང་བདེན་པ་ལབ་ཡ་འདི་མི་དགེ་བ་10་པོ་འདི་རེད། མི་དགེ་བའི་ལས་10་འདི་རེད། མི་དགེ་བའི་ལས་10་འདི་ག་ནས་ཡོང་གི་ཡོད་རེད་ཟེར་ན་ཉོན་མོངས་དུག་གསུམ་ནས་སླེབས་ཀྱི་ཡོད་རེད་བ། ཉོན་མོངས་དུག་གསུམ་འདི་ཉོན་མོངས་པའི་ཀུན་འབྱུང་རེད་ད། དེ་ཡིན་ཙང་ཉོན་མོངས་དུག་གསུམ་ལ་བརྟེན་ནས་ཨ་ནི་མི་དགེ་བ་10་ལས། མི་དགེ་བ་10་ལ་བརྟེན་ནས་ཤུགས་ཆེ་ཆུང་གི་དབང་གིས་ཨ་ནི་ང་ཚོ་ངན་སོང་གསུམ་པོ་གང་རུང་ལ་སྐྱེ་ཡ་གི་ཤུགས་རྒྱག་གི་འདུག་བ། ད་དེ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། ད་འདི་ག་རེ། ཨ་ནི་ང་ཚོ་འགྱུར་བ་རྩ་བ་ཉིད་ནས་མ་འགྲོ་ཡ་འདི་ཐར་པའི་གོ་འཕང་འདི་ག་རེ། འགོག་བདེན་འདི་རེད་ཟེར་ནས་སྤྱི་ཡོངས་ཀྱི་ད་ཐར་པ་འདི་ལ་མང་པོ་ཞེ་པོ་ཡོད་རེད། རེད་བ། འཁོར་བ་ལས་ཐར་པའི་ཐར་པ། རེད་བ། ཨ་ནི་ཉོན་མོངས་དུག་གསུམ་ལས་ཐར་པའི་ཐར་པ་བཞག་ཆོག་གི་རེད། རེད་བ། ཨ་ནི་ང་ཚོ་ཡང་ངན་སོང་གསུམ་ལས་ཐར་པའི་ཐར་པ། ང་ཚོ་ངན་སོང་གསུམ་ལས་ཐར་པའི་ཐར་པ་འདི་རེད་ད། ཡིན་ན་ཐར་པ་བརྟན་པོ་འདི་རེད་པས་ད་མ་རེད། ང་ཚོ་ཐར་པ་རེད་མ་རེད། ལ། ང་ཚོ་ཐར་པ་རེད་ཟེར་ན་བློ་བདེ་བློ་ཅིག་སེམས་ནང་ལ་ཅིག་བློ་བདེ་པོ་རེད་འདུག་ཨེ། ལ་ཨ་ཅག་ཆུ་བཟང་ལ། ད་འདི་ལྟར་སྣང་བ་སྐྱིད་མདོག་གོ་གོ་གི་མི་འདུག་ཨ་ཅག་ག་རེ་གསུང་གི་ཡོད་མེད། བློ་བདེ་པོ་ཡོད་མ་རེད་ལ། ལ། བློ་བདེ་པོ་ཡོད་མ་རེད། ངན་སོང་གསུམ་ནས་ཐར་བ་ད་རེད་གསུང་གི་རེད། ཡིན་ན་ཡང་སྡུག་བསྔལ་བྱས་ན་མ་ངན་སོང་ལ་འགྲོ་གི་ར། འོ་དེ་ང་ཚོ་ངན་སོང་གསུམ་གྱི་སྡུག་བསྔལ་ངན་སོང་གསུམ་ལས་ཐར་པའི་ཐར་པ་རེད་དེ། དེ་ཐར་པ་དེ་ཐར་པ་འགྱུར་བ་འགྲོ་ཡ་ཡང་དག་པ་མ་རེད། ང་ཚོ་འགྱུར་བ་འགྲོ་ཡ་གི་ཐར་པ་དེ་རེད་ད་དེ། གང་ཡིན་ཟེར་ང་ཚོ་ཤི་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་ངན་སོང་གསུམ་ལས་ད་ཐར་བསྡད་ཡོད་རེད་ད། འདྲ་བོ་དེ་ཐོབ་བསྡད་ཡོད་རེད། འདི་ཐར་པ་དེ་འགྱུར་བ་འགྲོ་ཡ་མི་དགོས་དེ་མ་རེད། འགྱུར་བ་འགྲོ་གི་རེད། འགྱུར་བ་ཁྱོན་ནས་འགྲོ་ཡ་མི་དགོས་ཐར་པ་དེ་འགོག་བདེན་དེ་རེད་གསུངས་རེད་ད། ད་ངོ་མ་འདི་ཐར་པ་འདི་ཡི་གེ་སངས་རྒྱས་ཀྱི་གོ་འཕང་ལ་བཞག་དགོས་རེད། འོ་འདི་རོབ་རོབ་འདི་ཅིག་བདེན་པ་ཞིག་ལ་ཅིག་སྦྱར་རེ་ཡོད་པ་ཡིན་ཙང་འདི་ཞུ་གི་ཡོད་རེད་བ། ས་དེ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ཡིན་གསུང་ཡས་དེ། སྲིད་པ་གསུམ་གསུང་ཡས་དེ། ང་ཚོ་ད་སྤྱིར་བཏང་ནས་ས་འོག་ས་སྟེང་ས་བླའི་དོན་མང་པོ་ཞིག་པོ་གསུང་གི་རེད་དེ། ཡག་ཤོས་དེ་ཁམས་གསུམ་ལ་སྦྱར། ཁམས་གསུམ་སྲིད་པ་གསུམ་གསུང་ཡས་དེ། སྲིད་པ་གསུམ་གསུང་ཡས་དེ་ག་རེ་རེད། ལ། ཁམས་གསུམ། འོ་ཁམས་གསུམ་རེད། ཁམས་གསུམ་ལབ་ཡས་དེ་ག་རེ་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གཟུགས་མེད་ཁམས། གསུམ་ཀ་འཁོར་བའི་གནས་རེད། མི་ལ་དེ་སྐད་ཆ་གོ་ཡི་མི་འདུག་གོ། མི་འདུག་དེ་ངས། ལ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འོ་དེ་སྣང་དག་མི་འདུག་ཆོས་འཕེལ་ལགས་ད་ཡི་གེ་ཨ་ཅག་སྐལ་བཟང་ལགས་ཡི་གོ་གི་མི་འདུག་ཟེར་ན་ཆོས་འཕེལ་ལགས་མི་གསུང་རྫིག་པོ་ཡོད་རེད། གོ་མ་གོ་སྣང་དག་ཁོ་ར་ཡོད་མ་རེད་ད། དགེ་བཤེས་ལགས་དེ་ཆོས་འཕེལ་ལགས་དེ་ད་རིང་འཕྲོ་བརླག་ཕྱིན་བྱས་དེ་ཨེ་པེ་དེ་ལོང་། ཨ་ལེ་ད་ཡ་ཅི་མི་ཅག་ཨ་ཅག་སྐལ་བཟང་ལགས་ཀྱིས་ཆོས་འཕེལ་ལགས་ཀྱིས་འཕྲོ་བརླག་ཕྱིན་རེད་ངས་དེ་རེད་ཟེར་ནས་ཨེ། ཐང་ག་རྒྱག་ག་སླེབས་རེད་ཟེར་ནས། འདི་རེད་འགྲོ་ཡ། གསུང་སྐད་གོ་ཡ་གོ་བཏང་ར་བ་ལ་ཡ་མི་དེ་བཀག་ཞིག་འདུག་ལ་ཀོ་ཅིག་བྱས་བཞག་དེ། ཨ་ལེ་ཨང་། འདི་རེད་ད་འགྲིག་སོང་བ། སྲིད་གསུམ་གསུང་ཡ་འདི། འདོད་པ་ཁམས། གཟུགས་མེད་ཁམས། གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་ལ་སྲིད་པ་གསུམ་བྱ། འདི་སྲིད་པ་གསུམ་ལབ་ཡ་འདི་ཚང་མ་ད་སྡུག་བསྔལ་གྱི། སྡུག་བསྔལ་ཡོད་མཁན་གྱི་ས་ཆ་རྐྱང་རྐྱང་རེད། མཁྱེན་སོང་ངས། སྡུག་བསྔལ་ཡོད་མཁན་གྱི་ས་ཆ་རྐྱང་རྐྱང་རེད། དེས་ན་སྲིད་གསུམ་གསུང་ཡས་རེད། སྲིད་གསུམ། བདེ་བ་གསུང་ཡས་འདི་ད་ང་རང་ཚོ་འཁོར་བའི་བདེ་བ་ཚང་མ། ད་ད་ལྟ་ང་ཚོ་བསྡད་ས་ཀྱི་གནས་འདི་འདོད་ཁམས་རེད་བ། འདོད་པའི་ཁམས་རེད་བ། འདོད་པའི་ཁམས་གསུང་ཡས་འདི་འདོད་ཡོན་ལྔ་ལ། འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་རྐྱང་རྐྱང་ལ་མགོ་འཁོར་བསྡད་མཁན་བདེ་བ་འཚོལ་བསྡད་མཁན་གྱི་གནས་ཡིན་ཙང་འདོད་པའི་ཡོན་ཏན་འདོད་ག་རེ་འདོད་པའི་ཁམས་གསུངས་པ་རེད། གཟུགས་ང་ཚོ་ག་རེ་གཟུགས་སྙིང་རྗེ་པོ་ཅིག་ཨ་མ་མ་མ་ཁང་པ་སྙིང་རྗེ་ལ་ཁོ་མོ་ག་ཚོད་ཡིན་ན་ལག་བྱེད་ཀྱི་རེད། ཌའུན་པེ་མེན་ཊི་ག་ཚོད་ཡིན་ན་འདི་ཁང་པ་ལ་ཆགས་ཟེར་རེད་ད། རོ། སྒྲ་ཟེར་ན། ཨོ་དེ་རིང་ད་དཀོན་མཆོག་ཚོ་གཞས་པ་བཏང་གཞས་བཏང་ཡིན་སྐད་གྲགས་ཆེན་པོ་སླེབས་འདུག་སྒོར་མོ་ག་ཚོད་དེ་རིང་ད་འགྲོ་བ་རེད། དཀོན་མཆོག་ཚོ་ངའི་ཕེ་ཝ་རི་ཊི་སིང་གར་རེད་ལག་བྱེད་ར། སྒོར་མོ་50་ག་ཡོད་མ་རེད་ལག་བྱེད་ཀྱི་རེད། རེད་བ། སྒྲ་ལ་སེམས་ཆགས་ས་རེད་ད། གཟུགས་སྒྲ། དྲི་ཟེར་ད། རེད་བ། སོ་སོ་ཤམ་བུ་ཞིམ་པོ་བྱེད་པ་རེད། ཨ་མ་མ་འདི་ཤམ་བུ་དང་དཔེ་ཞིམ་པོ་ཡོད་རེད་ཟེར་ནས་རེད་བ། དྲི་མ་དཔེ་ཞིམ་པོ་ཡོད་རེད། ཡི་ཙི་འདི་དཔེ་དྲི་མ་ཞིམ་པོ་ཡོད། ཁ་ལག་འདི་དཔེ་དྲི་མ་ཞིམ་པོ་ཡོད། འདི་ལ་སེམས་ཆགས་ཡང་འདི་ཉོ་ཡ་གི་འདོད་པ་བྱེད་ཀྱི་རེད་བ་ད། གཟུགས་སྒྲ་དྲི་རོ། ད་ཁ་ལག་ཞིམ་པོ་ཡོད་པ་ཡིན་ད། ཟ་ཁང་འདི་ལ་འགྲོ་དགོས་རེད། ཁ་ལག་ཞིམ་པོ་ཡོད་རེད་ད། དངོས་གནས་ཉི་མ་གཅིག་གི་ཁ་ལག་ནང་བཞིན་རེད་ལབ་ཀྱི་རེད་བ་ད། རོ་ལ་སེམས་ཆགས་རེད། རེག་བྱ་ལ་སེམས་ཆགས་ཡ་དེ། ཨོ་ད་གནམ་གཤིས་གྲང་མོ་དེ་ལ་ད་ཁ་ན་ཌ་སྒོ་སུ་ཉོ་ད་དཀོན་མཆོག་གསུམ། ཁྱད་ཁོ་ར་ཡོད་མ་རེད་ལབ་ཀྱི་རེད་བ་ད། ཨ་ནི་དངུལ་ས་ནས་ཁ་ན་ཌ་སྒོ་སུ་ཉོ་ཡོད་ར། དེ་ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་རྐྱང་རྐྱང་ལ་ད་བལྟས་ནས་ཚོར་བ་སྐྱེས་བསྡད་པ་དེ་ལ་སེམས་ཆགས་བསྡད་མཁན་གྱི་ད་ཁམས་ཡིན་ཙང་འདོད་པའི་ཁམས་གསུངས་རེད། འདོད་འདོད་ལ་ད་འདོད་ཡོན་ལྔ། འདོད་ཡོན་ལྔ་ལ་ཡ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་ལ་འདོད་པའི་ཡོན་ཏན་གསུང་དགོས་རེད། འདོད་པའི་ཡོན་ཏན་ཁྱད་མ་རེད། གང་འདི་རྐྱང་རྐྱང་ལ་ང་ཚོ་མགོ་འཁོར་དུས་ཡང་ནི་ཡོན་ཏན་འདྲ་བོ་ཆགས་པ་རེད་ང་ཚོ། མཁྱེན་སོང་ཡ། དེ་འདོད་པ་ཁམས། དེ་ནས་གཟུགས་ཁམས། ད་གཟུགས་ཁམས་གནས་རིས་17་ཡིན་ན་གཅིག་གསུང་དགོས་རེད། ད་དེ་ཡུལ་བཞག་ན་རེད་བ། ད་རོབ་ཙམ་ལབ་པ་ཞུས་པ་ཡིན་ན་འགྲིག་གི་རེད། གཟུགས་ཁམས་དེ་ལ་གནས་རིས་17། ད་གནས་རིས་17་གསུང་དགོས་རེད། རེད་བ། ད་གཟུགས་མེད་ཁམས་དེ་གྲངས་ཀ་བརྒྱབ་ན་གཟུགས་ཁམས་དེ་ད་མང་པོ་ཞེ་པོ་རེད། ཇོ་མ་རྣམ་པ་ཚོ་འབུམ་དེ་འདྲ་ཀློག་པ་ཡིན་པ་ཡིན་ན་དེ་ནང་ལ་གཟུགས་ཁམས་གནས་རིས་17་ཐོན་ཡོང་དགོས་རེད། ད་གཟུགས་མེད་ཁམས་དེ་ལ་ཁམས་གསུམ་ས་དགུ་གསུང་དགོས་རེད། ས་དགུ་ཡོད་རེད་ད། ག་རེ་ཟ། གཟུགས་ཁམས་ཨ་རེད་འོ་རེད། འདོད་པ་ཁམས། ཨ་ནི་གཟུགས་མེད་གཟུགས་ཁམས་བཞི། གཟུགས་མེད་ཁམས་བཞི། ཁྱེད་ཚོ། གཟུགས་ཁམས་དེ་ལ་བསམ་གཏན་དང་པོའི་དངོས་གཞི། གཉིས་པའི་དངོས་གཞི། གསུམ་པའི་དངོས་གཞི། བཞི་པའི་དངོས་གཞི། གཟུགས་མེད་ཁམས་དེ་ལ་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ། འདོད་ཁམས་ལ་གཅིག་ཨ་ནི་ག་རེ་ཟ། གཟུགས་ཁམས་ལ་བཞི། ཨ་ནི་གཟུགས་མེད་ཁམས་ལ་བཞི། བཞི་བཞི་བརྒྱད། འདོད་ཁམས་བརྩིས་ནས་དགུ། དེ་ལ་ཁམས་གསུམ་ས་དགུ་གསུང་དགོས་རེད། ད་ ད་ཁམས་གསུམ་ས་དགུ་སྲུང་གནས་མ་འདི་ཚོ་ཚང་མ་ག་རེ་འདི་གི་བདེ་བ་ཚང་མ། བདེ་བ་དངོས་གནས་པ་དེ་མ་རེད་གསུངས་རེད། སྲིད་གསུམ་བདེ་བ། སྲིད་པ་གསུམ་འདོད་པ་འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་ཁམས་གསུམ་གྱི་བདེ་བ་འདི། རྩྭ་ཡི་རྩེ་ལ་ཆུ་གི་ཟིལ་པ་ནང་བཞིན་རེད་གསུངས་རེད། རྩྭ་ཡི་རྩེ་ལ་རྩྭ་ཡི་ལོ་མ་དེ་ལ་ཆུ་གི་ཟིལ་པ་དེ་བསྡད་པ་ཡིན་པ་ཡིན་ན་བརྟན་པོ་ཁྱོན་ནས་ཡོད་མ་རེད་ཁོ། རེད་བ། ཉི་མ་ཤར་བ་ཡིན་ནའི་ཁོ་སྐམ་འགྲོ་གི་རེད། གཟུགས་པོ་ཡིས་འཁྱུ་ཐུབ་པ་ཡིན་པ་ཡིན་ནའི་ཁོ་མེད་པ་ཆགས་འགྲོ་གི་རེད། རེད་བ། ཨ་ནི་ལོ་མ་འདི་སྐམ་པ་ཡིན་ནའི་ཁོ་མེད་པ་ཆགས་འགྲོ་གི་རེད། དེ་ནང་བཞིན་ང་ཚོ་བརྟན་པོ་ཁྱོན་ནས་ཡོད་མ་རེད། འགྱུར་འགྲོ་གི་རེད་གསུངས་རེད། རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་འཇིག་འགྲོ་གི་རེད། ཞིག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་གསུངས་རེད། དཔེ་དེ་ནང་བཞིན་རྩྭ་ཡི་ཟིལ་པ་འདི་བརྟན་པོ་མེད་པ་ནང་བཞིན། ཨ་ནི་ང་རང་ཚོ་ད་རྩྭ་ཡི་ཟིལ་པ་འདི་བརྟན་པོ་མེད་པའི་རྒྱུ་མཚན་དེ་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད་གསུངས་རེད། རེད་བ། ཉི་མ་ཤར་བ་ཡིན་ན་ཉི་མའི་གི་དྲོད་ཀྱི་དབང་གིས་ཁོ་སྐམ་འགྲོ་གི་རེད། རྐྱེན་ལ་བརྟེན་ནས་སྐམ་འགྲོ་སོང་ཨ། ཨ་ནི་མཛུ་གུ་ཐུག་པ་ཡིན་པ་ཡིན་ན་ཡང་མཛུ་གུ་ཐུག་པའི་རྐྱེན་བྱས་ནས་ཟིལ་པ་དེ་མར་ཟག་འགྲོ་གི་རེད། རྐྱེན་ལ་བརྟེན་ནས་མེད་པ་ཆགས་སོང་ཨ། རེད་བ། དཔེ་དེ་ནང་བཞིན་ང་རང་ཚོ་འདོད་པའི་གི་ཅིག་འདོད་པ་གི་ད་བདེ་བ། ཨ་ནི་སྐྱིད་པོ། ཨ་ནི་གཟུགས་ཁམས་ཀྱི་སྐྱིད་པོ། གཟུགས་མེད་ཁམས་ཀྱི་སྐྱིད་པོ་ག་རེ་ཡིན་པ་ཡིན་ན་ཡང་རྐྱེན་ལ་བརྟེན་ནས་སྐྱིད་པོ་འདྲ་པོ་ཚོར་བ་རེད་མ་གཏོགས་ཡང་སྡུག་བསྔལ་དེ་བྱུང་ན་ཡང་སྐྱིད་པོ་དེ་མེད་པ་ཆགས་ས་རེད་གསུངས་པ་ད། དེ་ཡིན་ཙང་རྩྭ་ཡི་ཟིལ་པ་ནང་བཞིན་རེད་ཟེར་ནས་མཁྱེན་སོང་ངས། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། རྒྱུ་མཚན་ག་རེ་ཟེར་ན། ག་རེ་ཟེར་ན་རྩྭ་ཡི་ཟིལ་པ་ང་ཚོ་གཟུགས་ཁམས་ག་རེ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་གྱི་བདེ་བ་དེ་རྩྭ་ཡི་ཟིལ་པ་ནང་བཞིན་ག་རེ་ཟེར་ནི་རེད་ལབ་པ་ཡིན་པ་ཡིན་ན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། དུས་ཡུན་ཙམ། རེད་བ། ག་ལ་གང་འཚམ་ཅིག་གི་ཐོག་ནས་ཨ་ནི་ཁོ་མེད་པ་ཆགས་འགྲོ་གི་རེད་གསུངས་རེད། རེད་བ། ང་རང་ཚོ་ཟ་ཁང་ནང་ལ་ཁ་ལག་ཞིམ་པོ་ཞིམ་པ་ལ་ཟེར་ནས་ལབ་ཀྱི་རེད་བ། དེ་ད་དེ་འདྲའི་བྲོ་བ་ཆེན་པོ་བྱུང་སོང་གསུང་གི་རེད་བ། ཨ་ནི་ག་རེ་བྱས་ན་ཡང་། དེའི་ཟིན་མ་ཅིག་ཟ་སྟངས་དེ་ཚོ་མ་འགྲིག་པ་ཡིན་པ་ཡིན་ན་ག་རེ་ཡང་འགྱུར་ཚར་ཡང་སྡུག་བསྔལ་བྱུང་ས་རེད་ད། འགྲིག་སོང་ཡ་རྣམ་པ་ཚོ། འོ་དེ་རེད། ག་རེ་ཟ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར། ད་འདི་འཇིག་འགྲོ་གི་ཡོད་ན་ད་འགྱུར་བ་འགྲོ་གི་ཡོད་པ་ཡིན་པ་ཡིན་ན། ད་རྩ་བ་ཉིད་ནས་འགྱུར་བ་འགྲོ་ཡ་མེད་རྒྱུ་གི་བདེ་བ་འདི་ག་འདི་རེད་ལབ་པ་ཡིན་ན་ཐར་པའི་གོ་འཕང་འདི་རེད་གསུངས་རེད། ད་ཐར་པ་དེ་ལ་ངས་ད་གིན་ཞུས་ཡིན་པ། ངན་སོང་གསུམ་ལས་ཐར་པའི་ཐར་པ་བཞག་ཆོག་འདི་ཐར་པ་འདི་འགྱུར་འགྲོ་གི་རེད། ང་རང་ཚོ་ལུས་རྟེན་འདི་ངན་སོང་གསུམ་ལས་ཐར་པའི་ཐར་པ་རེད་བ་ད། འདི་འགྱུར་འགྲོ་གི་རེད། རེད་བ། དེ་ནས་ཉོན་མོངས་དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྤངས་པའི་སྤངས་པ་ཡོད་རེད། འདི་ཐར་པ་རེད། རེད་བ། ད་ད་ལྟ་ཐར་པ་གསུང་ཡས་འདི་ང་ཚོ་སྒྲིབ་གཉིས་ཐམས་ཅད་སྤངས་པའི་སྤངས་པ་ཐར་པ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་འགལ་རྐྱེན་བྱེད་མཁན་གྱི་སྡིག་པ་དེ་ལས་ཐར་པའི་ཐར་པ་འདི་ཨ་ནི་རྩ་བ་ཉིད་ནས་འགྱུར་བ་འགྲོ་ཡས་མེད་རྒྱུ་གི་བརྟན་པོ་ཞེ་པོ་རེད། མདོར་ན་སངས་རྒྱས་ཀྱི་གོ་འཕང་འདི་གསུང་བ་རེད། རྩ་བ་ཉིད་ནས་འགྱུར་བ་མ་འགྲོ་བའི་གི་སངས་རྒྱས་ཀྱི་གོ་འཕང་འདི་མཆོག་ཏུ་མཆོག་དེ་ཨ་ནི་དོན་དུ་གཉེར་དགོས་རེད། དོན་དུ་གཉེར་བ་འདི་འདྲའི་ཐོབ་པའི་གི་འབད་རྩོལ་བྱེད་དགོས་རེད་གསུངས་ཏེ། དོན་དུ་གཉེར་གསུང་ཡས་ཐོབ་པའི་གི་ཐབས་ཤེས་བྱེད་ཤོག་གསུངས་རེད། ཐོབ་པའི་གི་དེ་འདྲ་བའི་ཐོབ་པའི་གི་ཐབས་ཤེས་བྱེད་མཁན་དེ་ལམ་གྱི་བདེན་པ་འདི་རེད། ལམ་གྱི་བདེན་པ་ལ་བརྟེན་ནས་ཨ་ནི་ང་ཚོ་འགོག་བདེན་འདི་ཐོབ་དགོས་ཀྱི་རེད། ད་ལམ་གྱི་བདེན་པ་ལ་བརྟེན་འདི་འདྲས་ཀྱི་དཔེ་སྦྱར་ན་དྲན་སོང་རེད་བ། ངས་ཨིན་ཇི་ཚོ་ཚོ་འདི་འདྲས་ཀྱི་དཔེ་སྦྱར་གྱི་ཡོད། ཁོ་རང་ཚོ་འདི་རེད་འདུག་བ། ལས་ཀ་བྱེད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 ། རེད་བ། གཞུང་ལ་ཁྲལ་དེ་ཏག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 ་སྤྲད། རེད་བ། ཨ་ནི་ཁང་གླ་དེ་ཏག་ཏག་སྤྲད། དངུལ་ཁང་ནང་ལ་བསགས། གཞན་དག་ཚང་མ་ཟ་བཞག་གི་འདུག་བ། འདུག་བསམ་བློ་བཏང་ན་ང་ཚོ་ང་དང་ང་ཚོ་རུ་གྲྭ་པ་དང་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ་ཟེར་ནས་གསུང་ཁ་བྱེད་ཀྱི་རེད་མ་གཏོགས། མཚམས་མཚམས་ལ་ཨིན་ཇི་དེ་ཚོ་བསམ་བློ་བཏང་ན་ཨ་ཙི་ཨིན་ཇི་དེ་ཚོ་ནི་དཀོན་མཆོག་གསུམ་ཅིག་གྲྭ་པ་གྲྭ་རྐྱང་ཚོ་རུ་དེ་རིང་འདི་གི་གླ་ཆ་འདི་ད་ཁོ་ཁྲལ་འདི་སྤྲད། ཨ་ནི་ཅིག་ཁང་གླ་སྤྲད་དགོས་ཡོད་ན་ཁང་གླ་ལ་ཕར་དབྱེ་བ་ཕྱེ། གཞན་དག་འདི་བས་ཟ་ཁང་ནང་ལ་འགྲོ་སྐྱིད་པོ་ཞེ་པོ་བཏང་གི་འདུག་ཨ། ང་ཚོ་ཡང་བསགས་དགོས་རེད་ད། རེད་བ། དེ་ཡིན་ཙང་ང་རང་ཚོ་ད་ལྟ་ཕྱག་ལས་གནང་མཁན་རྣམ་པ་ཚོ་ཁྲལ་སྤྲད་ན་ཡག་པོ་ཡོད་རེད། རེད་བ། ཡང་ངས་བཙན་དབང་དང་བྱེད་མདོག་མེད་པའི་བྱེད་མདོག་མེད། ནིའུ་ཡོག་གཞུང་གིས་མ་འདི་བྱེད་ཀྱི་ཡོད་མ་རེད། ཁྱོད་བྱེད་མདོག་ག་རེ་དྲན་སྲིད་པ་རེད། ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན་རྒྱུ་མཚན་གཉིས་མཐོང་གི་ཡོད་རེད། རེད་བ། ཁྲལ་སྤྲད་པ་ཡིན་པ་ཡིན་ན། མ་འོངས་པ་སོ་སོའི་རྒན་གོག་ཁྲལ་སྤྲད་པ་འདི་ག་རེ་ཟེར་ན་ལམ་གྱི་ལམ་བདེན་འདྲ་བོ་རེད་ད། ལམ་བདེན་འདྲ་བོ་རེད། རྗེས་མ་འགོག་བདེན་ག་དུས་ཐོབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན་རྗེས་མ་རྒན་ཡོལ་ཐོན་གྱི་རེད་བ། འདི་དུས་འགོག་བདེན་ཐོབ་པ་རེད་ད། ཁྲལ་མ་སྤྲད་ན་འགོག་བདེན་ཐོབ་ས་ཡོད་མ་རེད་ད། ཁྲལ་སྤྲད་པ་ཡིན་ན་རྗེས་མ་གཞུང་ནས་ཡང་སོ་སོ་67ཚར་བའི་རྗེས་ལ་ཡང་གཞུང་ནས་ཕོགས་སྤྲད་ཀྱི་འདུག་མི་འདུག་སྤྲད་ཀྱི་རེད་དེ། དེ་ཡིན་ཙང་ང་ཚོ་ཁྲལ་སྤྲད་པ་འདི་ཨ་ནི་ལམ་བདེན་བྱས། གནས་སྐབས་ཀྱི་ལམ་བདེན་རེད། དེ་ཡང་རྣམ་པ་ཚོ་གཞུང་གི་ཁྲལ་དེ་ལམ་བདེན་འདི་འདྲས་མ་རེད། ད་དཔེ་བཞག་ན་ལབ་དགོས་རེད་ད། དཔེ་བཞག་ན་གཞུང་ལ་ལས་ཀ་བྱས་ནས་ཁྲལ་སྤྲད་པ་ཡིན་ན་ཁྲལ་མང་ཉུང་གི་སྐད་ཆ་ཡོད་མ་རེད། ཁྲལ་སྤྲད་པ་ཡིན་པ་ཡིན་ན་ཨ་ནི་ལམ་གྱི་བདེན་པ་ལ་འགོ་བཙུགས་པ་རེད། རེད་བ། ཨ་ནི་རྗེས་མ་67་ཆགས་ཚར་བའི་རྗེས་ལ་ཨ་ནི་ཁྲལ་མ་སྤྲད་ན་སྔོན་མ་ཁྲལ་སྤྲད་པ་ཡིན་ཙང་འདི་ཡི་འགོག་བདེན་ཁེ་བཟང་འདི་རག་གི་ཡོད་རེད་བ་ད། གཅིག་འདི་རེད་ད། ཁྱེད་ཚོའི་ལམ་བདེན་ལབ་མཁན་འདི་ག་རེ་རེད་འདུག་ད་ལྟ་ང་ཚོ་གཞུང་ལ་ཁྲལ་སྤྲད་པ་འདི་སྤྲད་པ་དང་འདྲ་བོ་འདྲ་བོ་འདི་རེད་ད། རེད་བ། འགོག་བདེན་ལབ་ཡ་འདི་ག་དུས་ཐོབ་ཀྱི་འདུག་རྗེས་མ་ལོ་67་གྱི་ཚར་བའི་རྗེས་ལ་ནི་རྒན་ཡོལ་ཐོབ་དུས་དེ་དུས་འགོག་བདེན་ཐོབ་པའི་བཟོ་འདྲ་རེད་ད། གཞུང་ནས་ཕོགས་སྤྲད་ཀྱི་འདུག་བ་ད། འོ་འདི་རེད། གནས་སྐབས་ཀྱི་དོན་དག་འདི་རེད། ད་ཡང་བསྐྱར་ང་ཚོ་གཞན་ཕན་གྱི་བསམ་བློ་བཏང་པ་ཡིན་པ་ཡིན་ན་ཁ་ཤས་ཀྱིས་ད་ཁྲལ་སྤྲད་དགོས་མ་རེད། གཞུང་ལ་ག་རེ་བྱས་ནས་ཁྲལ་སྤྲད་དགོས་རེད། ཁྲལ་སྤྲད་པ་ཡིན་ན་དེ་དཀོན་མཆོག་དང་ཧོམ་ལེས་དང་དེ་རྒྱ་གར་དང་བང་ལ་དེཤ་དང་པ་ཀི་སི་ཐན་དང་དེ་ཚོ་མ་རབས་དེ་ཚོ་ཁོ་རང་ཚོ་མི་སྐྱག་རྫུན་ཉོས་ནས་འཁྱེར་འགྲོ་གི་འདུག་ལབ་གི་འདུག་འོ་འདི་གསུང་གི་ཡོད་ས་མ་རེད། ཁ་ཤས་ཀྱིས་གསུང་གི་འདུག་ངས་མ་གསུང་ལ། ངའི་ངོ་ཤེས་པ་གྲོགས་པོ་འཆམ་པོ་ཅིག་ཡོད། ཁོ་རང་འདི་གསུང་གི་རེད། ད་དེང་སང་གསུང་གི་མི་འདུག་ད་དེང་སང་ཚུར་འདི་ལབ་གི་འདུག་ཨ་མ་དཔེ་ཡག་པོ་རེད་བ། ང་ཚོ་སྔོན་དུ་ཁོ་ཚོ་འདི་བྱས་པ་འདི་ང་རང་ཚོ་ནི་རོགས་པ་བྱེད་ཐུབ་ཀྱི་མ་རེད། ད་ང་རང་ཚོ་གི་ཁྲལ་མི་གཅིག་གི་ཁྲལ་འདི་གི་ཁོ་ལ་ཁ་ལག་ཉོས་ལབ་ན་འདང་ཡ་ཡོད་མ་རེད། ནི་ང་རང་ཚོ་ཁྲལ་འདི་འདི་ནང་ལ་འགྲོ་གི་ཡོད་པ་ཡིན་ན་འདི་དཔེ་ཡག་པོ་འདུག་ཟེར་དེང་སང་ཚུར་ལབ་གི་འདུག་དེ་ཡིན་ཙང་ང་ཚོ་ཅིག་རྗེས་མ་ཅིག་ག་ལབ་རེད་ད། ལོ་67་མ་སླེབས་གོང་ལ་ཤི་བ་ཡིན་པ་ཡིན་ན་དེ་ཁྲལ་སྤྲད་བཞག་པ་དེ་ག་ལ་གང་འཚམ་ལ་ཕན་གྱི་འདུག་ཨ། སློབ་གྲྭ་ལ་འགྲོ་མཁན་འཛིན་གྲྭ་10་པ་བར་དུ་ཚང་མ་ཁ་ལག་རིན་མེད་སྤྲད་པ་དེ་འདི་འདྲས་ནི་སྤྲད་ཀྱི་ཡོད་ས་རེད་བ། ང་དང་ང་བཟོ་འདྲ་ད་ལྟ་སྨན་ཁང་ལ་འགྲོ་བ་ཚང་མ་ག་རིན་མེད་བཟོ་འདྲ་རེད། འདི་ཚང་མ་རྣམ་པ་ཚོ་ཡི་ཁྲལ་རྒྱག་མཁན་ཡོད་པ་ཡིན་ན་རེད། ད་ཁྲལ་གྱི་ཐོག་ནས་བྱེད་ཀྱི་འདུག་བ། རྒྱལ་ཁབ་སྐྱོ་པོ་དེ་ཚོ་ལ་སྤྲད་ཚང་མ་ཁྲལ་གྱི་ཐོག་ནས་སྤྲད་ཀྱི་འདུག་བ། རེད་བ། ཨ་ནི་ང་ཚོ་ད་ལྟ་བོད་པ་རང་ལ་རོགས་རམ་བྱེད་ཀྱི་དངུལ་དེ་ཨ་རི་གཞུང་གིས་སྤྲད་དངུལ་དེ་ཁྲལ་གྱི་ཐོག་ནས་སྤྲད་ཀྱི་ཡོད་རེད་བ། མ་རེད་པས། འདི་བསམ་བློ་བཏང་ན་ཡང་གཞན་ཕན་གྱི་བསམ་བློ་ཅིག་སླེབས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་ཁྲལ་སྤྲད་དེ་གནད་འགག་ང་ལས་ཀ་བྱེད་ཀྱི་ཡོད་མ་རེད་དེ་ང་ཁྲལ་སྤྲད་ག་བྱེད་ཀྱི་ཡོད་རེད་ད། རེད་བ། འོ་ད་ཞེ་དྲག་ད་ཕན་གྱི་ཡོད་མ་རེད་དེ། ཁོ་ཅིག་མི་མང་པོ་གིས་དཔེར་ན་ཅིག་ཁྲལ་སྒོར་མོ་2000་ཅིག་སྤྲད་པ་ཡིན་པ་ཡིན་ན་མི་100་གིས་ཁྲལ་སྒོར་མོ་2000་2000་སྤྲད་པ་ཡིན་ན་ག་ཚོད་སླེབས་སོང་ད། འོ་འདི་བསམ་བློ་བཏང་དགོས་ཀྱི་འདུག་ང་ཚོ། དེ་ཡིན་ཙང་ཁོ་ལམ་བདེན་ལབ་མཁན་དེ་ད་ལྟ་གཞུང་ལ་ཁྲལ་སྤྲད་བསྡད་པ་དེ་ལམ་བདེན་འདྲ་བོ་དེ། གཞུང་ལ་ཁྲལ་སྤྲད་བསྡད་པ་ཡིན་ན་ད་ལམ་གྱི་བདེན་པ་ལ་འགྲོ་གི་ཡོད་རེད། ད་གནས་སྐབས་ཀྱི་ལམ་བདེན། རྗེས་མ་67་སླེབས་པའི་སྐབས་ལ་དེ་ནས་ཟླ་བ་རེ་ལ་ད་དངུལ་ཁང་ནང་ལ་འཛུལ་ཡོང་དགོས་རེད་ད། དཀའ་ལས་མི་འདུག་ཨ། ཁྲལ་མ་སྤྲད་པ་བྱས། ད་ལྟ་རྡོག་རྡོག་ལེན། རྗེས་མ་67་སླེབས་པའི་སྐབས་ལ་དེ་ནས་ཚར་རེད། དེ་ནས་དངུལ་དེ་མ་བསགས་ན་ཚར་རེད། དེ་ནས་འོ་དེའི་ཉེན་ཁ་ཅིག་འདུག་འོ་དེ་ཡིན་ཙང་ལམ་བདེན་དང་འགོག་བདེན་ལབ་མཁན་དེ་འདི་འདྲའི་བསམ་བློ་བཏང་དགོས་ཀྱི་རེད། ཁྲལ་མ་སྤྲད་ན་འགོག་བདེན་ག་རེ་ཟ་གཞུང་གི་ཕོགས་ལེན་ཡ་མི་འདུག་ཨ། རེད་བ། གཞུང་གི་རྒན་ཡོལ་ལེན་གྱི་མེད་པ་ལེན་ཡ་མེད་པ་ནང་བཞིན་ང་རང་ཚོ་ལམ་གྱི་བདེན་པ་མ་ཐོབ་པ་ཡིན་པ་ཡིན་ན་ལམ་ཁ་འདི་ལ་མ་ཕྱིན་པ་ཡིན་ན་ནི་འགོག་བདེན་ཐོབ་ཡ་ཡོད་མ་རེད། དེ་ཡིན་ཙང་ལམ་བདེན་འདི་གལ་ཆེན་པོ་རེད། འགོག་བདེན་ཐོབ་པའི་རྒྱུ་འདི་ལམ་གྱི་བདེན་པ་རེད་གསུངས་པ་རེད་ད། འོ་ད་དུས་ཚོད་ཡོལ་འགྲོ་གི་འདུག་ད། འོ་འདི་རེད། ད་སྐྱེས་བུ་འབྲིང་གི་ལམ་འདི་འགྲིག་སོང་ཨ། སྐྱེས་བུ་འབྲིང་གི་ལམ་ལབ་ཡ་དེ་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཐར་པའི་ཐར་པ་འདི་ཨ་ནི་ང་རང་ཚོ་འགྱུར་བ་ཁྱོན་ནས་འགྲོ་གི་མ་རེད་ད། ཁམས་གསུམ་གྱི་བདེ་བ་དང་སྐྱིད་པོ་འདི་གནས་སྐབས་གནས་སྐབས་རེད། རྐྱེན་དང་འཕྲད་ན་མེད་པ་ཆགས་འགྲོ་གི་རེད་གསུངས་རེད། རེད་བ། ཁམས་གསུམ་གྱི་སྡུག་བསྔལ་ལས་ཐར་པའི་ཐར་པ། ཉོན་མོངས་དུག་གསུམ་ལས་ཐར་པའི་ཐར་པ་འདི་ཨ་ནི་རྐྱེན་འཕྲད་པ་ཡིན་ན་ཁོ་འགྱུར་བ་འགྲོ་ཡ་ཁྱོན་ནས་ཡོད་མ་རེད་གསུངས་རེད། གང་ཡིན་ཟེར་ན་དམག་ནང་མ་ཚོ་ཐོབ་ཚར་བ་ད། རེད་བ། སོ་སོ་གི་ཁྲལ་སྤྲད་སྤྲད་སྤྲད་རྗེས་མ་67་སླེབས་པའི་སྐབས་སླེབས་ཚར་བའི་རྗེས་ལ་གཞུང་གི་ཁྲལ་ཕོགས་སྤྲད་ཀྱི་མེད་ལབ་ས་ཁོ་ར་ཡོད་མ་རེད། གཞུང་གི་ཁྲིམས་དང་འགལ་འགྲོ་གི་རེད་བ། རེད་བ། འདི་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད། འདོད་ན་རེད་མ་འདོད་ན་སྤྲད་དགོས་ཀྱི་རེད། འདི་མིན་མ་ཤི་བར་དུ་ལེན་ཡ་ཡོད་རེད་ད། འགྲིག་སོང་། འོ་དེ་དེ་ལ་སྐྱེས་བུ་འབྲིང་གི་ལམ་གསུང་ཡས་དེ། སྲིད་གསུམ་བདེ་བ་རྩྭ་ཟེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར། འདི་སྐྱེས་བུ་འབྲིང་གི་ལམ་རེད་བ། སྤྱིར་བཏང་ནི་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བློ་བཏང་པ་ཡིན་ན་མང་པོ་ཞེ་པོ་ཡོད་རེད་ད། སྐྱེ་རྒ་ན་འཆི་གི་སྡུག་བསྔལ། ཨ་ནི་སྡུག་བསྔལ་གསུམ་རེད་བ། ཨ་ནི་སྡུག་བསྔལ་གསུམ་དེ་འདི་རེད་བ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་བ། ཨ་ནི་ང་རང་ཚོ་གཟུགས་པོ་རང་ལ་བསམ་བློ་བཏང་ན་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་ཡང་ཅིག་ཉིན་རེ་ཉིན་རེ་ལ་སྡུག་བསྔལ་ཡོང་བསྡད་ཡོད་དེ། ང་རང་ཚོ་སོ་སོ་གི་མ་དགའ་ས་གི་མི་དེ་ཐུག་ཡོང་དུས་ག་རེ་བྱེད་ཀྱི་འདུག་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་ཨ། སྐྱིད་པོ་འདུག་ཨེ། ལ། ཨེ་ཀྱེ་ད་དངོས་གནས་ ཐར་པ་རང་ཐོབ་ཡིན་ས་རེད། སྐྱིད་པོ་འདུག་མདོག་མདོག་བྱེད་ཀྱི་འདུག་ད། སོ་སོ་མ་དགའ་ས་ཡི་མི་ཐོབ་ན་སྐྱིད་པོ་འདུག་ཨེ། ལ། སྐྱིད་པོ་ཡོད་མ་རེད། སྐྱིད་པོ་མི་འདུག་བ། དེ་ཡིན་ཙང་དགྲ་དང་འཕྲད་པའི་སྡུག་བསྔལ་དེ་རེད་འདུག་བ་ད། སོ་སོ་ཡི་མ་དགའ་ས་ཡི་མི་དེ་འཕྲད་ཡོང་དུས་སེམས་པ་སྐྱིད་པོ་ཁྱོན་སླེབས་ཀྱི་མི་འདུག་བ། འདི་ཉམས་མྱོང་གི་ཐོག་ནས་ང་ཚོ་བཤད་ཆོག་གི་རེད་བ་ད། དེ་ཡིན་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། མི་སྡུག་པ་ལབ་ན་སོ་སོ་མ་དགའ་ས་གི་མི་དང་འཕྲད་ཡོང་དུས་སེམས་པ་སྐྱིད་པོ་ཁྱོན་ནས་མེད་ན་མཇིང་པ་ཡ་བཅུ་དྲུག་བརྒྱབ་ནས་བསྡད་དགོས་ཤེས་ཀྱི་འདུག་བ། རེད་བ། ཨ་ནི་ཕ་རོལ་པོ་གི་སྐད་ཆ་བཤད་ཀྱི་འདོད་པ་བྱེད་པ་ཡིན་ན་ལ་ཨ་ལས་ཡིན་གྱི་རེད། དེ་འདྲ་བྱས་བསྡད་བསྡད་ཀྱི་འདུག་བ། ངོ་མ་བྱས་ན་ཕར་ཕྱོགས་སྐད་ཆ་བཤད་ན་ཡག་པོ་ཅིག་བཤད་པ་ཡིན་ན་འཆམ་ཚར་བ་ད། འདི་ག་རེ་བྱས་པ་རེད། འཁོན་འཛིན་ཡོད་པའི་རྒྱུ་མཚན་གྱིས་རེད་བ་ད། སེམས་ནང་ལ་ན་ཚ་རྡོག་རྡོག་འདི་ཕར་གཤག་བཅོས་མ་བཏང་ནས་བསྡད་པ་རེད་ད། གཤག་བཅོས་ག་དུས་བཏང་གས་ད། ཤི་ཚར་ནི་གཤག་བཅོས་བཏང་ཡ་ཡོད་མ་རེད། གཤག་བཅོས་ནི་གཤིན་རྗེ་ཆོས་ཀྱི་རྒྱལ་པོ་ཡོད་བཏང་ཡོང་གི་རེད་ད། རེད་བ། ང་ཚོ་ཚེ་འདི་གི་ན་ཚ་འདི་གཤག་བཅོས་འདི་སོ་སོ་རང་ཚེ་འདི་ལ་བཏང་དགོས་རེད་མ་གཏོགས་སྐྱེ་བ་ཕྱི་མ་གཤག་བཅོས་བཏང་དགོས་བྱས་ན་དེ་ནས་བཏང་ཡོང་དཀོན་མཆོག་གསུམ། རེད་བ། དེ་ཡིན་ཙང་ང་ཚོ་ཕྲན་བུ་ཕྲན་བུ་དེ་ལ་ཏོ་སེམས་ནང་ལ་འཁོན་འཛིན་ཉར་ཡ་དེ་ཡག་པོ་ཁྱོན་ནས་མི་འདུག་རེད་བ། དེ་རྣམ་པ་ཚོ་ཡིན་ཉར་ཡ་རེད་ཞུ་གི་མེད་ད། མཚམས་མཚམས་ལ་སོ་སོ་ལ་འདི་ཡོང་གི་འདུག་བ། ཨ་ཡ། སོ་སོ་གིས་འདི་བྱས་པའི་སྐབས་ལ་མི་དེ་ཐུག་ཡོང་དུས་སེམས་པ་ནང་ལ་མ་སྐྱིད་པ་ཞེ་པོ་སླེབས་ཡོང་གི་འདུག་བ། དེ་ཡིན་ཙང་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་གསུང་ཡས་དེ་སོ་སོའི་མ་དགའ་ས་གི་མི་དང་འཕྲད་ཡོང་དུས། མ་དགའ་ས་གི་ཁ་ལག་དེ་འཕྲད་ཡོང་དུས་མ་དགའ་ས་གི་དུག་ལོག་དེ་ཉོས་ཡོང་དུས་སེམས་ནང་ལ་མ་སྐྱིད་པ་སླེབས་ཡོང་གི་འདུག་བ། དེ་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་དེ་དངོས་ཡོད་གནས་ཚུལ་རེད། ད་སྡུག་པ་དང་བྲལ་བའི་སྡུག་བསྔལ། རེད་བ། སོ་སོ་གི་དགའ་ས་གི་མི་དེ་ཁ་བྲལ་འགྲོ་དུས་སེམས་ནང་ལ་མ་སྐྱིད་པ་སླེབས་ཀྱི་འདུག་བ། སོ་སོ་བརྩེ་བ་ཡོད་མཁན་གྱི་མི་དེ་ཤི་འགྲོ་དུས་སེམས་ལ་སྡུག་བསྔལ་སླེབས་ཡོང་གི་འདུག་བ། རེད་མ་རེད། སོ་སོ་དགའ་ས་གི་ཁ་ལག་དེ་མ་རེད་དུས་སེམས་ལ་སྡུག་བསྔལ་སླེབས་ཡོང་གི་འདུག་བ། སོ་སོའི་དགའ་ས་གི་དུག་ལོག་དེ་ཉོ་ཡ་མ་རེད་དུས་རྙོག་དྲ་བཤད་ཡོང་གི་འདུག་བ། སོ་སོའི་དགའ་ས་གི་ཡང་ཚིག་ཀོ་དང་ཨ་ལོང་དེ་འདྲ་ཉོ་ཡ་མ་རེད་དུས་ཁྱོ་ག་མཉམ་དུ་རྙོག་དྲ་བཤད་ཡོང་གི་རེད་བ། ཁ་ཅིག་ནས་མི་གཞན་དག་སྐྱེ་དམན་ལ་ད་མི་མང་པོ་ཞེ་པོ་ཉུང་དུས་ཁྱོད་ད་ག་རེ་ང་ལ་བརྩེ་བ་ཁོ་རང་མི་འདུག་ཟེར་ནས་རྙོག་དྲ་བཤད་བསྡད་ཀྱི་རེད་ད། ཨ་ནི་ཁྱོ་ག་ཁ་བདེ་མཁན་མེད་ན་ཨ་ནི་འདི་ཉོ་མཁན་མཉམ་དུ་ཁྱོད་རང་ཆང་ས་རྒྱག་ལབ་ཀྱི་རེད། སྔོན་ལ་ཡོད་པས་ཁྱོད་ལག་ཅིག་རེད་ཨ། འདི་རྒྱག་རེས་ཀྱི་འགོ་བཙུགས་ས་རེད་ད། དེ་ཡིན་ཙང་ང་ཚོ་ཅིག་བརྩེ་བ་ཡོད་པ་གང་ཞིག་ལ་ངས་ཁ་སང་གི་ཡང་ཞུས་པ་རེད། བརྩེ་བ་ངོ་མ་དེ་ག་རེ་ཡིན་མིན་དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ཁ་ནང་ནས་ཨ་ཙི་ཁྱོད་ངའི་སྙིང་སྡུག་རེད་ལབ་ག་བྱེད་ཀྱི་རེད། རེད་བ། གཞས་བཏང་ག་ཅིག་སྙིང་སྡུག་ལ་ལབ་ག་བྱེད་ཀྱི་རེད། ནང་སླེབས་ས་རེད་དེ་ནས་སྙིང་སྡུག་གང་ཡང་སྡུག་པོ་ཆགས་ས་རེད་དེ། རེད་བ། དེ་ཡིན་ཙང་ང་ཚོ་ཁ་ཙམ་གྱི་སྙིང་སྡུག་འདི་ཕན་ཡོད་མ་རེད། དེ་ཡིན་ཙང་ང་ཚོ་བརྩེ་བ་ཡོད་པ་ཡིན་པ་ཡིན་ན་ཕ་རོལ་པོ་གི་འདོད་པ་སྒྲུབ་ཐུབ་ཀྱི་འདུག་མི་འདུག་ཕ་རོལ་པོ་གི་དཀའ་ངལ་འདི་ང་ཚོ་སེལ་ཐུབ་ཀྱི་འདུག་མི་འདུག་གནས་སྐབས་ཀྱི་དཀའ་ངལ་ཡོད་རེད། མཐར་ཐུག་གི་དཀའ་ངལ་ཡོད་རེད། མཐར་ཐུག་གི་དཀའ་ངལ་སེལ་མ་ཐུབ་ན་གནས་སྐབས་ཀྱི་ཕ་རོལ་པོའི་དཀའ་ངལ་སེལ་ཐུབ་པས། གནས་སྐབས་ཀྱི་དཀའ་ངལ་སེལ་ཐུབ་ཀྱི་མེད་པ་ཡིན་ན་དཔེར་ན། ཁྱོ་ག་འདི་ལ་ད་ཡིན་གཅིག་མིན་གཅིག་ཁྱོ་ག་རང་ལབ་དགོས་མ་རེད་རེད་བ། དཔེར་ན། སྐྱེ་དམན་དེ་ཚོ་དབང་ཆེན་པོ་ཡོད་པ་བྱས་ཁྱོ་ག་ཅིག་གིས་ཨོ་ང་རོ་ལེག་སི་ཆུ་ཚོད་ཅིག་ཉོ་གི་ཡིན་ལབ་པ་ཡིན་པ་ཡིན་ན། ད་སྐྱེ་དམན་དེ་གིས་ག་རེ་ལབ་ཀྱི་སྨྱོན་པ་སུ་རེད་དཀོན་མཆོག་གསུམ། མི་དེ་ཁང་གླ་སྤྲད་ཐུབ་ཀྱི་ཡོད་མ་རེད། མོར་གེ་ཇི་སྟོབས་ནི་དེ་ལ་སྤུ་གུ་དེ་ཁྱོད་ག་རེ་རོ་ལེག་སི་ཟེར་ནི་ལམ་སང་འདི་གསུང་རྒྱུ་མི་འདུག་རེད་བ། འདི་རྙོག་དྲ་བསླངས་ས་རེད་ད། འདི་མིན་པ་བྱས། ག་ལེ་ཉོས་ཆོག་གི་རེད། ད་ནི་ང་ཚོ་དཀའ་ངལ་ཡོད་རེད་བ། རྗེས་མ་ང་ཚོ་ང་གཉིས་གཉིས་ཀ་ཧུར་ཐག་པར་ད་དཀའ་ལས་རྒྱབ། འདི་བྱས་ནས་ནི་ང་ཚོ་དངུལ་དེའི་ཟ་འདི་ཉོ་གི་ཡིན་ལབ་པ་ཡིན་པ་ཡིན་ན། ཁྱོ་ག་འདི་གིས་མ་རེད་ད་ནི་རེད་ཉོ་གི་རེད་ལབ་གི་མ་རེད་བ། ལབ་གི་རེད་པས། དེ་ཙང་ང་ཚོ་ཚང་མ་ཐབས་ཤེས་རེད་འདུག་བ། ཨ་ནི་སྐྱེ་དམན་གྱིས་ཡང་ཁྱོ་ག་ལ་ཨོ་ང་དེ་ད་ལོ་ལོ་གསར་ལ་ང་ཨ་ལོང་ཅིག་ཉོ་དགོས་ཀྱི་འདུག་ཆུང་ཆུང་ཅིག་བཏང་སྙིང་འདོད་སོང་། ཨ་ནི་ང་མཛུབ་དཀར་ས་ཚིག་གོ་ཅིག་ཉོ་དགོས་འདུག་ལག་པ་སྟོང་པ་འདུག་ཨམ་ཅོག་སྟོང་པ་འདུག་ལབ་པ་ཡིན་པ་ཡིན་ན། རེད་བ། དཀའ་ངལ་སེལ་ཐུབ་ཀྱི་འདུག་ན་དངུལ་ཡོད་པ་ཡིན་ན་ཨོ་ཡིན་དང་ཡིན་ཟེར་ནས། ཕ་རོལ་པོའི་དཀའ་ངལ་དེ་སེལ་ཐུབ་པ་བརྩེ་བ་འདི་རེད་བ་ད། བཟའ་ཚང་གི་བརྩེ་བ། ཕ་རོལ་པོའི་དཀའ་ངལ་དེ་སེལ་ཐུབ་པ་རེད་བ་ད། འདི་མེད་པ་ཡིན་ནའི་དངུལ་མེད་པ་ཡིན་ནའི་ག་ཡོད་མ་རེད་ད། ཁྱེད་རང་ཡང་ལས་ཀ་བྱེད་འདོད་རེད། ང་ཡང་ལས་ཀ་བྱེད་འདོད་རེད། རྗེས་མ་གཅིག་བྱས་ན་ང་པར་ཊའིམ་དུ་ཚོ་གང་ཐུབ་བྱེད་འདོད་བྱེད། ཨ་ནི་ཡང་ལོ་གསར་ལ་ཉོ་ཐུབ་པ་བྱེད་ཀྱི་ཡིན་ད་ལབ་པ་ཡིན་ན་སྐྱེ་དམན་ཡིན་དང་ཡིན་ལབ་ཀྱི་རེད་བ། གཅིག་བྱས་ན་ད་མ་བྱེད། ཁྱེད་རང་པར་ཊའིམ་མ་བྱེད། ཁྱེད་རང་ན་ཚ་བྱུང་ན་བྱེད་ཀྱི་མ་རེད། ང་འདི་མེད་ན་འགྲིག་གི་རེད། གཅིག་བྱས་ན་འདི་ལབ་སྲིད་པ་རེད། དེ་ཡིན་ཙང་ང་ཚོ་དཀའ་ངལ་དེ་ཕར་ཚུར་ཐབས་ཤེས་བྱེད་ཡ་འདུག་བ། དེ་མིན་པ་བྱས་ནི་ཁྱོད་དང་ང་ཁྱོད་ཨ་རི་སླེབས་ང་ཨ་རི་སླེབས་ག་རེ་ཧ་ལས་ལ་བྱས་པ་ཡིན་ན་ཨ་ནི་རྙོག་དྲ་ཚ་པོ་ཆགས་ཡོང་གི་རེད། དེ་ཡིན་ཙང་ང་ཚོ་སྡུག་པ་དང་བྲལ་བའི་སྡུག་བསྔལ་ཟེར་ནས་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་པ་དང་བྲལ་བའི་སྡུག་བསྔལ་རེད་བ། ཨ་ནི་ག་རེ། ད་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད། ད་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་བློ་བཏང་པ་ཡིན་པ་ཡིན་ན། རེད་བ། འོ་འདི་ཚོ་གི་སྡུག་བསྔལ་དེ་ཚོ་ཡང་ཡང་བསམ་བློ་བཏང་ཡོང་དུས་ཚང་མ་སོ་སོ་རང་གི་རྣམ་རྟོག་གི་དབང་གིས་བཟོས་ཡོང་གི་འདུག་བ། རྣམ་རྟོག་གི་དབང་གིས། རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་མི་དགེ་བ་10་ཡི་ལས་བསགས། མི་དགེ་བ་10་ཡི་ལས་ཀྱི་འབྲས་བུ་དེ་ལ་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྩ་བ་ཤེས་རབ་ནང་ལ་སྡོམ་འདི་བརྒྱབ་ཡོང་དུས་ཨ་ནི་ག་རེ་ཟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། རེད་བ། དེ་ནས་ག་རེ། རིན་ཆེན་ཕྲེང་བ་ནང་ལ་མ་རེད་པས། ག་རེ་ཟ། ག་རེ་ཟ། འདོད་ཆགས་ཞེ་སྡང་གཏི་མུག་གསུམ། ག་རེ་ཡིན་ན་གཅིག་དེ་དག་ལས་ག་རེ་འབྱུང་བ་ཡར་གཅིག་ཡོད་རེད། ད་དྲན་པ་བརྗེད་ས་ཞིག་མི་འདུག་འོ་འདི་རེད། ད་འཁོར་བ་སྤྱིའི་སྡུག་བསྔལ་བསམ་བློ་བཏང་ན་འོ་དེ་འདྲའི་ཅིག་བཏང་ཡ་ཡོད་རེད། ད་འདི་བ་འདི་ལ་སྐྱེས་བུ་ཆེན་པོའི་ལམ་རེད་ད། ད་ཁ་སང་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཟེར་ནས་གཅིག་ཞུས་ཡོད་པ། ད་འདི་ལ་ཏོག་ཙམ་ཁྱད་པར། མིང་བཏགས་སྟངས་ཀྱི་ཁྱད་པར་མ་གཏོགས་འགོ་བཙུགས་སྟངས་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་ལྟ་སྐྱེས་བུ་ཆེན་པོའི་ལམ་གསུང་བ་རེད། སྐྱེས་བུ་ཆེན་པོ་གསུང་ཡས་དེ། རེད་བ། སྐྱེས་བུ་ཆེན་པོ་གསུང་ཡས་དེ་ཐེག་པ་ཆེན་པོ་གསུངས་པ་རེད། ཐེག་པ་ཆེན་པོ་གསུང་ཡས་དེ་ལམ་ཆེན་པོ་ལ་འགྲོ་མཁན་གསུངས་པ་རེད། ལམ་ཆེན་པོ་དེ་འགྲོ་གི་ཡིན་དུས་ལམ་ཆེན་པོ་དེ་གུ་ཡངས་པོ་ཅིག་དགོས་ཀྱི་རེད་མ་གཏོགས། རེད་བ། ཧའི་ཝེ་རེད་ལབ། ཧའི་ཝེ་འདི་འདྲའི་འདི་རྒྱག་ས་ནས་དེ་ཁུག་སིང་སིང་འགྲོ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ལམ་ཁ་ཆེན་པོ་ལབ་དུས་ད་དེ་ནང་ལ་མོ་ཊ་ག་ལ་གང་འཚམ་དེ་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད། ད་གུ་ཡངས་པོ་དགོས་ཀྱི་ཡོད་རེད་བ། དེ་འགྲོ་ན་ཡང་དེ་འགྲོ་ན་ཡང་ག་བ་འགྲོ་ན་ཡང་ཧའི་ཝེ་ནང་ལ་མོ་ཊ་ཉུང་མཐའ་མ་བཞི་ལྔ་འགྲོ་ས་ཡོད་པ་རེད་འདུག་བ། དེ་འགྲོ་ན་ཡང་དེ་འགྲོ་ན་ཡང་ཕར་སྤོས་ཆོག་ཆོག་འདུག་བ། དེ་ནང་བཞིན་ང་ཚོ་ཐེག་པ་ཆེན་པོ་ལམ་ཆེན་པོ་གསུང་གི་ཡོད་རེད། ལམ་ཆེན་ལ་གུ་ཡངས་པོ་ཅིག་དགོས་ཀྱི་ཡོད་རེད། ང་ཡང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་གཞན་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་སྡུག་བསྔལ་ལས་ཐར་མ་དགོས་མཁན་སུ་གཅིག་མི་འདུག་ང་ཚོ་མི་ཡིན་པ་གཅིག་པ་རེད་ཤག་བདེ་བ་འདོད་པ་གཅིག་པ་རེད་ཤག་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཤག་ལ་བསམ་བློ་གུ་ཡངས་པོ་ཅིག་དགོས་ཀྱི་ཡོད་རེད། དེའི་སྒང་ལ་གཞན་གྱི་སྡུག་བསྔལ་ཡིན་ན་རང་གི་སྡུག་བསྔལ་ལ་ངས་རང་སེལ་ཐུབ་པ་བྱེད་ཀྱི་ཡིན། འདི་ངའི་ལས་འགན་རེད་ལབ་བསམ་བློ་ཅིག་ཡོད་པ་ཡིན་པ་ཡིན་ན་ད་སྐྱེས་བུ་ཆེན་པོ་རེད་ད། སྐྱེས་བུ་ཆེན་པོ་ལབ་ན་འདི་འདྲ་ལ་གསུང་གི་ཡོད་རེད་ད། དེའི་ཆེད་དུ་ད་ཉམས་ལེན་བྱེད་མཁན་བསམ་བློ་དེ་ལ་ད་སྐྱེས་བུ་ཆེན་པོའི་ལམ་ཟེར་ནས་བཞག་ན་འགྲིག་གི་ཡོད་རེད། མཁྱེན་སོང་། འོ་དེ་རེད་ད། ད་འདི་ནང་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། རེད་བ། ཐོག་མེད་དུས་ནས་གསུང་ཡས་དེ། འཁོར་བ་ཐོག་མ་མེད་པ་ནས་གསུངས་རེད། འཁོར་བ་ལ་ཐོག་མ་མེད་གསུངས་ཡོད་རེད་སངས་རྒྱས་བཅོམ་ལྡན་འདས་ཀྱིས། མཁྱེན་སོང་། ད་འདི་རྣམ་པ་ཚོ་ག་ཚོད་ཅིག་གིས་དོ་སྣང་གནང་དགོས་ངས་ད་ལྟ་འདི་ཞུ་གི་ཡིན། རེད་བ། ཐོག་མེད་གསུང་ཡས་དེ། འཁོར་བ་ཐོག་མ་མེད་པ་ནས་གསུངས་རེད། འཁོར་བ་ཐོག་མ་མེད་པ་ནས་གསུང་ཡས་དེ་འཁོར་བ་ལ་མགོ་ཡོད་མ་རེད་གསུངས་རེད། འཁོར་བ་དེ་ལ་མགོ་མེད་པའི་རྒྱུ་མཚན་ག་རེ་ཟེར་ན། འཁོར་བ་དེ་ག་ནས་འགོ་བཙུགས་པ་རེད་ཟེར་ནས་མཛུབ་གུ་བཙུགས་ཡ་མེད། སངས་རྒྱས་བཅོམ་ལྡན་ཁོང་རང་གསུང་ཡ་མེད་གསུངས་རེད་ད། མཁྱེན་སོང་། ཐོག་མེད་ལབ་ཡས་དེ། ཐོག་མེད་རེད་ལབ་ཡས་འདུག་བ། ཐོགས་པ་མེད་པ་རེད་གསུང་ཡས་དེ། རེད་བ། ཐོག་མེད་དུས་ནས་ཟེར་ན་སྐྱེ་བ་ཐོག་མ་མེད་པའི་གི་དུས་ནས། སོ་སོས་རང་ལ་བརྩེ་བ་སྤྲད་བསྡད་མཁན་གྱི་མ་གསུངས་པ་རེད་དེ། ཐོག་མེད་དུས་ནས་སྐྱེ་བ་ཐོག་མ་མེད་པ་ནས་དུས་ནས་ད་ལྟ་བར་དུ་སོ་སོས་རང་ཉིད་ལ་ཨ་ནི་བརྩེ་བ་སྤྲད་བསྡད་མཁན་ཨ་མ་ཅིག་ཡོད་རེད་བ་ད། ད་གཞན་དག་སྐྱེ་བ་སྔ་མ་ཡི་ཨ་མ་ཕར་བཞག་ཚེ་འདི་གི་ཨ་མ་འདི་གིས་ང་ཚོ་ལ་ག་ཚོད་ཅིག་གི་བརྩེ་བ་སྤྲད་ཀྱི་འདུག་ངས་སྔོན་མ་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ངའི་ཨ་ཅག་འབྲིང་བ་འདི་ཕྱིས་སུ་མ་གཏོགས་ཆང་ས་བརྒྱབ་མེད་པ་ཡིན་ཙང་སྔོན་མ་ཞེ་དྲག་ཞེ་དྲག་ཨ་མ་གི་བརྩེ་བ་འདི་ལ་ཞེ་དྲག་ཞེ་དྲག་དོ་སྣང་ཡོད་ས་མ་རེད། རེད་བ། ཕྱིས་སུ་མོ་རང་ཨ་ཅག་འབྲིང་བ་འདི་ཆང་ས་བརྒྱབ་ཚར་བའི་རྗེས་ལ་ཨ་ནི་གཞི་ནས་མོ་རང་གི་སྤུ་གུ་འདི་ག་འདྲས་གསོ་སྐྱོང་བྱས་ཡོད་མེད། དཀའ་ངལ་ག་ཚོད་སྤྲད་ཡོད་མེད། གྲོད་ཁོག་ནང་ནས་མར་སྐྱེས་དུས་གཤག་བཅོས་བྱས་ནས་ག་འདྲས་བྱུང་ཡོད་མེད། འདི་བསམ་བློ་བཏང་ཡོང་དུས་ཨ་ནི་ཨ་མ་གི་བཀའ་དྲིན་འདི་གཞི་ནས་དྲན་ནས་གཞི་ནས་ཨ་མ་ལ་བརྩེ་བ་ཅིག་འདི་འདྲས་ཅིག་སླེབས་སོང་ཟེར་ནས་ལབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཨ་མ་གི་བརྩེ་བ་རག་ཡ་དང་པཱ་ལགས་ཀྱི་བརྩེ་བ་རག་ཡ་དེ་ཨ་མ་གི་དཀའ་ལས་མྱོང་ཡ་ལ་སོ་སོ་རང་ཉིད་ཨ་མ་མ་ཆགས་བར་དུ་འདི་དཀའ་ངལ་དེ་ཞེ་དྲག་ཧ་གོ་གི་ཡོད་ས་མ་རེད། མཁྱེན་སོང་། དེ་ཡིན་ཙང་ཨ་མ་གིས་གྲོད་ཁོག་ཟླ་བ་9་གྲོད་ཁོག་ནང་ལ་འཁྱེར། འོག་ལ་སྐྱེ་བའི་སྐྱེ་མ་ཐུབ་པ་ཅིག་གཤག་བཅོས་བཏང་དགོས། སོ་སོ་གི་རྩ་ཆེན་པོ་གཟུགས་པོ་དེ་ཡང་གྲི་གིས་རེག་ནས་སྤུ་གུ་བཏོན་པ་རེད་བ། སྤུ་གུ་དེ་བཏོན་ཚར་མ་ཚར་ལ་སོ་སོ་འདི་འདྲའི་ན་ཟུག་བཏང་བསྡད་ཡོད་རེད་དེ། ལམ་སང་ཡ་པང་ཁ་ལ་བྲང་ཁོག་ལ་སྦྱར་ཉིན་གཅིག་འོ་སྐྱེ་ག་འགྲོ་གི་འདུག་བ། དེ་འདྲའི་ཅིག་གི་བརྩེ་བ་རེད་བ། འདི་ག་རེ་ཤ་ཁྲག་འདྲེས་བསྡད་པ་ཡིན་ཙང་འདི་གི་དབང་གིས་རེད་བ་ད། ལམ་སང་བྲང་ཁོག་ནང་ལ་སྐྱེ་གི་འདུག་བ། རེད་བ། དེ་འདྲའི་ཚོར་པོ་ཡོད་རེད་དེ་ལམ་སང་འོ་སྐྱེ་གི་འདུག་བ། འོ་དེ་འདྲའི་ཅིག་གིས་བྱས་ནས་ང་རང་ཚོ་ལ་གསོ་སྐྱོང་བྱེད་བསྡད་ཡོད་རེད། དེ་ཚོ་ཕ་མ་ལབ་མཁན་དེ་ཞེ་པོ་དྲིན་ཆེན་པོ་རེད་འདུག་བ། རེད་བ། བསམ་བློ་བཏང་པ་ཡིན་ན། རེད་བ། ཨ་ནི་སྐྱེས་ཚར་བའི་རྗེས་ལ་དེ་ནས་ག་རེ་སྤྲད་དགོས་ཡོད་མེད་ད་ཅིག་མ་ཤེས་གོང་ནས་མ་སྐྱེས་གོང་ནས་ཁོ་རང་ལ་བྱམས་པོ་བྱེད་ཚར་རེད། རེད་བ། སྐྱེས་ནས་ད་སྤྲུལ་དགོས་པ་ཡིན་པ་རེད། མ་སྐྱེས་གོང་ལ་བེ་བི་ཤ་ཝར་བྱས་ཚར་ཁྲུས་ཚར་རེད། ནང་ལོགས་ལ་འདི་འདྲའི་བརྩེ་བ་འདུག་ཨ་ནི། མ་སྐྱེས་གོང་ནས་ཕྲུ་གུ་བར་སྤྲོད་ཡ་འགོ་བཙུགས་ཚར་རེད། བེ་བི་ཤ་ཝར་ཡིན་ན་གཅིག་ལབ་ཀྱི་འདུག་བ། མ་སྐྱེས་གོང་ནས་བེ་བི་ཤ་ཝར་བྱས་ཚར་རེད་ད། རེད་བ། ཨ་ནི་སྐྱེས་ཚར་བའི་རྗེས་ལ་ད་ཡིན་པ་རེད་ཡ། ལོ་གཅིག་འཁོར་བའི་སྐྱེས་སྐར་ལབ་རེད་བ། ངའི་སྙིང་སྡུག་ངའི་སྙིང་གི་ཚི་ལུ་ལབ་བྱས་རེད་ཨ། ཨ་ནི་ཧི་རོ་ལབ་བྱས་རེད། སྤུ་གུ་དེ་ཡག་པོ་མ་བྱས་ད་ཨ་ནི་པི་རོ་ཆགས་ཚར་རེད་དེ་རེད་བ། དེ་ཡིན་ཙང་ཧི་རོ་དང་པི་རོ་ལབ་ཡས་དེ་ཁོ་སློབ་སྦྱོང་ཡག་པོ་སྤྲད་དགོས་ནས་སྙིང་སྡུག་ཟེར་ནས་བཞག་དགོས་ཀྱི་འདུག་མ་གཏོགས་སྤུ་གུ་ལ་དགོས་ཚད་ཚང་མ་ཉོས་ནས་སྤྲད། ཟ་ཚད་ཚང་མ་སྤྲད། ག་པར་འགྲོ་གི་ཡིན་ལབ་ན་བཏང་། རྗེས་ལ་སྙིང་སྡུག་དང་ཧི་རོ་དེ་རྗེས་མ་པི་རོ་བཟོས་ཚར་རེད། དེ་ནས་དཀའ་ངལ་སྤྲད་ཚར་རེད། དེ་ཡིན་ཙང་ང་ཚོ་བརྩེ་བ་སྤྲད་སྟངས་དེ་ནོར་བ་ཡིན་པ་ཡིན་ན་སྤུ་གུ་འཕྲོ་བརླག་འགྲོ་གི་འདུག་བ། རེད་བ། བརྩེ་བ་ལབ་མཁན་དེ་ཁོ་གི་འགྲོ་སྟངས་དེ་ག་འདྲས་བཟོ་ག་འདི་བརྩེ་བ་རེད་བ་ད། རེད་བ། ཁོ་སློབ་སྦྱོང་ག་འདྲས་སྤྲད་ག་མ་འོངས་པ་མི་ཡ་རབས་ག་འདྲས་བཟོ་ག་འདིའི་ཐོག་ལ་འགྲོ་སོང་བཏང་ཐུབ་པ་ཡིན་ན་སྤུ་གུ་ལ་བརྩེ་བ་རེད། མི་གཅིག་གིས་སྤུ་གུ་ལ་ཨའི་པེཌ་ཉོས་ཡོད་ན། ངས་མི་གཞན་དག་སྤུ་གུ་ལ་ཨའི་པེཌ་བཙལ་འདུག་ངའི་སྤུ་གུ་ལ་ཨའི་པེཌ་ཅིག་ཉོ་ད་ལབ་བྱེད་ཀྱི་རེད། མི་གཞན་དག་སྤུ་གུ་དང་ཏག་ཏག་ཤིང་ནགས་དཀྱིལ་ལ་འཁྱམ་མི་རེད། ངའི་སྤུ་གུ་ཡོད་ཤིང་གི་ནང་ལ་ཁྲིད་ལ་དེ་ཡང་འདི་མ་རེད། འདི་གནས་སྐབས་གནས་སྐབས་ཀྱི་འདི་རེད། ཁྲིད་དགོས་རེད་དེ། ང་ཚོ་བརྩེ་བ་ངོ་མ་འདི་ཕ་རོལ་པོ་གི་སློབ་སྦྱོང་དང་མི་ཚེ་འགྲོ་སྟངས་ཡག་པོ་ཅིག་བཟོ་ཐུབ་པ། ཡ་རབས་སྤྱོད་བཟང་བཟོ་ཐུབ་པ་ཡིན་ན། ལྷག་དེའི་ནང་ནས་ཡང་བོད་པ་གཙང་མ་བཟོ་ཐུབ་པ་ཡིན་པ་ཡིན་ན་ད་བརྩེ་བ་ངོ་མ་འདི་རེད་ད། འོ་འདི་གསུང་གི་ཡོད་རེད། དེ་ཡིན་ཙང་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། ཐོག་མ་མེད་པའི་དུས་ནས་སོ་སོ་རང་ཉིད་ལ་བརྩེ་བ་སྤྲད་བསྡད་མཁན་མ། ཨ་མ་སོགས་མ་རྣམས་གསུངས་རེད་བ། ཨ་མ་གཅིག་པུ་གསུང་གི་མི་འདུག་བ། མ་རྣམས་གསུང་ཡས་འདི་མང་ཚིག་རེད་བ། དེ་ཡིན་ཙང་ཚེ་འདི་གི་མ་ད་ཡིན་པ་རེད། སྐྱེ་བ་ཐོག་མ་མེད་པ་ནས་གསུངས་པ་ཡིན་ཙང་སྐྱེ་བ་ལ་འཁོར་བ་ལ་ཐོག་མ་མེད་གསུང་ཡས་འདི་སྐྱེ་བ་ལ་ཐོག་མ་མེད་གསུང་བ་རེད། འཁོར་བ་ལ་ཐོག་མ་མེད་གསུང་ཡས་ཅིག་འདུག་བ། འདི་ཡིན་གཅིག་མིན་གཅིག་ངེས་པ་ན། འཁོར་བ་ལ་ཐོག་མ་མེད་གསུང་ཡས་འདི། སྐྱེ་བ་ལ་ཐོག་མ་མེད་གསུང་བ་རེད། སྐྱེ་བ་ལ་ཐོག་མ་མེད་གསུང་ཡས་འདི། ང་ག་ནས་སྐྱེས་པ་རེད་ཟེར་མཛུབ་བཙུགས་ཡས་མེད་གསུང་རེད་ད། རྣམ་པ་ཚོ་བསམ་བློ་བཏང་ད། དཔེར་ན་ཆོས་འཕེལ་ལགས་ཁྱེད་རང་དགོངས་པ་བཞེས་ད། ང་ག་ནས་སླེབས་ཡིན་ན་ཟེར་ནས་མཛུབ་གུ་བཙུགས་ས་འདུག་གས། ཆོས་འཕེལ་ལགས་སྐྱེ་བ་སྔ་མ་དེ་ག་རེ་ཡིན་པ་གསུང་ཐུབ་ས་རེད་པས། གང་ཤེས་ལབ་ཀྱི་རེད་བ། འདི་སྔོན་མ་ག་རེ་ཡིན་པ་ཧ་གོ་གི་རེད། ཧ་གོ་གི་མ་རེད་ད། དེ་ཡིན་ཙང་ཆོས་འཕེལ་ལགས་འདི་ནས་སླེབས་པ་རེད་ཟེར་ནས་མཛུབ་གུ་བཙུགས་ཡས་མེད་གསུངས་རེད། ཆོས་འཕེལ་ལགས་འདི་ནས་སླེབས་རེད་མེད་མཛུབ་གུ་བཙུགས་ཡས་མེད་ན་འདི་ནས་འཁོར་འདི་ནས་སླེབས་རེད་ད། འཁོར་འཁོར་དེ་ཚོ་འཁོར་ས་དེ་ལ་ཡང་ཐོག་མ་མེད་གསུངས་རེད་ད། ཡིན་ན་ཡང་། འཁོར་བ་ལ་ཐོག་མ་མེད། འཁོར་བ་ལ་ཐ་མ་ཡོད་གསུངས་རེད། འཁོར་བ་རྫོགས་ཡ་ཡོད་གསུངས་རེད་ད། འཁོར་བ་མེད་པ་ཆགས་ཡོད་ལ་འཁོར་བ་སྤང་ཡ་ཡོད་གསུངས་རེད་ད། འདི་རེད་ད། མཁྱེན་སོང་ཡ་རྣམ་པ་ཚོ། འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། འཁོར་བ་ལ་ཐོག་མ་མེད། འཁོར་བ་ལ་མགོ་མེད་གསུངས་རེད་ད། དོན་དག་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། ཡིན་ན་ཡང་འཁོར་བ་ལ་གཞུག་གུ་འདུག་ལབ་རེད་ད། འཁོར་ལོ་རྫོགས་ཡ་འདུག་ལབ་རེད་ད། འཁོར་བ་རྫོགས་ཡ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། འཁོར་བ་ལ་འཁོར་མཁན་སེམས་ཅན་འདི་ཨ་ནི་འཁོར་བ་ལས་ཐར་ཡ་འདུག་ལབ་རེད་ད། འཁོར་བཅུག་མཁན་གྱི་ཉོན་མོངས་དུག་གསུམ་དེ་མེད་པ་ཆགས་ཡ་འདུག་གསུངས་རེད་ད། འགྲིག་སོང་ངས། འོ་འདི་གནད་འགག་ཆེན་པོ་ཞིག་རེད། མ་རྣམས་སྡུག་ན་སོ་སོ་ལ་དྲིན་ཆེ་བའི་ཨ་མ་རྣམས་དཀའ་ངལ་བྱུང་ན་རེད། སྡུག་ན་ལབ་ཡས་འདི་དཀའ་ངལ་བྱུང་ན། རང་བདེ་ཡི་རེད་བ། སོ་སོ་གི་དེ་གི་བདེ་བ་སྒྲུབ་པའི་གི་ཐོག་ལ་ཁྱེད་རང་ག་རེ་བྱེད་ཀྱི་ཡིན་པས་གསུངས་རེད་ད། རེད་བ། སོ་སོ་ལ་རྩ་ཆེ་བའི་ཨ་མ་འདི་དེ་སྡུག་བསྔལ་གྱི་དཀའ་ངལ་མྱངས་བསྡད་པ་ཡིན་པ་ཡིན་ན་སོ་སོ་རང་ཉིད་ག་རེ་བྱེད། ལྟད་མོ་ལྟ་བསྡད་ཡིན་པས། གཉིད་ཉལ་བསྡད་ཡིན་པས། ཨ་མ་འདི་དཀའ་ངལ་ཞེ་པོ་སྤྲད་བསྡད་ཡོད་རེད་བ་ད། དེ་ཡིན་ཙང་ཨ་མ་འདི་གི་སྡུག་བསྔལ་སེལ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཚེ་འདི་གི་ཨ་མ་ཡི་སྡུག་བསྔལ་སེལ་ཡ་ཐབས་ཤེས་བྱེད། ཚེ་འདི་ལ་དྲིན་ཆེ་བའི་རྒྱུ་མཚན་གྱིས་རེད་བ་ད། འདི་འདྲ་ཡིན་པ་ཡིན་ན། སོ་སོ་ལ་དྲིན་མ་ཆེ་བའི་ཕ་མ་ཁྱོན་ནས་མེད་གསུངས་རེད། དྲིན་མ་ཆེ་བའི་སེམས་ཅན་ཁྱོན་ནས་མེད་གསུངས་རེད། གནས་སྐབས་ཀྱི་སྒོ་ནས་དྲིན་ཆེ་བ། མཐར་ཐུག་གི་སྒོ་ནས་དྲིན་ཆེ་བ། བློ་སྦྱོང་ཚིག་བརྒྱད་མ་ནང་ལ་གསུངས་པ་ནང་བཞིན། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་འདི་འོ་འདི་ནང་སླེབས་དགོས་པ་རེད་ད། དེ་ཡིན་ཙང་། སོ་སོ་གི་ཨ་མ་དེ་ཉིད་སྡུག་བསྔལ་གྱིས་མྱངས་དང་མྱང་བཞིན་པ་ཡིན་ན་ཁྱེད་རང་འདི་གི་བདེ་བ་སྒྲུབ་པའི་ཐོག་ལ་ག་རེ་བྱེད་ཀྱི་ཡིན་གསུངས་རེད་ད། ཐབས་ཤེས་གཞན་དག་ག་རེ་བྱེད་ཀྱི་ཡིན་གསུངས་རེད། ཨ་ནི་སྡུག་བསྔལ་སེལ་ཡའི་ཐབས་ཤེས་བྱེད་དགོས་རེད་བ། དེ་འདྲ་ཡིན་པ་ཡིན་ན་སོ་སོ་ལ་སྡུག་བསྔལ་སེལ་བའི་ཐབས་ཤེས་བྱེད་དགོས་པའི་རྒྱུ་མཚན་དེ་སོ་སོ་ལ་དྲིན་ཆེ་བ་ཡིན་ཙང་སྡུག་བསྔལ་སེལ་ཡའི་ཐབས་ཤེས་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་སྐྱེ་བ་ལེན་ཡོད་རེད། ཨ་ནི་ག་རེ་གི་སྐྱེ་བ་ལེན་ཡོད་པ་ཡིན་ན་སྐྱེ་བ་ལེན་ས་གི་འདི་ཁྱི་ཡིན་པ་ཡིན་ན་སྐྱེ་བ་ལེན་ས་གི་ཁྱི་འདི་སོ་སོ་ཨ་མ་ཆགས་པ་རེད་བ་ད། རེད་བ། ཚེ་འདི་གི་ཨ་མ་འདི་དྲིན་ཆེན་པོ་ཡིན་ན། ཨ་ནི་ཁྱི་ནང་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་ཨ་ནི་སོ་སོའི་ཁྱི་འདི་ཡང་སོ་སོ་དྲིན་ཆེན་པོ་རེད་བ་ད། དེའི་སྐབས་ལ་ཡང་དྲིན་ཆེན་པོ་རེད། ད་ལྟ་ཡིན་པ་ཡིན་ན་དྲིན་ཆེན་པོ་རེད་བ། རེད་བ། ང་ཚོ་ཚང་མ་ཡི་སྡུག་བསྔལ་སེལ་གྱི་ཐབས་ཤེས་ཤིག་ཡིན་གསུང་གི་རེད་བ། དེ་ཡིན་ཙང་རྒྱུ་མཚན་དེའི་ཕྱིར་ན་གསུངས་རེད་བ། མ་རྣམས་སྡུག་ན་རང་བདེ་ཅི་ཞིག་བྱ། རྒྱུ་མཚན་དེའི་ཕྱིར་ན། ནམ་མཁའི་མཐའ་ཡས་པའི་སེམས་ཅན་གསུངས་རེད། ནམ་མཁའ་ལ་མཐའ་མེད་པ་ནང་བཞིན། ཨ་ནི་སེམས་ཅན་ལ་མཐའ་མེད་གསུངས་རེད། སེམས་ཅན་དེ་ནི་རྫོགས་འགྲོ་གི་རེད་ཟེར་ནས་ང་ཚོ་ལབ་ཐུབ་ཀྱི་མ་རེད། ནམ་མཁའ་ལ་ལྟ་ཡོང་དུས་ཨ་ལ་ནམ་མཁའ་དེ་ནི་རྫོགས་འགྲོ་གི་འདུག་ཟེར་ནས་བཤད་ཡ་འདུག་བ་གསུངས་རེད། འདི་ཡོད་མ་རེད་གསུངས་རེད། བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། ག་རེ། ཚིག་འདི་ག་རེ་དང་འགྲོ་གི་མི་འདུག་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་གསུང་ཡས་དེ་འོ་འདི་རེད་ད། དེ་ཡིན་ཙང་། ནམ་མཁའ་མཐའ་ཡས་པའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ནི་འཁོར་བ་ལས་བསྒྲལ་བའི་ཡི་ཕྱིར་དུ་ངས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན་ད་གསུངས་རེད་ད། སྡུག་བསྔལ་སེལ་ཐབས་ཤེས་ཡག་ཤོས་དེ་འདི་རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ན། གཞན་དོན་མ་གཏོགས་རང་དོན་བསམ་བློ་ཁྱོན་ནས་བཏང་གི་ཡོད་ས་མ་རེད་བ། གཞན་དོན་བསམ་བློ་བཏང་ན་རང་དོན་ཤུགས་ལ་འགྲུབ་འགྲུབ་པ་རེད་ཟེར་ནས། བསམ་པ་གཞན་དོན་བསམ། རང་དོན་ཞར་ལ་འགྲུབ་གསུང་ཡས་འདི་འདི་རེད། མཁྱེན་སོང་ངས། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། རྒྱུ་མཚན་དེའི་ཕྱིར་ན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བའི་ཕྱིར་དུ། ཨ་ནི་ངས་བྱང་ཆུབ་ཀྱི་སེམས་བསྐྱེད་པར་བྱེད་ཀྱི་ཡིན་ཟེར་ནས། ཨ་མ་དཀའ་ངལ་མྱོང་བ་ཡིན་པ་ཡིན་ན་ཁྱེད་རང་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། ཁོ་རང་གི་སྡུག་བསྔལ་གཏན་གྱི་སྡུག་བསྔལ་སེལ་གྱི་ཐབས་ཤེས་བྱེད་ཀྱི་ཡིན་ལབ་ཡ་ད་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་རེད་ད། དེ་ཡིན་ཙང་ང་ཚོ་ད་ལྟ་སྤྱོད་འཇུག་ནང་ལ་བྱང་ཆུབ་ཀྱི་སེམས་འདི་གི་ཕན་ཡོན་གསུངས་ཡོད་འདི་ག་རེ་ཟེར། ད་ཚིག་འདི་འགྲོ་གི་ཡོད་མི་འདུག་ད་འདི་ན་བླ་མ་མཆོད་པ་ལ་རྒྱལ་བ་རིན་པོ་ཆེ་བླ་མ་མཆོད་པའི་ཚིག་འདི་ལ་སྦྱར་གི་རེད། ཁྱེད་ནི་བླ་མ། བྱང་ཆུབ་ཀྱི་སེམས་འདི། བྱང་ཆུབ་ཀྱི་སེམས་འདི་ལ་སློབ་སྦྱོང་བྱས་པ་ཡིན་ན་སྒོམ་པ་ཡིན་པ་ཡིན་ན་བླ་མ་ཡང་ཁྱེད་རང་རེད། ཡི་དམ་ཡང་ཁྱེད་རང་རེད། ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ཆོས་སྐྱོང་སྟེ། དེ་ནས་བཟུང་སྟེ་བྱང་ཆུབ་བར་དུ། རེད་བ། དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར་དུ་ཕན་ཐོགས་མཁན་ཁྱེད་རང་རེད་ཟེར་ནས། འདི་དང་བར་དོ། སྐྱེ་བ་འདི་ལ་ཡང་བྱང་ཆུབ་ཀྱི་སེམས་བསྒོམས་ན་འདིས་ཕན་གྱི་རེད་ཟེར་ནས། བར་དོ་ལབ་མཁན་ཅིག་ཡོད་རེད་བ། ད་ང་ཚོ་འདི་ནས་འཆི། ཨ་ནི་སྐྱེ་བ་གཞན་མ་ལབ་པའི་བར་ལ་ང་རང་ཚོ་ས་ཆ་ཅིག་ཡོད་རེད། འདི་བི་ཟ་འདི་ཉི་མ་49་མ་གཏོགས་ཡོད་མ་རེད། ཉི་མ་49་བི་ཟ་འདི་རྫོགས་འགྲོ་གི་རེད་ད། ཉི་མ་49་ནས་ཕར་བི་ཟ་འདི་ཕར་འགྱངས་ཡ་ཡོད་མ་རེད། རེད་བ། འོ་དེ་བར་དུ་འདི་ལ་འདི་དང་བར་དོ་རེད་བ། ཕྱི་མའི་མཐར་ཡང་། རེད་བ། སྐྱེ་བ་ཕྱི་མ་སྐྱེ་བ་འདི་བར་དོ་ཚང་མ་ལ་ཕན་ཐོགས་མཁན་འདི་ཨ་ནི་འདི་དང་བར་དོ་ཕྱི་མའི་མཐར་ནི་ཐུགས་རྗེ་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་གཅོད་བྱེད་མཁན་འདི་ནི་ང་ཚོ་རོགས་པ་བྱེད་མཁན་འདི་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཡིན་གསུངས་ཡོད་རེད་བ། དེ་ཡིན་ཙང་དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདི་སྐྱེ་བ་བྱེད་ཀྱི་ཡིན་ལབ་ཡ་བསམ་བློ་འདི་འཁྱེར་བ་ཡིན་ན་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་རེད་གསུངས་རེད། རྒྱལ་སྲས་གསུངས་ཡོད་བྱང་ཆུབ་སེམས་དཔའ་ལ་གསུངས་པ་རེད། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེ་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་གསུངས་ཡ་དེ། འོ་འདི་འདྲས་ཅིག་རེད་ཤག་ད། ཡ་ད་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གཉིས་རོབ་རོབ་ཅིག་ཚར་བ་རེད་ད། འོ་འདིའི་ཐོག་ལ་ད་དྲི་བ་ག་རེ་འདུག་མ་ཞུ་བ་ན་ད་དུས་ཚོད་ཡོལ་ཚར་ཤག་དྲི་བ་འདུག་ཡ་ལྷན་རྒྱས་རྣམ་པ་ཚོ། ཐད་གཏོང་ཐོག་ལ་ད་དྲི་བ་དམིགས་བསལ་མི་འདུག་ཕོན་འདི་ཁྲིད་དེ་བཞག་རྐང་པ་འདི་རྐང་ལག་བྱས། དེ་ནས་གཞན་དག་ཕོན་འདི་རྩེད་མོ་རྩེ་དེ། ཨ་ཡ། ཨ་བ་ཚོ་ཀིན་ཛི་བི་ཙམ་ནང་ལ། ཡ་དྲི་བ་འདུག་ཡ་རྣམ་པ་ཚོ། ཡ་ཨ་ཅག་སྐལ་བཟང་ལགས་དང་ཨ་ཅག་བློ་ཆོས་རྣམ་པ་ཚོ་དྲི་བ་འདུག་ཡ། སྐྱེས་བུ་ཆུང་ངུ་གསུང་ཡ་དང་སྐྱེས་བུ་འབྲིང་གསུང་ཡ་དང་སྐྱེས་བུ་ཆེན་པོ་གསུང་ཡ་དེ་ཁོ་མི་རྒྱགས་པ་དང་སྐམ་པོ་གི་ཁྱད་པར་མ་རེད། གཙོ་བོ་བསམ་བློ་འཁྱེར་སོ་གི་ཐོག་ནས་འགྲོ་གི་ཡོད་རེད་ད། འདི་རེད་ད། ང་ཚོ་བི་ལི་ནེར་མི་ལི་ནེར་སྤྲང་པོ་ལབ་ཡ་ཅིག་དང་ཧོམ་ལེ་སི་ལབ་མཁན་དེ་ཚང་མ་ཁོ་ལ་རྒྱུས་ཡོད་མེད་ཀྱི་ཐོག་ནས་ཕྱིན་པ་རེད་བ། མི་ཡིན་པ་གཅིག་པ་གཅིག་རྐྱང་རེད་བ། ཧོམ་ལེ་སི་དེ་མི་རེད། མི་ལི་ནེར་དེ་མི་རེད། བི་ལི་ནེར་དེ་མི་རེད་བ། དེ་ཡིན་ཙང་སྐྱེས་བུ་ཆུང་ངུ་ལབ་ཡ་མི་རེད། སྐྱེས་བུ་འབྲིང་ཡ་མི་རེད། སྐྱེས་བུ་ཆེན་པོ་ཡ་མི་རེད། ཨ་ནི་ག་རེ་བྱས་ནས་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ལབ་པ་རེད་ཟེར་ན། ཁོ་གི་བསམ་བློ་འཁྱེར་སོ་གི་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་སྐྱེས་བུ་ཆུང་འབྲིང་པོ་ཆེན་པོ་གསུམ་གསུངས་པ་རེད། ཁ་ཤས་ལབ་གསུང་གི་ཡོད་རེད་བ། བསམ་བློ་ཕུ་སུ་དོག་པོ་དེ་ལས་ཕུ་སུ་དོག་མ་བྱས་ན་སེམས་པ་གུ་ཡངས་བྱེད་ས་གསུང་གི་འདུག་བ། ཨོ་སེམས་ལ་གུ་ཡངས་པོ་ཡོད་མཁན་དེ་སྐྱེས་བུ་ཆེན་པོ་རེད་ད། དེ་འབྲིང་འབྲིང་བྱེད་མཁན་དེ་སྐྱེས་བུ་འབྲིང་། དེ་ནས་ཆུང་ངུ་སོ་སོ་གཅིག་པོ་བསམ་བློ་བཏང་བསྡད་མཁན་དེ་སྐྱེས་བུ་ཆུང་ངུ་ཆགས་རེད་ད། འགྲིག་སོང་ཡ་རྣམ་པ་ཚོ། ད་ལྟ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་དེ་ཚོ་འགྲིག་སོང་འགྲིག་མ་སོང་། སང་ཉིན་ནས་ཨ་ནི་དེ་ང་རང་ཚོ་ལ་ནམ་རྒྱུན་ཡོང་བསྡད་ཡོད་དོ་ཚང་མ་ཡོང་བསྡད་ཡོད་རེད་ད་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཡོད་ན་ག་རེ་ག་རེ་བྱེད་དགོས་ཡོད་དོ། རེད་བ། འདི་རྗེས་ལ་བ་སླེབས་ཀྱི་རེད་ད། ང་རང་ཚོ་ནམ་རྒྱུན་བྱེད་དེ་ཚང་མ་འདི་ན་སླེབས་བསྡད་ཀྱི་རེད། ཨ་ནི་དབྱིངས་ཡོད་རེད་ད། ཨ་ནི་གཞི་ནས་ད་འདི་བྱེད་ཡ་ལ་ཨ་ནི་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་རེད་གསུང་ཡ་འདི་གཞི་ནས་སླེབས་ཡོང་གི་འདུག་བ། འདི་བ་འདི་ལ་སྙིང་རྗེ་པོ་འདི་འདྲ་ཡོད་རེད་ད། ཁ་ཤས་དེ་ཡང་བསམ་བློ་ལ་འོ་འདི་འདྲས་ད་ག་འདྲས་ཡིན་ན་ཟེར་ནས་བསམ་བློ་འཁོར་ཡ་འདི་འདྲས་ཡོད་རེད། འདི་ཡང་གནས་སྐབས་ཀྱི་སྒོ་ནས་བསམ་བློ་བཏང་སྟངས་དང་ཡང་མཐར་ཐུག་གི་སྒོ་ནས་བསམ་བློ་བཏང་སྟངས་ཡང་མ་འདྲ་བ་མ་འདྲ་བ་ཅིག་ཡོད་རེད་བ། ད་ག་རེད་བ། ད་རྣམ་པ་ཚོ་འདི་གོ་སོང་ཡ། ཡ་རྣམ་པ་ཚོ་གོ་སོང་ན་ཨེ་འདྲས་གནང་ད་ཚང་མ་ཡིས། གོ་མ་སོང་ན་མཛུབ་བརྐྱང་མ་ན་རྫུན་མ་རེད་ད་ཡང་། ག་ཚོད་ཙམ་གོ་སོང་། ཡ། ཡ་ཨ་ཅེ་བློ་ཆོས་འགྲིག་ཤག་ཨ་ཅེ་ཚེ་རིང་མཁའ་འགྲོའི་མཛུབ་གུ་ལག་པ་བཀྱག་འགྲོ་བཀྱག་འགྲོ་བྱེད་ཚོར་བ་ཨེ་འདྲས་བྱེད་འདུག་ཨ་ཅེ་གིས་ལག་པ་ཡི་མི་ག་ཚོད་ལག་པ་བཀྱག་གི་འདུག་ལྟ་བསྡད་ཤག་རེད་བ། མི་གཞན་དག་ལག་པ་བཀྱག་ན་ང་ཨེ་འདྲས་བྱེད་དགོས་འདྲ་འདུག་ཡ་ད་སྐུ་ཚེ་ཞུ་ཡིན། ཡིན་གཅིག་མིན་གཅིག་ཅིག་ངས་འདི་ཞུས་པ་འདི་རྣམ་པ་ཚོ་བློ་ལ་བདེ་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཞལ་ནས་གསུང་མ་ཐུབ་ན་འགྲིག་གི་རེད། ངས་ཞལ་ནས་གསུང་ན་ཡང་ཁོ་ཡང་བག་ཆགས་ཤིག་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡང་དཔེ་ཆ་ཀློག་དེ་ཡང་འདི་ལྷང་དྲན་ཡོང་གི་རེད་བ་ཟེར་ནས་སུས་ན་མ་ཚོ་བཏབ་ཚར་བ་ཡིན་ཙང་དེས་ཁྱད་པར་ར་མེད་འགྲོ་དྲན་སོང་། ཁྱེད་ལ། ལ། རྩ་གསུམ་ཟེར་བ་སྲིད་ཆུ་ཡི་ཟིལ་པ་ཚེ་དེ་ནང་དེ་ང་ཚོའི་གཟུགས་པོ་དང་། དེ་གོང་མ་ཉལ་ན་ཡང་སང་ལངས་བྱས་མི་དེ་འདྲ་པོ་ཞིག་འདུག་བ་རེད། འོ་ད་ག་རེད་ད་ག་རེད་ད་ག་རེད། ད་འདི་རེད། གཙོ་བོ་འདི་བསམ་བློ་བཏང་དགོས་ཀྱི་རེད་ད། ང་ཚོ་ད་ལྟ་ལུས་སྐྱིད་པོ་འདུག་དེ་རིང་སྐྱིད་པོ་གང་ན་བྱུང་སོང་། བསམ་བློ་བཏང་ཡ་ཡོད་མ་རེད་གསུངས་རེད། དེ་རིང་སྐྱིད་པོ་གང་ན་བྱུང་སོང་ཟེར་ལབ་ཀྱི་ཡོད། སང་ཉིན་ཞོགས་ལངས་ཡ་མེད་ན་ཚར་བ་ད་འདི། རེད་བ་རེད་བ། ད་ལྟ་རྩ་ཡི་ཟིལ་པ་ནང་བཞིན་རེད་གསུངས་རེད། དེ་ཡིན་ཙང་ང་ཚོ་མི་རྟག་པ་བསམ་བློ་བཏང་པའི་སྐབས་ལ་ཁ་སང་ཁྱེད་ཡང་ཞུས་ཡིན་པ། རེད་བ། ང་ཚོ་ག་རེ་ཟ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་གསུངས་པའི་སྐབས་ལ་བྱུང་ན་ད་མི་ག་རེ་ཟ། ག་རེ་ཟ། རྩ་བ་གསུམ་རྒྱུ་མཚན་དགུ་མཐའ་དཔྱད་པ་གསུམ་གྱི་ཐོག་ནས་མི་རྟག་པ་སྒོམ་དགོས་པ་རེད། འདི་བསམ་བློ་མ་འཁོར་བ་ཡིན་ན་རྩ་བ་གསུམ་འདི་ངེས་པར་དུ་བསམ་བློ་བཏང་དགོས་འདུག་བ། ངེས་པར་འཆི་བ། ངེས་པར་འཆི་བ། ཨ་ནི་ག་རེ། ནམ་འཆི་ཆ་མེད། ནམ་འཆི་ངེས་མེད། འོ་དེ་རེད། ནམ་འཆི་ངེས་མེད། ཤི་ན་ནི་ཆོས་ཡོད་མེད་འདི། ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་འདི་བསམ་བློ་དགོས་ཀྱི་འདུག་བ། ད་གསུམ་པ་འདི་བློ་ལ་སླེབས་ཁག་པོ་དེ་བློ་ལ་ཤར་ཁག་པོ་འདུག་ང་རང་ལ་རེད་བ། ཏག་ཏག་ཡོང་གི་མི་འདུག་རེད་བ། ད་དང་པོ་དང་གཉིས་པ་འདི་ད་དངོས་ཡོད་གནས་ཚུལ་རེད་བ་ད། རེད་བ། ངེས་པར་འཆི་བ་ལབ་ཡོད་དེ། སྐྱེས་ཕྱིན་ཆད་ལ་ཤི་དགོས་རེད་བ་ད། རེད་བ། རེད་ལ། གཅིག་པུ་སྐྱེ་ཞིང་གཅིག་པུ་འཆི་བས་ན། གྲོགས་དང་གཉེན་དུ་ལ་སོགས་ཀུན་གྱིས་བསླུ་གསུངས་ཚར་བ་དེ་ཡིན་ཙང་། ང་ཚོ་ཤི་ལབ་ཡོད་དེ་ལམ་སང་རྣམ་རྟོག་བྱེད་ཡ་མི་འདུག་ཨ། སྐྱེས་ནས་ཨ་མ་ཁོག་པ་ནས་ཆགས་ནས་བཟུང་སྟེ། ཤི་ཡས་ཀྱི་ད་འགོ་ཚུགས་ཚར་བ་རེད་ད། ག་དུས་ཤི་གི་རེད་ལབ་ན་ཧ་གོ་གི་མ་རེད་ད། རེད་མ་རེད། འོ་འདི་ནི་སྐྱེས་པ་རང་ལ་ཤི་བ་ལ་གོམ་པ་བརྒྱབ་ཚར་ར་སོང་ལ། ཨོ་ད་ག་ར་བ་ད་ག་རེད། སྐྱེས་པ་ད་ག་རང་ཨ་མ་ཁོག་པ་ནང་ལ་ཆགས་པ་ད་ག་རང་འཆི་ཡས་ལ་གོམ་པ་འགོ་བཙུགས་ཚར་རེད་ད། ཨ་ནི་ང་ཚོ་ཞོགས་ཀས་སྔ་པོ་ནས་ཨོ་ཤི་སོང་ཡོད་ལ་རྣམ་རྟོག་མ་ལངས་ད་ག་དུས་ཡིན་ན་རྣམ་རྟོག་ལངས་གི་རེད་ཟེར་ནས་ང་ཚོ་ལབ་དགོས་འདི་རྣམ་རྟོག་ཟ་དགོས་རྒྱུ་མཚན་གང་ཡང་མི་འདུག་ཨ། ན་མི་འདུག་མི་འདུག་ང་ཚོ་མོ་ད་བས་དེ་ཨ་མ་ལ་ལུས་ལ་ང་རང་ལམ་འཆི་བ་ལ་གོམ་པ་བརྒྱབ། ཨོ་འདི་རེད་ད། ཁྱེད་ཚོས་ད་དེ་ཡིན་ཙང་རྩ་བ་གསུམ་གསུང་ཡས་ནི་ངེས་པར་འཆི་བ། ཡིན་གཅིག་མིན་གཅིག་ཤི་དགོས་རེད་གསུང་ཡས་དེ་ཤི་མ་དགོས་ཡས་སུ་གཅིག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ནི་ས་ག་ཟླ་བའི་ཚེས་པ་15་ལ་སྐུ་མྱ་ངན་ལས་འདས་པ་རེད་བ། དེ་ཡིན་ཙང་ང་ཚོ་ཤི་ཡས་ལབ་ཡས་དེ་ཡང་ཡང་དྲན་དགོས་ཀྱི་འདུག་བ། ཞོགས་ཀས་ཉིན་གུང་དགོང་དག་ཚོ་ཡང་ཡང་དྲན་ཐུབ་པ་ཡིན་པ་ཡིན་ན་རྗེས་མ་སྐྱེ་མཚམས་འདི་ལ་ཏོག་ཙམ་དངངས་སྐྲག་ཆུང་བ་ཡོང་གི་ཡོད་ས་རེད། ང་ཤི་གི་མ་རེད། ད་ལྟ་ང་ཐང་པོ་ར་དཀོན་མཆོག་གསུམ་གཟུགས་པོ་ནི་ཡག་པོ་ཡོད། ན་ཚ་ནི་རྐང་གཅིག་མི་འདུག་ཟེར་ནས་ལབ་ཀ་ཞིག་རེད་མ་གཏོགས་ཤི་ཡས་ལ་ཡིན་གཅིག་མིན་ན་ཚ་དགོས་ཀྱི་མི་འདུག་ཨ། རེད་བ། ཁ་ལག་ཟ་སྟངས་མ་འགྲིག་པ་ཡིན་ན་ཤི་འགྲོ་གི་འདུག་ཨ། རེད་བ། ཆུ་འཐུང་སྟངས་མ་འགྲིག་པ་ཡིན་ན་ཤི་འགྲོ་གི་འདུག་ཨ། ཆུ་དེ་བསྡད་གང་ན་མི་ཤི་འགྲོ་ཡིན་ཁེངས་བསྡད་འདུག་ཨ། ཨ་ནི་ཞོགས་ཀས་སྔ་པོ་ལངས་པ་ཨ་ལབ་ཡས་མི་འདུག་ཨ། འདི་མེ་ལེ་ཕིགས་ན་ཡང་ཨ་ནི་ཤི་འགྲོ་གི་འདུག་ཨ་མི། ཉི་མ་ཉི་མ་མེ་ལེ་ཡི་སྐོར་ལ་ཞུས་ཡིན་པ། རེད་བ། དགོངས་པ་ཅིག་ ང་ཚོ་སོ་མེད་སྐྱོང་ལ་མེ་ལེ་གང་ལས་མང་ཕུལ་གྱི་ལབ་པ་ཤི་ལག་གི་ས་རེད་ད། འདི་ཆེད་དུ་སོ་མེད་མཁན་ལ་མེ་ལེ་མང་ཕུལ་གྱི་འདུག་ན་འདི་ནི་ལྕགས་གཉིས་ལ་འདི་བྱེད་དགོས་རེད། མེ་ལེ་མ་ཕུལ་ཡའི་ཆེད་དུ། འོ་དེ་ཡིན་ཙང་ང་ཚོ་ཤི་ཡས་ཀྱི་རྐྱེན་འདི་99.9་དང་ཚེག་དགུ་ཡོད་གསུངས་རེད། བསྡད་ཡས་ཀྱི་རྐྱེན་འདི་ཉུང་ཉུང་ཞེ་པོ་རེད་གསུངས་རེད་བ། དེའི་སྟེང་ནས་ང་ཚོ་འཆི་བ་མི་རྟག་པ་ཡང་ཡང་སྒོམ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ལ་ད་གཅེས་པར་བྱས་ནས་རེད་བ། བརྩེ་བ་སྤྲད་དེ་ཉིད་ཨ་མ་རྣམས། ཨ་མ་དེ་དག་ཨ་ནི་དཀའ་ངལ་བྱུང་ན་སྡུག་ན་གསུངས་ཡིན་ཏེ་དཀའ་ངལ་བྱུང་ན་གསུངས་རེད། སོ་སོ་རང་ཉིད་ཨ་ནི་དེ་གི་དཀའ་ངལ་སེལ་ཡས་ཀྱི་དོན་དག་ལ་ག་རེ་བྱེད་ཀྱི་ཡིན་ལབ་རེད། མ་རྣམས་སྡུག་ན་གསུངས་ཡོད། སོ་སོ་ལ་དྲིན་ཆེ་བའི་ཨ་མ་དེ་དག་ཨ་ནི་དཀའ་ངལ་བྱུང་ན་གསུངས་རེད། སྡུག་བསྔལ་བྱུང་ན། སྡུག་ན་ལ་སྡུག་བསྔལ་བྱུང་ན། རང་བདེ་ཡི་སོ་སོ་རང་ཉིད་ཀྱི་དེ་དཀའ་ངལ་གྱི་སེལ་བའི་གི་བདེ་བའི་ལམ་ལ་ག་འདྲས་ཁྲིད་ཀྱི་ཡིན་གསུངས་རེད། བདེ་བ་ག་འདྲས་སུ་སྒྲུབ་ཐབས་བྱེད་ཀྱི་ཡིན་གསུངས་རེད། ཅི་ཞིག་བྱ། ཁྱོད་ག་རེ་བྱེད་ཀྱི་ཡིན་གསུངས་རེད། ད་དེ་ལ་ལན་དེ་ལ་རྒྱུ་མཚན་དེ་འདྲས་སོང་ཙང་ཨ་ནི་ང་བྱང་ཆུབ་ཀྱི་སེམས་ཁོ་ཚོ་གི་ད་གཏན་གྱི་བདེ་བ་སྒྲུབ་པའི་གི་ཆེད་དུ་ངས་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་གསུངས་པ་རེད་བ་ད། འོ་དེ་རེད། མ་རྣམས་སྡུག་ན་རང་བདེ་ཅི་ཞིག་བྱ་གསུངས་ཡིན་ད། འོ་དེ་རེད། མཁྱེན་སོང་། ལགས་སོ། ཞིང་ཁམས་ལགས་སོ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ལ་རབ་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨོན་པའི་དོན་ཀུན་ཇི་ལྟར་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་འདུལ་བའི་ཕྱིར། ཏིང་འཛིན་ཕུ་ནུ་བཞིན་དུ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།